བྱས་ཙང་ངས་ཡ་ད་དེ་གཅིག་སྟོང་ཆ་ཞིག་འདུག་བསམ་བྱུང་། རྒན་གྱིས་གསུང་ཡ་དེ་དངོས་གནས་དྲང་གནས་ཀྱི་ད་དེ་ཅིག་ད་ཐལ་འགྱུར་བའི་ད་རང་ཐལ་འགྱུར་དང་རང་རྒྱུད་པའི་ད་ལྟ་བ་ནང་ནས་ལྟ་བའི་ནང་ཅིག་ཧ་ཅང་གི་ཟབ་པོ་ཅིག་གསུང་གི་ཡོད་རེད། ད་དཔེ་དེ་དཔལ་ལྡན་ཟླ་བ་གྲགས་པས་གསུངས་བཞག་པའི་དབུ་མ་འཇུག་པ་ད་གའི་ནང་འདི་རེད། གསུང་ཡ་དེ་ནི་ཧ་ཅང་གི་གསལ་པོ་ཅིག་གསུང་གི་འདུག་ད་ཡིན་ན་དེ་ཅིག་སྟོང་ཆ་ཞིག་འདུག་བསམ་པས། ད་དེ་དུས་ངའི་བསམ་བློ་དང་པོ་དེ་དེ་འདྲ་ཅིག་འཁོར་སོང་། དེ་ནས་ད་གཉིས་པ་དེ་ད་དེ་ནི་ངས་དེ་མུ་མཐུད་ནས་དེ་མ་ཅིག་ཞུ་གི་ཡིན་རོ། ད་གཉིས་པ་དེ་སློབ་ཚན། ད་ད་ལྟ་དེ་ག་རེ་ཟེར། ནཱ་ལེནྡྲ་དགོན་པ་དེ་ལ་ད་སློབ་ཚན་སྒྲིག་གནང་མཁན་དེ་རྒན་བྱམས་ཐུབ་མཆོག་ལགས་སྒྲིག་གནང་གི་རེད། ཨ་ནི་ཕར་ཕྱོགས་དེ་ལ་དེ་ལ་ད་ག་དགེ་བཤེས་ཅིག་ཡོད་རེད། དགེ་བཤེས་ཁོ་རང་གིས་སྒྲིག་གནང་གི་རེད། སློབ་ཚན་སྒྲིག་པའི་སྐབས་ལ། ད་ཟླ་བ་བཞི་བཞི་ལ་སློབ་ཚན་རེ་རེ་སྒྲིག་གི་ཡོད་ན། ཨ་ནི་སློབ་ཚན་སྒྲིག་མཁན་དེ་རྒན་རྩ་ལ་ཡར་བཅར། ཨ་ནི་རྒན་དང་ཁོ་རང་གཉིས་ཚོ་གིས། ད་འདི་བཤད་ན་ག་འདྲས་འདུག་འདི་བཤད་ན་ག་འདྲས་འདུག་འདི་བཤད་ན་ག་འདྲས་འདུག་དེ་འདྲས་ཙམ་ཅིག་མ་གཏོགས་ཅིག་གིས། ཅིག་ལོ་བཞི་ལྔ་དྲུག་གི་དགོངས་པ་བཞེས་བྱས། ཨ་ནི་སློབ་ཚན་ཅིག་ད། བྱ་བའི་བྱེ་བྲག་པ་བཞག་དགོས་ཡོད་ནའི་འདྲ། བརྗོད་བྱ་བྱེ་བྲག་པ་བཞག་དགོས་ཡོད་ནའི་འདྲ། དེ་འདྲས་ཀྱི་མེད་པའི་རྣམ་པ་འདྲ་པོ་གསལ་པོ་ཅིག་མཐོང་སོང་། ད་འདི་མེད་དུས་ཨ་ནི་ཡང་ངས་དང་པོ་དེ་རྒན་གཞན་པ་དེ་ངས་རྩེད་མོ་དང་སྦྲགས་ནས་དེ་རྒན་ཁོ་རང་ངས་དེ་བྱ་བའི་ཁྲིད་མ་མྱོང་། སེམས་ཐག་ཉེ་པོ་ཞེ་དྲག་ཡོད། ངས་རྩེད་མོ་དང་སྦྲགས་ནས། ད་རྒན་དེ་དེ་ག་རེ་ཟེར་དགོས་རེད། རྒྱ་གར་ལ་ཇ་བཙོང་མཁན་དེ་ཚོ་གི་ཚོང་ཁང་གི་བྱེད་སྟངས་དེ་འདྲ་པོ་འདུག་ད་ཟེར་ངས་དེ་འདྲས་ཞུས་པ་ཡིན། རྒན་ག་རེ་རེད་གསུངས་རེད། ཇ་བཙོང་མཁན་དེ་ཚོ་རྒྱ་གར་ཇ་བཙོང་མཁན་དེ་ཚོ་ཁུ་ཏིག་ཅིག་དང་ཕ་གིར་མེ་ཅིག་བཏང་བཞིན་ཡོད་རེད། ཉོ་མཁན་ཅིག་སླེབས་སོང་ལམ་སང་དེ་ཆུ་ཅིག་བླུགས། ཨ་ནི་འོ་མ་ཅིག་བླུགས། ཨ་ནི་ཇ་ཅིག་བླུགས། ཨ་ནི་ལམ་སང་དེ་གང་ཅིག་བཟོས། ཨ་ནི་དེ་ཚང་ཚར་བ་རེད་ད། དེ་མ་གཏོགས་ད་ག་འདྲས་བཟོ་དགོས་དགོས་ད་ཅིག་མུ་མཐུད་ནས་ཅིག་དེ་འདྲས་ཅིག་ཡོད་མ་རེད། ད་ང་འདི་འདྲ་པོ་འདྲ་ཞིག་འདུག་ངས་རྒན་ལ་དེ་འདྲས་ཞུ་ཡས་བྱུང་། བྱས་ཙང་ང་འདི་ངའི་བསམ་ཚུལ་གཉིས་པ་འདྲ་པོ་ཅིག་རེད། ཅིག་སློབ་ཚན་གྱི་སྡེ་ཚན་བཞག་སྟངས་དང་བརྗོད་བྱ་བཞག་ཡ་ཅིག་རྒྱུན་རིང་པོ་ཅིག་མེད་པ་འདྲ་པོ་ཅིག་ད་དེ་སྡེ་ཚན་གཉིས་པ་འདྲ་པོ་ཅིག་རེད། ད་སྡེ་ཚན་གསུམ་པ་དེ་འདིའི་ཐོག་ལ་ང་ཞེ་དྲག་རང་རྒྱས་བཤད་ཞུ་ཡ་གི་བསམ་བློ་མེད། ཡིན་ན་ངས་བརྗོད་བྱ་གཅིག་བསྒྲིགས་ཡོད། ཕ་གིར་ད་དགེ་རྒན་བྱས་ནས་བསྡད་པའི་སྐབས་ལ། ནུབ་ཕྱོགས་ཀྱི་མི་ད་འདི་ལ་ཡོང་མཁན་འཛིན་གྲྭ་ལ་ཡོང་མཁན་ཚོ་གིས་ད་དཀའ་ངལ་དེ་གང་ག་བཤད་ག་ཡོང་གི་རེད། སེམས་ཀྱི་དཀའ་ངལ་ཡིན་ན་བཤད་ག་ཡོང་གི་རེད། དཔལ་འབྱོར་གྱི་དཀའ་ངལ་ཡིན་ན་བཤད་ག་ཡོང་གི་རེད། ཁྱིམ་པའི་གི་ད་ཁོ་རང་ཚོ་གི་གཉེན་སྒྲིག་གི་དཀའ་ངལ་ཡིན་ན་བཤད་ག་ཡོང་གི་རེད། ད་དེ་དཀའ་ངལ་གང་ག་བཤད་ག་ཡོང་གི་རེད། ཨ་ནི་ཐབས་ཤེས་ཉིན་གཅིག་སྡུག་སྐད་ལྟ་གི་རེད། འདིའི་སྐབས་ལ་ཡང་དེ་གནས་ཚུལ་མང་པོ་ཞིག་ངའི་སེམས་ནང་ལ་ད་དེ་ག་འདྲས་རེ་ཡིན་གྱི་ཡིན་ན་བསམ་པའི་བསམ་བློ་ཅིག་མང་པོ་ཞིག་བྱུང་སོང་། ད་འདི་ངའི་གི་རྒན་ཁོ་གཉིས་མཉམ་དུ་ལ་ལོ་གསུམ་ཅིག་ལོ་གཉིས་ལྷག་ཙམ་བསྡད་པའི་བསམ་བློའི་ནང་ལོགས་ལ་དེ་འདྲས་ཅིག་དེ་ནས་ང་ནི་94ལོ་བླ་མ་བཟོད་པ་རིན་པོ་ཆེ་གིས་ང་ཁྱེད་རང་དབྱིན་ཇི་ལ་ཅིག་འགྲོ་ཐུབ་ཀྱི་འདུག་གས། ཨ་ནི་དབྱིན་ཇི་ལ་དེ་ཕ་གིར་ཆོས་ཚོགས་ཅིག་ཡོད། ཨ་ནི་ཅིག་འགྲོ་ཐུབ་ཀྱི་འདུག་གས་ཟེར། ང་ད་རིན་པོ་ཆེ་རང་གི་དགོངས་པ་ལ་འདི་ཡོད་ན་ང་ད་འགྲོ་གི་ཡིན་ཞུས་པ་ཡིན། དེ་ནས་ང་ད་དགོན་པའི་ནང་ལ་དཔེ་ཆ་ཁྲིད་ཡ་དེ་བཞག་བྱས། ད་རྒྱལ་ས་ཆེན་པོ་ཞིག་ནང་ལ་ཁང་པ་ཆུང་ཆུང་ཞིག་ནང་ལ་ཨ་ནི་ངས་ད་དཔེ་ཆ་ཁྲིད་ཡ་ཅིག་འགོ་བཙུགས་བྱས། ད་དེ་དུས་སྔས་མ་ད་རྒན་ཁོ་གཉིས་མཉམ་དུ་ལ་དཔེ་ཆ་ཁྲིད་པའི་སྐབས་ལ་སོ་སོའི་མཐོང་ཚུལ་དང་མྱོང་ཚུལ་དང་བསམ་ཚུལ་བྱུང་པ་དེ་ཅིག་བསྒྲིགས་བྱས། ད་དེ་ག་འདྲས་འདྲ་བྱས་ཡོད་ན་བསམ་པའི་བསམ་བློ་འདྲ་པོ་བསྒྲིགས་བྱས། ངས་དེ་སྤྱིར་བཏང་ཕ་གིར་སླེབས་ཡ་ད་94ལ་སླེབས་སོང་། དེ་དུས་ང་དེ་ག་སོ་རེད། སོ་སོ་རང་གི་ང་དཔེ་ཆ་ཁྲིད་བྱས་གཏིང་ཚུགས་པ་ཁྲིད་དེ་འདྲས་བྱེད་ཡ་གི་དབྱིན་ཇིའི་སྐད་ཀྱི་འདང་ཡ་གི་དེ་ཁྱོན་ནས་མེད། དབྱིན་ཇི་སྐད་ཏོག་ཙམ་ཏོག་ཙམ་སློབ་སྦྱོང་བྱས་པའི་འདང་ཡ་མེད། ཡིན་ནའི་ངས་ཁོང་ཚོ་ལ་དེ་དུས་ལབ་ཡིན། ད་ང་སྐད་སྒྱུར་ཅིག་ཁྱེད་རང་ཚོ་ཐབས་ཤེས་ད་བྱེད་མདོག་ཁ་པོ་རེད། ད་ཡིན་ན་ང་སྐད་སྒྱུར་བསྟན་གྱི་མེད་ཟེར་ལབ་ཡིན། ཁྱེད་རང་ཚོ་འདོད་པ་ཡོད་ན། ངས་ཀྱི་ལོ་གཉིས་གསུམ་གྱི་རིང་ག་ལ་ངས་ཁྱེད་རང་ཚོ་ལ་ཅིག་ག་སོ་རེད། ནང་ཚགས་རང་བྱས་ནས་ངའི་སྐད་གང་ཡོད་པ་འདིའི་ཐོག་ནས་ཁྱེད་རང་ཚོ་ལ་གང་གོ་ཐུབ་པ་ཅིག་བཤད། ཨ་ནི་འདིའི་རིང་ག་ལ་ངས་ང་རས་གང་ཐུབ་ཅི་ཐུབ་ཀྱིས་ཅིག་དབྱིན་ཇི་དེ་ཡར་རྒྱས་བཏང་ཡག་གི་ཐབས་ཤེས་ཅིག་བྱས་ན། ཕལ་ཆེར་མ་འོངས་པ་ལ་ ཕྱོགས་གཉིས་ཀ་ལ་འདི་ཕན་ཐོགས་ཆེ་ཡ་མེད་ན། ང་ཡིན་ནའི་ཅིག་སྐད་ཅིག་བལྟས་ཤེས། སྐད་ཅིག་ཤེས་པ་ཡིན་ན་ཁྱེད་རང་ཚོ་གི་བསམ་བློའི་འགྲོ་སྟངས། སྤྱི་ཚོགས་ཀྱི་གནས་སྟངས། མི་ཚེ་སྐྱེལ་སྟངས། དེ་འདྲ་ལས་ང་ཤེས་ཡ་ལ་ཅིག་ཕན་ཐོགས་ཅིག་ཡོང་གི་རེད། འདི་ཤེས་པ་ཡིན་ན་ངས་ཁྱེད་རང་ཚོ་ལ་ཅིག་འགྲེལ་བཤད་རྒྱག་ཡ་ཡིན་ནའི་འདྲ། ཅིག་བརྗེ་ལེན་བྱེད་ཡ་ཡིན་ན་ཡང་སྟབས་བདེ་བ་དང་གོ་བདེ་བ་དང་། དེ་ཡག་ག་ཅིག་ཡོང་མདོག་ཁ་པོ་རེད། ཁྱེད་རང་ཚོ་ཡིན་ནའི་ད་མི་གཅིག་མ་གཏོགས་ལྟ་མ་དགོས་དུས། འདི་ཡིན་དུས་ཏོག་ཙམ་སྟབས་བདེ་བ་འདྲ་པོ་ཆགས་མདོག་ཁ་པོ་རེད། འདི་ཡིན་དུས་དེ་འདྲས་བྱས་ན་ག་འདྲས་འདུག་ཟེར་ན། ཁོང་ཚོ་ཆོས་ཚོགས་ཀྱི་མི་ཚོ་གིས་འདི་ཡག་པོ་ཞེ་དྲག་འདུག་དེ་འདྲས་ལབ་བྱས། དེ་ནས་ངས་སྐད་སྒྱུར་མ་བཏོན་པ་བྱས་ནས་ལོ་གཉིས་ད་གསུམ་ཙམ་རེད། གསུམ་ཙམ་རིང་ག་ཅིག་ད་སྟབས་བདེ་པོ་བདེ་པོ་བདེ་པོ་ཅིག་ཁོང་ཚོ་གོ་ཐུབ་ཅིག་ང་རང་ཚོས་བཤད་ཐུབ་ཅིག་ང་རང་བཤད་ཐུབ་ཅིག་དེ་འདྲའི་ཐོག་ལ་མི་ཚེ་ཞིག་བསྐྱལ་བྱས་ལོ་གསུམ་ཙམ་འདུག་བསྡད་པ་ཡིན། ད་དེ་དུས་ད་ལྟ་ནང་བཞིན་གྱི་ཨིན་ཇིའི་ཐོག་ལ་བྲིས་བཞག་པའི་ནང་ཆོས་ཀྱི་དེབ་དེ་འདྲའི་མང་པོ་ཞེ་དྲག་ཡོད་མ་རེད། ཞེ་དྲག་ཉུང་ཉུང་རེད། ཞེ་དྲག་ཉུང་ཉུང་རེད། རྒན་བཟོད་པ་ལགས་ཀྱིས་ད་ལྟ་ད་དགོངས་པ་རྫོགས་པ་རེད་བ། ཨ་རིར་བཞུགས་མཁན་རྒན་གྱིས་བཀོད་སྒྲིག་འོག་ལ་བྲིས་གནང་པའི་ནང་པའི་གི་སྒྲུབ་སྡེ་ཅིག་ཡོད་རེད། ཨ་ནི་ད་ཁོང་ཚོ་ཡང་ཕྱི་རྒྱལ་མཁས་པ་ཇབ་རོ་ཧོབ་ཀིན་དང་ཁོ་རང་ཚོ་ད་དེ་ཚོ་ངའི་གོ་ཐུབ་པའི་གི་ཨིན་ཇི་ང་ལ་དེ་དུས་ཡོད་མ་རེད། དེ་ནས་ཆོས་རྒྱམ་དྲུང་པ་རིན་པོ་ཆེ་གིས་བྲིས་གནང་པའི། ཕལ་ཆེར་གཅིག་བྱས་ན་ཁྱེད་རང་ཚོས་དེབ་དེ་བྱུང་མྱོང་ཡོད་ཀྱི་རེད། གཟིགས་མྱོང་ཡོད་ཀྱི་རེད། དེབ་སྙིང་རྗེ་པོ་ཅིག་ཡོད་རེད། ག་རེ་ཟེར། Material Spiritualism ཟེར་གྱི་དེབ་ཅིག་ཡོད་རེད། དེབ་དེ་ཧ་ཅང་གི་ཡག་པོ་ཅིག་ཡོད་རེད། ཀློག་པ་ཡིན་ན་དེའི་ཐོག་ནས་ནུབ་ཕྱོགས་ཀྱི་མིའི་ཅིག་བསམ་བློའི་འགྲོ་སྟངས་ཀྱི་ཐོག་ནས་ཅིག་ནང་ཆོས་ལ་ག་འདྲས་ལྟ་གི་ཡོད་མེད་དེ་སྙིང་རྗེ་པོ་ཅིག་དེ་འདྲས་ཀྱི་དེབ་ཁ་ཤས་ཤིག་འདུག་ད་ངས་ཅིག་ཏོག་ཙམ་ཏོག་ཙམ་གོ་ཐུབ་པ་དེ་འདྲས་ཀྱི། འོ་ད་དེ་འདྲས་ཀྱི་ཆ་ནས་ད་སྐབས་དེ་དུས་ལོ་གསུམ་འདུག་བསྡད་པ་ཡིན། ཨ་ནི་སྐབས་དེ་དུས་ནས་ངས་ད་བསམ་བློའི་ནང་ལ་ད་ཅིག་ང་རས་བཤད་ཐུབ་པའི་གི་དུས་ཚོད་ཅིག་སླེབས་སོང་ན། ད་སློབ་ཚན་ཅིག་ངེས་པར་དུ་སྒྲིག་དགོས་ཀྱི་འདུག་བསམ་པའི་བསམ་བློ་ཞིག་བྱུང་། ད་སློབ་ཚན་ཅིག་བསྒྲིགས་པ་ཡིན་ན་ང་རང་ལ་ཡང་ལས་སླ་བ། ག་རེ་ཟེར་ན་ད་ང་དེ་བསྡད་ཡ་རེད། ལོ་ནས་ལོ་བསྟུད་ནས། ཁོང་ཚོ་ལ་ཡང་ཅིག་ཕལ་ཆེར་ཁོང་ཚོའི་བསམ་བློའི་ནང་ལོགས་ལ། ནུབ་ཕྱོགས་མིའི་བསམ་བློའི་ནང་ལོགས་ལ་ལས་ཀ་ཅིག་འགོ་བཙུགས་པ་ཡིན་ན། ལས་ཀ་དེ་ཚར་ཡ་ཡོད་པ་ཅིག་དེ་ནུབ་ཕྱོགས་ཀྱི་བསམ་བློའི་ནང་ལོགས་མིའི་བསམ་བློ་ལ་དེ་ཡང་ཤུགས་ཆེན་པོ་ཞིག་ཡོད། ལས་ཀ་ག་འདྲས་ཅིག་འགོ་བཙུགས་པ་ཡིན་ན་ལས་ཀ་དེ་འགོ་བཙུགས་ནས་ལས་ཀ་དེ་ཚར་ཡ་ཡོད་པ་ཅིག་བྱས། དེ་ཡིན་དུས་ད་སློབ་ཚན་ཅིག་བསྒྲིགས་པ་ཡིན་ན་ཅིག་ལོ་གཉིས་གསུམ་ག་འདྲས་ཅིག་བསྒྲིགས་པ་ཡིན་ན། དེ་འདྲས་ཅིག་བསྒྲིགས་པ་ཡིན་ན་ཁོང་ཚོ་ཡ་ཅིག་བསམ་ནང་ལོགས་ལ། ཡ་ད་ངས་དེ་འདྲས་ཅིག་འགོ་བཙུགས། ལོ་དེ་འདྲས་ཅིག་ངས་དེ་རིང་ལོ་དེ་ལ་འགོ་བཙུགས་ནས་ད་ང་ལོ་དེ་འདྲས་ཅིག་ལ་ཚར་གྱི་ཡོད་ད་བསམ་པའི་དེ་འདྲའི་བསམ་བློའི་ནང་ལོགས་ལ་ཁོང་ཚོ་ལ་ཕན་ཐོགས་དང་། ད་དེ་འདྲས་མང་པོ་ཅིག་བརྟེན་ནས་ངས་ཨ་ནི་96རེད། ད་96 97དེ་འདྲས་ལ་ཨ་ནི་ངས་ཅིག་སློབ་ཚན་ཅིག་སྒྲིག་ཡས་འགོ་བཙུགས་ནས། ད་ད་ལྟ་སློབ་ཚན་ཁ་ཤས་ཤིག་བསྒྲིགས་བྱས། ངས་ཅིག་མར་འགྲེལ་བཤད་རྒྱག་ཡ། ད་འདི་ངས་ད་རྒྱབ་ལྗོངས་འདྲ་པོ་ཅིག་བསྡུས་བསྡུས་ཤིག་དེ་ཡིན། རྒྱབ་ལྗོངས་འདྲ་པོ་ཅིག་ད་དེ་ནས་ངས་ཀྱི་ད་དུས་ཚོད་མང་ང་དེ་ཁྱེད་རང་ཚོ་མཉམ་དུ་ལ་དུས་ཚོད་མང་ང་དེ་ད་བརྗོད་བྱ་དང་ཨ་ནི་ཁྲིད་སྟངས་སྐོར་ལ་ངས་དུས་ཚོད་མང་ང་དེ་ཁྱེད་རང་ཚོ་མཉམ་དུ་དེ་བཏང་ཡག་གི་འདོད་པ་ཡོད། དེ་ཡང་ག་ཚོད་རེད། ཆོས་གྲོགས་རང་གི་འདུ་ཤེས་བྱས་ནས་རེད་བ། ང་གཅིག་བཤད་མཁན་ཡིན། ཁྱེད་རང་ཚོ་ཉན་མཁན་ཡིན། དེ་འདྲ་མ་ཡིན་པ་བྱས། ཆོས་གྲོགས་རང་གི་འདུ་ཤེས་བྱས་ནས་ང་ཚོ་ཕར་ཚུར་བཤད་སྦྱང་བྱས་དེ་ཡིན་རེད་བ། བཤད་སྦྱང་བྱས་ཡིན། ད་དང་པོ་དེ་འདི་རེད། ད་སློབ་ཚན། ཨོ་ཡ། ད་ངས་དེ་དང་པོ་དེ་ད་ངས་བཤད་ཡ་དེ་ཕ་གིའི་སྒང་དེ་ཅིག་བྲིས་འདུག་བ། ད་སློབ་ཚན་དང་དེ་དག་ངོ་སྤྲོད་བྱ་ཚུལ་ཟེར། ད་ངས་དང་པོ་དེ་སློབ་ཚན་བཞག་སྟངས་རང་གི་ཐོག་ལ་ཏོག་ཙམ་དེ་རིང་ཆོས་ཐུན་འདི་དང་ཆོས་ཐུན་རྗེས་མ་དེ་ད་མང་ཆེ་བ་ད་འདིའི་སྡེ་ཚན་ལྔ་འདིའི་ཐོག་ལ་ངས་ཅིག་འགྲེལ་བཤད་རྒྱག་ཡ་གི་བསམ་བློ་བཏང་གི་ཡིན། ད་དེ་ཆོས་ཚོགས་ནང་ལོགས་ལ་ཡོང་མཁན་དེ། དེ་ཡོང་མཁན་སྤྱི་ཡོངས་དེ་ཡང་ངས་ཅིག་བརྗོད་བྱ་ཅིག་ཡོད། ད་ག་འདྲས་མི་ག་འདྲས་ག་འདྲས་ཡོད་མེད་དེ་ངས་རྗེས་ལ་ཅིག་ཕལ་ཆེར་སང་ཉིན་གནངས་ཉིན་ཡང་བསྐྱར་ཅིག་བརྗོད་བྱ་ཅིག་ཡོད། དེ་ལས་ཐོག་ངས་ཞིབ་ཕྲ་དེ་དུས་བཤད་ཀྱི་ཡིན། ད་ཆོས་ཚོགས་ནང་ལོགས་ཡོང་མཁན་གྱི་མི་དེ་མིའི་ནང་ལོགས་ལ། སྤྱི་བཏང་གི་ཤེས་ཡོན་གྱི་ཆུ་ཚད་དེ། ཁོ་རང་ཚོ་གི་ཤེས་ཡོན་གྱི་ཆུ་ཚད་དེ་ཆུ་ཚད་ག་ལ་གང་འཚམ་ཅིག་ཡོད་མཁན་དེ་འདྲ་ཅིག་ཡོང་གི་རེད། སྤྱིར་བཏང་ད་ནུབ་ཕྱོགས་ཀྱི་མི་མང་ཆེ་བ་དེ་གཞི་རིམ་སློབ་གྲྭ་ཐོན། གཞི་རིམ་སློབ་གྲྭ་ཐོན་ནས་ཨ་ནི་མང་ཆེ་བ་ཅིག་ད་ནི་ང་ཚོ་ཉེ་བའི་གཙུག་ལག་རབ་འབྱམས་པ་MA། BA། ད་དེ་འདྲའི་ཅིག་མང་ཆེ་བས་བཅད་ཡོད། ད་དེ་བཅད་དེ་མང་པོ་ཅིག་འཚོ་གོས་ཀྱི་དོན་དག་རེད། ད་དེ་འདྲའི་ཅིག་མ་བྱས་ན་ལས་ཀ་རག་ཡ་ཏོག་ཙམ་ཁག་པོ་ཡོད་རེད་བ། དེ་ཡིན་དུས་སློབ་སྦྱོང་ཁོ་རང་ཚོ་གི་སློབ་སྦྱོང་གི་ཆུ་ཚད་ཀྱི་སྐད་བཤད་པས་ན་ད་ག་ལ་གང་འཚམ་ཅིག་ཡོད་པ་འདྲ་པོ་རྐྱང་རྐྱང་འདྲ་པོ་ཅིག་རེད། ད་ཡིན་ན་ཡང་ཁྱེད་རང་ཚོ་མང་པོས་མཁྱེན་གྱི་རེད། སྨྱོན་པ་ཡོང་ཉེན་ཡོད་རེད། ད་ཡང་སྨྱོན་པ་ཡོང་ཉེན་ཡོད་རེད། ད་ཡིན་ན་སྤྱི་ཡོངས་ནས་བཤད་ན་དེ་འདྲ་ཅིག་རེད། ད་འདིའི་སྒང་ལ། འདི་གཞི་གཅིག་བྱས། འདིའི་སྒང་ལ། ཆོས་ཚོགས་ནང་ལ་ཡོང་མཁན་མང་པོ་ཅིག་ནང་པའི་གི་ཅིག་དེབ་དང་སྒོམ་དང་། ཨ་ནི་ཅིག་ཡང་ད་ག་ནང་བཞིན་གྱི་འཛིན་གྲྭ་དང་དེ་འདྲའི་ནང་ལ་འགྲོ་མྱོང་མ་མང་པོ་ཅིག་ཡོང་གི་རེད། དེ་ཡང་ཅིག་བོད་པའི་ནང་པ་བོད་བརྒྱུད་ནང་བསྟན་གཅིག་པུ་མ་ཡིན་པའི་རེད་བ། ད་ལྟ་ཤྲི་ལང་ཀ་དང་འབར་མ་དང་དེ་ཚོའི་ནང་ལ་ཡོད་པའི་ཐེར་ཝ་དན་གྱི་དེ་འདྲ་དང་། ད་ག་ནང་བཞིན་གྱི་ཇ་པན་དང་ཀོ་རི་ཡ་དང་དེ་ཚོའི་ནང་ལ་ཡོད་པའི་ཛེན་དང་། ཨ་ནི་ད་ག་ནང་བཞིན་ད་རྗེས་ལ་ཨ་ནི་ནུབ་ཕྱོགས་ལ་བོད་ད་དང་པོ་ཤྲི་ལང་ཀ་དང་དེ་ནས་བརྒྱུད་པའི་ཐེར་ཝ་དན་ནས་བརྒྱུད་པའི་ནང་པའི་གི་སྒོམ་ནང་པའི་གི་བརྒྱུད་པའི་གི་དེ་ནས་སློབ་སྦྱོང་བྱས་བཞག་པའི་ད་ཆོས་ཚོགས་ནང་ལ་ཡོང་མཁན་གྱི་མི་དེ་ཚོ་ཅིག་ག་ལ་གང་འཚམ་ཅིག་ད་གསར་པ་ཡོང་མཁན་མང་པོ་ཡོད་རེད། ཡང་ག་ལ་གང་འཚམ་ཅིག་ནང་པའི་གི་དེབ་དང་དེ་འདྲའི་ཐོག་སློབ་སྦྱོང་བྱས་པ་ག་ལ་གང་འཚམ་ཅིག་ཡོང་མཁན་ཡོད་རེད། འདི་ཡིན་དུས་བརྗོད་བྱ་དེ་འགྲིག་ཡས་དེ་གང་ག་ལ་བློ་ལ་འཚམ་པ་ཅིག་མ་འགྲིག་ན། དེ་དཀའ་ངལ་ཅིག་དེ་འཕྲད་ཀྱི་ཡོད་པ་དེ་གསལ་པོ་འདྲ་པོ་ཅིག་རེད་ཤག་གསལ་པོ་འདྲ་པོ་ཅིག་རེད་ཤག་འདི་ཡིན་དུས་ད་ཅིག་བརྗོད་བྱ་སྒྲིག་པའི་སྐབས་ལ་ཅིག་བློ་ལ་འཚམ་པོ་འདྲ་པོ་ཅིག་བློ་ལ་འཚམ་པོ་ཟེར་ནས་ད་ཅིག་འཛིན་གྲྭ་ཡོང་མཁན། ད་ད་ལྟ་དེ་མཐོ་རིམ་སློབ་གྲྭ་འདིའི་བཟོ་འདྲ་དེ་འདྲ་ཡིན་ན། འཛིན་གྲྭ་ཡོང་མཁན་དེ་ད་ལོ་གསར་པ་འཛུལ་མཁན་དེ་མི་ནས་འཛུལ་རྒྱུགས་བཏང་བྱས། ཨ་ནི་འཛུལ་རྒྱུགས་འཕྲོད་ཡོད་ན། ཨ་ནི་ད་ཡོང་གི། འདི་ཡིན་དུས་ཡོང་མཁན་དེ་གི་སློབ་ཡོན་གྱི་ག་རེ་ཟེར། སློབ་སྦྱོང་གི་ཤེས་ཚད་དེ་ཆུ་ཚད་དེ་སྙོམས་པོ་འདྲ་ཅིག་ཡོད་རེད་བ། ད་ཆོས་ཚོགས་ནང་ལ་ངའི་ད་ལྟ་ལས་ཀ་བྱེད་སའི་ཆོས་ཚོགས་སུ་འདི་ན་དེ་འདྲའི་གི་ག་རེ་ཟེར་རེད། འཛུལ་རྒྱུགས་དང་དེ་འདྲའི་བཏང་ཡ་དེ་མེད་དུས། ཞེ་དྲག་ཧ་གོ་ཡ་ཡོད་མ་རེད། མི་ག་འདྲས་ཡོང་འགྲོ་ཡོད་མེད་ག་འདྲས་སུ་ཡིན་རེད་བ། དེ་འདྲས་ཡིན་དུས་ཨ་ནི་བརྗོད་བྱ་སྒྲིག་སྟངས་དེ་ཅིག་བརྗོད་བྱ་སྣ་ཁ་མང་ཞིག་ཡོད་པ་ཡིན་ན། ཨ་ནི་ཅིག་ག་རེ་ཟེར་རེད། ཕན་ཐོགས་ཟེར་ནས་དེ་ཏིས་ཡག་ཡོང་གི་ཡོད་པའི་བཟོ་འདྲ་ཅིག་འོ་ད་དེ་འདྲས་བྱས་ནས་ཅིག་བརྗོད་བྱ་སྒྲིག་སྟངས་འདྲ་པོ་དེ་གལ་ཆེན་པོ་ཅིག་རེད་ཤག་ཅིག་བཞག་སྟངས་འདྲ་པོ་དེ། ད་དེ་ནས་བརྗོད་བྱ་སྒྲིག་པ་དེ་དང་མཉམ་དུ་ལ། ད་གཙོ་བོ་གཅིག་དེ་ད་ཁྲིད་སྟངས་དེ་རེད། ད་ཁྲིད་སྟངས་དེ་ཞེ་དྲག་གི་གལ་ཆེན་པོ་ཅིག་རེད་ཤག་ད་ཚང་མས་མཁྱེན་གྱི་རེད། ད་དཔེར་ན་ཁྱེད་རང་ཚང་མ་མང་ཆེ་བ་གདན་ས་ཁག་ནང་གདན་ས་དང་བཤད་གྲྭ་ཁག་ནང་ལོགས་ལ་ཕལ་ཆེར་ད་སློབ་གཉེར་བ་གསར་པ་ཚོ་ལ་ཕྱག་དཔེ་ཁྲིད་གནང་གི་ཡོད་ཀྱི་རེད། ཨ་ནི་འདིའི་ཁྲིད་སྟངས་དེ། ད་ང་རང་ཚོ་སྲོལ་རྒྱུན་གྱི་བྱས་པ་ཡིན་ན། དགེ་རྒན་ཚོ་ལ་དགེ་རྒན་འོས་སྦྱོང་དེ་འདྲའི་ག་གེ་ཅིག་ཡོད་མ་རེད་བ། ད་མི་ནས་སོ་སོ་རང་གིས་འདུག་བྱས་ནས། དགེ་རྒན་རྩ་ནས་སྦྱངས། རྗེས་མ་སོ་སོ་ལ་ད་ཅིག་ལོ་གཞོན་པ་གསར་པ་ཅིག་གིས་དཔེ་ཆ་ཁྲིད་རོགས་བྱེད་ལབ་མཁན་ཅིག་བྱུང་པ་ཡིན་ན། སོ་སོས་དེ་ལ་བློ་ཁ་བློ་ཅིག་བྱུང་པ་ཡིན་ན་ད་ཁོ་ཁྲིད་ཡ་རེད་མ་གཏོགས་ཅིག་གིས་ད་དེ་ཁྲིད་སྟངས་དེ་འདྲས་དེ་འདྲས་ཁྲིད་དགོས་རེད། ད་དེ་འདྲས་སློབ་སྦྱོང་གི་དེ་ལུགས་སྲོལ་ཡོད་མ་རེད་བ། ད་ནུབ་ཕྱོགས་དང་དེང་དུས་ཀྱི་འདི་ལ་ཡིན་ན། གཅིག་དགེ་རྒན་ཅིག་བྱེད་ཀྱི་ཡིན་ན་དེ་ལ་ཁྲིད་སྟངས་དེ་ངེས་པར་དུ་སྦྱང་དགོས་ཡ་དང་ཤེས་དགོས་ཡ་དང་། འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གལ་ཆེན་པོ་ད་ཁོང་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ད་འདི་ཡིན་དུས་ང་རང་ཚོ་གིས་འདིའི་ཐོག་ལ་ཏོག་ཙམ་ད་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་གོ་སྒྲིག་བྱས་པའི་དེ་འདྲས་མེད་ན་ཡང་སོ་སོའི་བསམ་བློའི་ནང་ལོགས་ལ་འཆར་གཞི་སྒྲིག་བྱས། རེད་བ། ཁྲིད་སྟངས་དེའི་ཐོག་ལ་ཅིག་མ་ཁྲིད་ཡས་ཀྱི་རྒྱུ་ཆ་དེ་ཡོད་པ་ཡིན་ན་ཡང་། ཁྲིད་སྟངས་དེ་ཅིག་ཕར་ཕྱོགས་ཀྱི་བློ་དང་འཚམ་པ། ཕར་ཕྱོགས་ཀྱི་ཅིག་གོ་ཐུབ་པ། ཕར་ཕྱོགས་ཀྱི་དེ་རེད་བ། འདི་མ་བྱུང་ན། ད་གིན་ངས་ཞུས་པ་ནང་བཞིན་ཅིག་ས་ལུད་དང་ས་བོན་གཉིས་ཀྱིས་ང་ཚོ་ལ་ཕན་ཐོགས་ག་རེ་ཡོད་རེད་ལབ་པ་ཡིན་ན་ལན་ཞེ་དྲག་རྒྱབ་ཡས་མེད་མཁན་འདྲ་པོ་ཅིག་ཁ་ཐུག་དེ་ལ། ཡང་ཁོ་ཏོག་ཙམ་གཏིང་ཟབ་ཅིག་བརྒྱབ་ན་ལན་རྒྱག་ཡས་ཡོད་པ་བཟོ་འདྲ་ཅིག་ཡོད་རེད་བ། འོ་དེ་དེ་འདྲས་སོང་ཁྲིད་སྟངས་ཀྱི་ཐོག་ནས། ད་དེ་ངས་དེ། དགོངས་པ་བཞེས་དེ་བསམ་བློ་བཏང་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་རེད་བ། འོ་འདི་བྱེད་དུས་འདི་རེད། ད་དེ་ད་ཁྲིད་སྟངས་ཀྱི་ཐོག་ལ་སྤྱིར་བཏང་ང་རང་ཚོ་རོབ་ཅིག་གཟིགས་པ་ཡིན་ན་ང་རང་ཚོ་དཔེར་ན་རྒྱ་གཞུང་ཁ་ཤས་ནང་ལོགས་ལ་ཕལ་ཆེར་རྒྱ་གཞུང་འདི་ཀློག་པ་ཡིན་ན་ཡང་ཁྲིད་སྟངས་འདི་རྒྱ་གཞུང་འདི་སྒྲིག་སྟངས་ཁོ་རང་ངོས་ནས་ཕལ་ཆེར་བློ་ང་ཚོ་གོ་ཐུབ་ཀྱི་རེད་བསམ་གྱི་འདུག་དེང་དུས་ཀྱི་ནུབ་ཕྱོགས་མཁས་པ་ཚོ་གི་ཁྲིད་སྟངས་ཅིག་ཡོད་རེད་བ། ཆོས་ཐུན་གཅིག་ཁྲིད་ཀྱི་ཡོད་ནའི་འདྲ། ཆོས་ཐུན་བརྒྱད་ཁྲིད་ཀྱི་ཡོད་ནའི་འདྲ། སྤྱིར་བཏང་གི་ཁྲིད་སྟངས་ཅིག་ཡོད་རེད་བ། འོ་དེ། དཔེར་ན། ངས་ཉེ་ཆར་དེ་ད་དེ་ཚར་སོང་། ངས་རྒྱུད་བླ་མ་ལེའུ་དང་པོ་དེ་གཅིག་ཀློག་པ་ཡིན། ད་ཏེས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 ་ཟེར་ནས་ལོ་གཅིག་དང་ཕྱེད་ཀ་གཉིས་ཙམ་རིང་ག་ལ་ཀློག་པ་ཡིན། གཅིག་ང་རང་ཚོ་གཅིག་གཟིགས་པ་ཡིན་ན་དཔེར་ན་ད་རིགས་ཀྱི་སྒོ་འདྲ་པོ་ཅིག་རིགས་ཀྱི་ད་སྒོ་དེ་ལ་གཅིག་གཟིགས་པ་ཡིན་ན། ག་རེ་ཡོད་རེད་ལབ་པ་ཡིན་ན་དང་པོ་ད་ག་རང་ལ་དོན་བསྡུ་ཞིག་འདུག་བ། དེ་ནས་རྒྱས་བཤད་ཅིག་བྱས། དཔེར་ན་དོན་བསྡུ་དེ་ཡིན་པ་ཡིན་ན་ཡང་དཔེར་ན་རིགས་ཀྱི་ག་རེ་ཟེར་བ་དེ་ངོ་བོ་10་དེ་ངོ་བོ་10་ནི་ད་དེ་ཏག་ཏག་བོད་སྐད་ཐོག་སླེབས་ཐུབ་མི་འདུག་དང་པོ་10་དེ་ག་རེ་ཟེར་རེད། ངོ་བོ་དབྱེ་བ་གཅིག་ཡོད་རེད་བ། འོ་དེ་གཅིག་ཁོ་རང་10་དེ་གྲངས་ཀ་ཞིག་བརྒྱབ། 10་དེ་གྲངས་ཀ་བརྒྱབ་ཚར་བའི་གཞུག་གུ་ད་ག་རང་ལ་ཨ་ནི་རིགས་ཀྱི་ངོ་བོ་ཁོ་རང་གཅིག་ཡང་ངོ་བོ་ཁོ་རང་ལ་དོན་བསྡུ་ཅིག་བྱས། དེ་ནས་དེ་ལ་རྒྱས་བཤད་ཅིག་བྱས། དེ་ནས་ངོ་བོ་གི་དོན་བསྡུ་དེ་ཚར་ཚར་བ་བྱ་ག་ད་ག་རང་ལ་ཡང་ངོ་བོ་དེ་ལ་ཡང་བསྐྱར་དོན་བསྡུ་ཅིག་བྱས། སྡེ་ཚན་གསུམ་གྱི་ཐོག་ལ་གསུངས་པ་འདྲ་པོ་ཞིག་འདུག་ག་ད་ག་ནང་བཞིན་དཔེར་ན་མངོན་རྟོགས་རྒྱན་འདྲ་པོ་ཡིན་ན་ད་ངས་ད་ལྟ་དེ་རྒྱུད་བླ་མའི་གི་སྒྲིག་སྟངས་དེ་དམིགས་བསལ་ཞེ་པོ་ཅིག་མཐོང་། དེ་དེང་དུས་ཀྱི་དེ་མཐོ་རིམ་སློབ་གྲྭ་དང་དེ་ཚོ་ཁག་ལ་ད་ལེག་ཅར་ཟེར་ནས་ད་ཕར་དེ་བཤད་སྟངས་བྱོར་བ་དེ་དྲག་པོ་ཞེ་པོ་ཅིག་འདུག་དོན་བསྡུ་ཅིག་བཤད་ཀྱི་འདུག་ག་ཁོང་ཚོ་དང་པོ་དེ་ལ། དོན་བསྡུ་ཅིག་བཤད་ཚར་དུས་མི་གང་གའི་གི་ཉན་མཁན་ཚོ་གང་གའི་བསམ་བློའི་ནང་ལོགས་ལ་ད་ཡ་ད་བརྗོད་བྱ་དེ་འདི་ཡིན་ཤག་ཡིན་པ་རེད་བསམ་པ་ཅིག་བློ་ལ་ཆགས་ཀྱི་འདུག་ཨ། དེ་ནས་རྒྱས་བཤད་དེ་ཅིག་བཤད། དེ་ནས་བར་དེ་ལ་ཡང་དོན་བསྡུ་དེ་ཅིག་བཤད། ད་གིན་དོན་བསྡུ་དེ་དང་བར་གྱི་དོན་བསྡུ་གཉིས་དེ་ཏོག་ཙམ་མི་འདྲ་བ་ཅིག་བྱས་ནས། བར་གྱི་དོན་བསྡུ་དེ་རྒྱས་བཤད་དེ་གི་དོན་བསྡུ་འདྲ་བོ་ཅིག་ད་ཕལ་ཆེར་རྒྱུད་བླ་མའི་གི་དེ་འདྲ་བོ་ཞེ་པོ་ཅིག་འདུག་དེ་དང་དེ། ཨོ་ད་དེ་འདྲས་སོང་དུས་ད་ཁྲིད་སྟངས་ཀྱི་ཐོག་ལ་ང་ཚོ་ཅིག་ག་འདྲས་བྱས་ནས་དགོངས་པ་བཞེས་ག་རེ་ཟེར་ད་དེ་སློབ་སྦྱོང་གནང་ཡ་དེ་དགོངས་པ་བཞེས་དེ་གལ་ཆེན་པོ་རེད་ཤག་ད་དང་པོ་དེ་ངས་དེ་ད་སྤྱིར་བཏང་བརྗོད་བྱ་དང་གསུང་རྩོམ་འདྲ་མིན་དགོས་པའི་རྒྱུ་མཚན་ཟེར་ཞིག་འདུག་བ། ཨོ་ད་ངས་བརྗོད་བྱ་དང་གསུང་རྩོམ་འདྲ་མིན་དགོས་ཡ་ད་རྒྱུ་མཚན་འདྲ་བོ་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས། ང་དང་པོ་སླེབས་པའི་སྐབས་ལ་ཡིན་ན། ཕ་གིར་སླེབས་པའི་སྐབས་ལ་ད་ངས་ཞུས་པ་ནང་བཞིན་གྱི། ད་ང་ད་ལྟ་ལས་ཀ་བྱེད་ས་དེ་ཆོས་ཚོགས་དེ་བླ་མ་བཟོད་པ་རིན་པོ་ཆེ་གི་ཆོས་ཚོགས་རེད། FAMT ད་ཨིན་ཇིའི་ཐོག་དེ་ཟེར་གྱི་རེད། དེ་དུས་མ་གཞི་ཐུགས་ཁག་མི་འདུག་སྤྱིར་བཏང་བླ་མ་ཡེ་ཤེས་ཁོ་རང་ཡོད་པའི་སྐབས་ལ་ཅིག་མཱས་ཊར་པྲོ་གྲམ་ཟེར་པྲོ་གྲམ་དེ་འདྲའི་ཁ་ཤས་བསྒྲིགས་གནང་ཤག་ཡིན་ན་ཡང་བླ་མ་ཡེ་ཤེས་81 82ལ་དགོངས་པ་རྫོགས་པ་ཡིན་དུས། ང་སླེབས་དུས་91རེད། 90 ད་ལན་ཌན་སླེབས་དུས་94རེད། དེ་དུས་སྔས་མའི་གི་དེ་ཚོ་ཏག་ཏག་ཅིག་འགྲོ་མ་ཐུབ་པ་བྱས་ནས་གསར་པ་ཡང་སྒྲིག་མ་ཐུབ་པ་བྱས་ནས་བརྗོད་བྱ་དེ་འདྲ་གང་ཡང་མེད་པ་འདྲ་བོ་ཞིག་ག་སོ་རེད། ད་སློབ་སྦྱོང་བྱེད་ཡས་ཀྱི་དེ་འདྲའི་བརྗོད་གཞི་འདྲ་བོ་མ་ཆ་ཚང་བང་བསྒྲིགས་ནས་མེད་པ་འདྲ་བོ་ཞིག་ངས་དེ་དུས་ག་ས་ག་ལ་བལྟས་པ་ཡིན། གཞན་པ་ལ་འདུག་གས། ཆོས་ཚོགས་གཞན་པ་ལ། ད་ངས་ག་ས་ག་ཟེར་ཡང་ད་ངས་འདི་ཞུ་ཡ་འདི་རེད་ད། དགེ་ལྡན་པའི་ཆོས་ཚོགས་ངས་གཞན་པ་ཆོས་ཚོགས་གཞན་པ་ལ་ངས་ལྟ་ཡ་བྱུང་མ་སོང་རོ། ད་དགེ་ལྡན་པའི་ཆོས་ཚོགས་ནང་ལོགས་ལ་ཆོས་ཚོགས་གཅིག་ལ་འདུག་སྐབས་དེ་དུས་94ནང་ལ། འཇར་མན་ལ་ཡོད་པའི་ཆགས་པའི་དགེ་བཤེས་ངག་དབང་། ཏྲེ་བོ་རྒན་ངག་དབང་དགེ་བཤེས་ངག་དབང་ཐུབ་བསྟན་ངག་དབང་གི་ཆོས་ཚོགས་དེ་ལ་པྲོ་གྲམ་ཅིག་བསྒྲིགས་གནང་ཤག་རྒན་ཁོ་རང་གིས་མ་དེ་བྱས་རྒན་ལ་དགེ་ཕྲུག་ཡག་པོ་དེ་འདྲ་ཡོད་རེད། བོད་སྐད་ཤེས་མཁན་ཁོང་ཚོས་གོ་སྒྲིག་བྱས་ནས་ཅིག་བསྒྲིགས་གནང་ཤག་ད་དེ་མང་གང་ག་འཇར་མན་ཐོག་ལ་རེད། ངས་འཇར་མན་ཤེས་མཁན་ཅིག་ལ་རོགས་པ་བསྒྲིགས་བྱས་ག་འདྲས་ག་འདྲས་བསྒྲིགས་འདུག་དེ་འདྲས་བལྟས་པ་ཡིན། འོ་དེ་དེ་འདྲའི་ཐོག་ནས་ད་གང་ལྟར་སློབ་ཚན་སྐབས་དེ་དུས་ང་དེ་ཡོད་པའི་སྐབས་དེ་དུས་ད་སློབ་ཚན་དེ་གནས་སྟངས་དེ་ཏག་ཏག་ཅིག་དེ་དུས་མེད་པ་འདྲ་པོ་ཅིག་མཐོང་། ད་ཅིག་དགོས་མཁོ་ཡོད་པ་ཆེན་པོ་ཅིག་མཐོང་བྱས་ད་ངས་ཀྱི་དེ་ད་ལྟ་ད་ད་གིན་ཞུ་ཡ་འདྲ་པོ་ཅིག་ཡང་བསྐྱར་ཟློས་སྐྱོར་འདྲ་པོ་ཆགས་སོང་། ད་ཡིན་རྒྱུ་ཞིབ་ཕྲ་འདྲ་པོ་བྱས་ན་དེ་འདྲ་འདྲ་པོ་ཅིག་རེད། ད་དེ་ད་བརྗོད་བྱ་སྒྲིག་པའི་སྐབས་ལ་ཡིན་ན། བརྗོད་བྱ་སྒྲིག་པའི་སྐབས་ལ་ཡིན་ན། ད་ང་རང་ཚོ་གི་རྒྱབ་ལྗོངས་དེ། བོད་བརྒྱུད་ནང་བསྟན་གྱི་རྒྱབ་ལྗོངས་ཡིན་དུས། སློབ་སྦྱོང་གནང་ཡ་དེ་བོད་བརྒྱུད་ནང་བསྟན་གྱི་རྒྱབ་ལྗོངས་ཡིན་དུས། བརྗོད་བྱ་སྒྲིག་པའི་སྐབས་ལ་ཕལ་ཆེར་འདི་ཤུགས་ཆེན་པོ་སླེབས་ཡ་གི་ཉེན་ཁ་ཆེན་པོ་འདུག་ཉེན་ཁ་ཆེན་པོ་འདི་ལ་སྐྱོན་གང་ཡང་ཡོད་མ་རེད། ཡིན་ནའི་ད་སྤྱི་བཏང་ཅིག་ཁྲིད་པ་ཡིན་ན། ནང་ཆོས་སྤྱི་བཏང་ཅིག་ཁྲིད་པ་ཡིན་ན། དཔེར་ན་ད་ངས་ད་གཉིས་པ་དེ་རེད་བ། དེ་ནང་ཆོས་ངོ་སྤྲོད་དང་། ནང་ཆོས་ངོ་སྤྲོད་ལྟ་བུ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་གི་དེ་འདྲའི་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་དེ་འདྲའི་ཅིག་ནང་ཆོས་ངོ་སྤྲོད་ཅིག་བྱས་པ་ཡིན་ན། དཔེར་ན་ཆོས་ཐུན་གཅིག་བྱས་པ་ཡིན་ནའི་འདྲ། ཡང་ཆོས་ཐུན་ལྔ་དྲུག་ལ་བགོ་བཤའ་བརྒྱབ་ནས་བྱས་པ་ཡིན་ནའི་འདྲ། འདི་བྱས་པ་ཡིན་ན་ཕལ་ཆེར་གལ་ཆེན་པོ་གཅིག་ལ། ང་རང་ཚོ་གི་བོད་བརྒྱུད་ནང་བསྟན་གྱི་འདི་གཅིག་པོ་གཅིག་ལ་དགོངས་པ་མ་བཞེས་པ་བྱས་ནས། འདི་ལས་ཏོག་ཙམ་རྒྱ་ཆེ་ཅིག་ག་སོ་རེད། ད་ད་ལྟ་ཐེར་བ་དན་ད། གཙོ་བོ་ཐེར་བ་དན་རེད། ད་ཛེན་གྱི་འདི་ངས་ཞེ་དྲག་རང་ཐེར་བ་དན་ད་ད་ལྟ་ཤྲི་ལང་ཀ་ཁོང་ཚོའི་གི་མཁས་པ་ཚོ་གི་གསུངས་བཞག་པ་དང་། དེ་འདྲའི་གི་ཐོག་ནས་ཅིག་མཉམ་དུ་སྒྲིག་སྟངས་ཅིག་ག་འདྲས་ད་ཟེར་ཡ་འདི་གལ་ཆེན་པོ་ཅིག་ཡིན་པ་འདྲ་བསམ་གི། དཔེར་ན་བདེན་བཞི་འདྲ་པོ་ཅིག་སྐོར་ནང་ཆོས་ངོ་སྤྲོད་ད་ཆོས་ཐུན་གཅིག་ཐོག་ལ་བདེན་བཞི་འདྲ་པོ་ཅིག་ཁྲིད་གནང་གི་ཡིན་ན། ནང་ཆོས་ངོ་སྤྲོད་དེ་བདེན་བཞི་གཞི་ལ་བཞག་ནས་ངོ་སྤྲོད་ཅིག་བྱེད་ཀྱི་ཡིན་ན། ད་འདི་བྱེད་སྟངས་ཅིག་ཡོད་རེད་བ། དཔེར་ན་ད་ནང་པ་མ་ཡིན་པ་ཡིན་ནའི། བོད་བརྒྱུད་ནང་བསྟན་ལ་དེ་ཙམ་གྱི་གོམས་སྲོལ་མེད་མཁན་དེ་འདྲས་ཅིག་ལ་ཁྲིད་པ་ཡིན་ན། ད་དེ་ཁྲིད་སྟངས་དེ། ཅིག་ཐེག་པ་ཆེ་ཆུང་ད་ངས་ཚིག་འདི་བེད་སྤྱོད་བྱས་པ་ཡིན་ན། ཐེག་པ་ཆེ་ཆུང་གཉིས་ཀའི་གི་མཁས་པ་ཚོ་གི་གསུངས་བཞག་པའི་གསུང་རྩོམ་ཅིག་ཏོག་ཙམ་མ་ཨ་ནི་བསྡུ་རུབ་བརྒྱབ་བྱས་ཅིག་གསུང་ཐུབ་པ་ཡིན་ན། ཉན་མཁན་ཚོ་གི་བསམ་བློའི་ནང་ལོགས་ལ་ཏོག་ཙམ་ཁྱད་པར་ཅིག་ཡོད་པ་ཅིག་ངས་འདི་མཐོང་གི་འདུག་ངས་དཔེ་མཚོན་གཅིག་ཞུ་དགོས་རེད་བ། དཔེར་ན། ལམ་བདེན་གཅིག་ད་བདེན་པ་བཞིའི་ནང་ནས་ལམ་བདེན་འགྲེལ་བཤད་རྒྱག་པའི་སྐབས་ལ་ཡིན་ན། ལམ་བདེན་འགྲེལ་བཤད་རྒྱག་པའི་སྐབས་ལ་ཡིན་ན། ད་ང་རང་ཚོ་བཤད་གྲྭ་ཁག་དང་ཨ་ནི་གདན་ས་ཁག་ནས་ཕེབས་པའི་ལམ་བདེན་ཞུས་པ་ཡིན་ན། མར་འགྲེལ་བཤད་རྒྱག་པའི་སྐབས་ལ་ཕལ་ཆེར་ལམ་ལྔ་ད་ག་རང་ཁ་ཐུག་ལམ་ལྔ་ད་ག་རང་དེ་གསུང་མདོག་ཁ་པོ་རེད་བསམ་གྱི་འདུག་རེད་བ། བསླབ་པ་གསུམ་ལམ་ལྔ་ཅིག་གསུང་མདོག་ཁ་པོ་རེད་བསམ་གྱི་འདུག་ད་ལམ་ལྔ་དེ་མར་ཏོག་ཙམ་རོབ་ཅིག་བཤད་ཡག་གི་གོ་སྐབས་སླེབས་པ་ཡིན་ན། ད་དེ་ཕལ་ཆེར་གོ་ཁག་པོ་ཞེ་པོ་ཆགས་ཀྱི་རེད། ནུབ་ཕྱོགས་མི་ལ། ཚོགས་ལམ་ཟེར་ཏེ་སྦྱོར་ལམ་ཟེར། ད་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་ཡར་རྒྱས་འགྲོ་ཡག་སྐོར་ནས་བཤད་ཀྱི་ཡོད་རེད་བ། དེ་ཧོབ་དེ་ཁ་ལ་ཅིག་བཤད་དགོས་བྱུང་ན། ནུབ་ཕྱོགས་ནང་པ་བྱེ་བྲག་གི་རྒྱུས་མེད་མཁན་ཚོ་ལ་ཁག་པོ་བྱེད་ཀྱི་རེད། ལྷག་དོན་དུ་བོད་བརྒྱུད་ནང་བསྟན་རྒྱུས་མེད་མཁན་ཚོ་ལ་ལམ་ལྔ་དེ་འགྲེལ་བཤད་བརྒྱབ་པ་ཡིན་ན་ཏོག་ཙམ་ཁག་པོ་བྱེད་ཀྱི་རེད། ད་འདིའི་ཚབ་དེ་ལ། འཕགས་ལམ་ཡན་ལག་བརྒྱད་དེ། དེ་ཡང་འཕགས་ལམ་ཡན་ལག་བརྒྱད་དེ་ཡང་ད་ཐ་ན་ང་ཚོ་དེ། དཔེར་ན་གསེར་ཕྲེང་ནང་ལོགས་ཡིན་ན་འཕགས་ལམ་ཡན་ལག་བརྒྱད་དེ་ས་མཚམས་དེ་ཚོགས་ལམ་རང་ནས་བཞག་ཡོད་རེད་བ། ཁ་ཤས་ད་གསེར་ཕྲེང་ཡིན་པ་ཡོད། ཚོགས་ལམ་ད་སྤྱིར་བཏང་བྱས་ན་འཕགས་ལམ་ཟེར་དུས་ཡ་མཐོང་ལམ་ནས་ཡ་སྐད་བཤད་ཀྱི་ཡོད་རེད་བ། འཕགས་ལམ་ཡན་ལག་བརྒྱད་དེ་ཉིན་རེའི་མི་ཚེའི་ནང་ལོགས་ལ་ཅིག་ཕར་ཕབ་བྱས། ཨ་ནི་ཅིག་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ཕལ་ཆེར་འདི་ཁོང་ཚོའི་གི་ཉན་མཁན་ཚོ་གི་སྔོན་ག་ཚོད་ངོ་སྤྲོད་ཀྱི་འདིའི་ནང་ལོགས་ལ་གོ་བདེ་བ་དང་། ད་འདི་ངའི་དཔེ་མཚོན་ཅིག་རེད། གོ་བདེ་བ་ཅིག་ཆགས་ཡ་དེ་འདྲའི་གི་འདི་ཡོད། འདི་གིན་དུས་ཐེར་བ་དན་ཁོང་ཚོའི་གི་ལམ་བདེན་བཤད་པའི་སྐབས་ལ་གཙོ་བོ་འཕགས་ལམ་ཡན་ལག་བརྒྱད་ད་ག་རང་བཤད་ཀྱི་རེད། འཕགས་ལམ་ཡན་ལག་བརྒྱད་ད་ག་རང་། དེ་བཤད་པའི་སྐབས་ལ་དང་པོ་བཤད་ཡ་དེ་ཡང་ཉིན་རེའི་མི་ཚེའི་ནང་ལོགས་ལ་ཡང་དག་པའི་ལས་ཀྱི་མཐའ། རེད་བ། ཡང་དག་པའི་འཚོ་བ། དེ་འདྲའི་རང་གི་ཐོག་ལ་ཅིག་བཤད་ཡོང་དུས། ཨ་ནི་ཉན་མཁན་ཚོ་གི་བསམ་བློའི་ནང་ལོགས་ལ་ཨ་ལས་བསམ་པའི་ཅིག་ད་ཐབས་ཅིག་ཡོད་རེད་བ། འགོག་བདེན་ཐོབ་པའི་གི་ཐབས་དེ་དེ་ད་ལྟ་རང་ནས་ཅིག་འདུག་བསམ་པའི་གི་བསམ་བློའི་ནང་ལོགས་ལ་སླེབས་ཡ་ལ་ཕན་ཐོགས་ཅིག་ཡོད་པ་ཅིག་ད་འཕགས་ལམ་ཡན་ལག་བརྒྱད་དེ་མཐོང་ལམ་ཐོབ་ལ་མ་གཏོགས་ཡོད་མ་རེད་ལབ་པ་ཡིན་ན། ད་ལྟ་ང་ལ་བྱེད་ཡ་གང་ཡང་མི་འདུག་ཨ་ཟེར་ཡ་འདྲ་བོ་ཅིག་བསམ་བློའི་ནང་ལོགས་ལ་དེ་འདྲའི་འཆར་ཡ་གི་དེ་སླེབས་ཀྱི་འདུག་ཨ། དེ་ཡིན་དུས་དེ་ག་རེ་ཟེར་དགོས་རེད། དཔེར་ན་ད་ངོ་སྤྲོད་འདྲ་བོ་ཅིག་ནང་ཆོས་ངོ་སྤྲོད་ཀྱི་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། གསུང་ཅིག་ཏོག་ཙམ་ཕར་གསུངས་པའི་སྐབས་ལ་ཁོག་རྒྱ་དེ་ཆེ་ཙམ་གསུངས་པ་ཡིན་ན། བསམ་བློའི་ནང་ཁོང་ཚོ་ཉན་མཁན་ཚོ་གི་བསམ་བློའི་ནང་ལོགས་ལ་ཏོག་ཙམ་གོ་བདེ་བ་ཅིག་དང་། ཨ་ནི་དེ་འཇུག་པ་བདེ་བ་འདྲ་བོ་ཅིག་ཏོག་ཙམ་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ དེ་ནས་ད་དེ་དང་མཉམ་དུ་ད་དེ་ངས་དེ་ག་ས་ག་ལ་མཆོམས་ཕར་མཆོམས་ཚུར་མཆོམས་བྱས་ད་ང་དེ་འདྲ་བཤད་ཡ་ལ་དེ་མཁས་པ་ཞེ་དྲག་མེད། ཡག་པོ་མེད། ད་ད་ག་ནང་བཞིན་གྱི་དཔེར་ན་ཚུལ་ཁྲིམས་ཀྱི་སྐོར། ནང་ཆོས་ཀྱི་ཚུལ་ཁྲིམས་ཀྱི་སྐོར་གྱི་ཨ་ནི་ཅིག་ངོ་སྤྲོད་ཅིག་བཤད་ཞུས་པ་ཡིན་ན། ཕལ་ཆེར་ང་ཚོས་དང་པོ་རང་ནས་ཕལ་ཆེར་ཚུལ་ཁྲིམས་འདི་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདྲ་པོ་ཅིག་ནས་འགོ་བཙུགས་ནས་ཨ་ནི་ཅིག་རེད་བ། དགེ་ཚུལ་སློང་གི་སྡོམ་པ་ད་དེ་ནས་མར་ཕལ་ཆེར་འགོ་བཙུགས་ནས་ཅིག་གསུང་མདོག་ཁ་པོ་རེད། འདི་ཡང་ཏོག་ཙམ་ད་ངས་འདི་ཚོ་གང་ག་དཔེ་མཚོན་རེད། དེ་འདྲའི་ཅིག་ངོ་སྤྲོད་ཀྱི་ཐོག་ནས་ཅིག་གསུངས་པ་ཡིན་ན། ཏོག་ཙམ་གོ་ཁག་པོ་ཆགས་ཀྱི་རེད་ཁོང་ཚོ་ལ། གོ་ཁག་པོ་ཆགས་ཀྱི་རྒྱུ་མཚན་གཉིས་གསུམ་ཅིག་ཡོད་རེད། ད་ངས་རྒྱུ་མཚན་གཅིག་ཞུའོ། རྒྱུ་མཚན་དང་པོ་དེ། རྒྱུ་མཚན་དང་པོ་དེ་འདི་རེད་བསམ་གྱི་འདུག་ག་རེ་ཟེར་ན། ང་ཚོའི་ཚུལ་ཁྲིམས་འདི་སྐོར་གསུངས་པའི་སྐབས་ལ་མང་ཆེ་བ་དེ་ག་རེ་ཟེར་རེད། ག་རེ་ཟེར། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གཙོ་བོ་འདྲ་པོ་ཅིག་གཞི་བཅོལ་ནས་གསུང་དུས། ད་འདི་བྱེད་ཆོག་གི་མ་རེད། འདི་བྱེད་ཆོག་གི་མ་རེད། འདི་བྱེད་ཆོག་གི་མ་རེད། འདི་བྱེད་ཆོག་གི་མ་རེད་རྐྱང་རྐྱང་ཅིག་གྲངས་ཀ་དེ་བརྒྱབ་ནས་ལབ་དགོས་དུས། ནུབ་ཕྱོགས་ཀྱི་མིའི་གི་བསམ་བློའི་ནང་ལོགས་ལ་བྱེད་ཆོག་གི་མ་རེད་རྐྱང་རྐྱང་ཅིག་ལབ་པ་ཡིན་ན་དཀའ་ལས་ཅིག་ཡོད་རེད་ཁོང་ཚོ་ལ། ད་དེ་དཀའ་ལས་དེ་ལོ་རྒྱུས་ཀྱི་དཀའ་ལས་རེད། ལོ་རྒྱུས་ཀྱི་ཐོག་ནས་ཕྱོགས་གཅིག་ནས། ཕྱོགས་གཉིས་ནས་ད་དེང་དུས་ཀྱི་བསམ་བློའི་འགྲོ་སྟངས་ཀྱི་ཐོག་ནས་རེད། ལོ་རྒྱུས་ཀྱི་ཐོག་ནས་དཀའ་ལས་ག་རེ་རེད་ཞུས་པ་ཡིན་ན། ཁོ་རང་ཚོ་ལ་ཡེ་ཤུ་དང་ད་གཙོ་བོ་ཡེ་ཤུ་རེད། ད་ང་བསྡད་སའི་གི་ཡེ་ཤུ་གི་ཨ་ནི་ཆོས་བརྒྱུད་ཟེར་ནས་མི་འདུག་ད་ཚོགས་སྡེ་ཁག་གི་ད་ལོ་གཅིག་བརྒྱ་ཕྲག་མང་པོ་ནས་མི་མང་རྩ་ནས་དུས་ཁྱེད་རང་འདི་བྱས་ན་དམྱལ་བ་འགྲོ་གི་རེད། ད་ང་ཚོ་ལ་འདི་དགོས་ཀྱི་རེད། ཁྱེད་རང་འདི་བྱས་ན་ང་ཚོ་ལ་སྤྲད་ནས་བཤགས་པ་ཕུལ་ན་ཁྱེད་རང་བཤགས་པ་དག་གི་རེད། འདི་བྱེད་ཆོག་གི་མ་རེད། འདི་མང་པོ་ཞིག་ལབ་པ་དེ་སེམས་ཀྱི་ནང་ལ་དཔེ་ཉར་བསྡད་ཡོད་པ། འདི་གསལ་པོ་ཞེ་པོ་ཅིག་རེད། གསལ་པོ་ཞེ་པོ་ཅིག་རེད། དེ་ཡིན་དུས། ད་བསམ་བློ་གཅིག་མ་ཞིབ་པ་ཅིག་བཤད་པ་ཡིན་ན་དེ་ཏོག་ཙམ་ཁྱད་པར་ཆེན་པོ་ཡོད་རེད། ང་ཚོའི་ད་ལྟ་ཚུལ་ཁྲིམས་སྐོར་གསུང་ཡས་དེ་དང་ཡེ་ཤུ་གི་ཚུལ་ཁྲིམས་ངས་ཡང་གཅིག་ཡག་ག་རེད་གཅིག་སྡུག་ག་རེད་དེ་ངས་དེ་ཞུ་གི་མེད། ཁྱད་པར་ཆེན་པོ་ཡོད་རེད། ཡིན་ན་ཡང་ཧོབ་ཏེ་ཁ་ལ་དེ་ད་སྲོག་གཅོད་རྒྱུ་ཡོད་མ་རེད། མ་བྱིན་པ་ལེན་བྱེད་རྒྱུ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད་རྐྱང་རྐྱང་ཞིག་ལབ་པ་ཡིན་ན་ཁོང་ཚོའི་བསམ་བློའི་ནང་ལོགས་ལ་དེ་འགྲོ་ཡ་དེ་ཁག་པོ་གཅིག་དེ་རེད། ད་ཁོང་ཚོ་ལོ་རྒྱུས་ཀྱི་ཆ་ནས། ད་གཉིས་པ་དེ་ཕལ་ཆེར་འདི་ཡིན་ས་རེད། དེང་དུས་ཀྱི་བསམ་བློ་བཏང་སྟངས་ཀྱི་ཆ་ནས། དེང་དུས་ཀྱི་བསམ་བློ་བཏང་སྟངས་འདི་བརྟག་དཔྱད་ཅིག་བྱེད་དགོས་རེད། བྱེད་ཆོག་གི་མ་རེད་ལབ་བསྡད་ཡོད་མ་རེད། ག་རེ་ཡིན་ན་བརྟག་དཔྱད་ཅིག་བྱས་ནས། ཨ་ནི་དེ་ནས་ཅིག་ཉེས་པ་འདྲ་པོ་ག་རེ་བྱས་ན་འགལ་རྐྱེན་ཅིག་ཡོད་པ་ཡིན་ན་ཡོད་མེད་ཅིག་བྱུང་པ་ཡིན་ན་ཨ་ནི་དེ་ནས་སོ་སོས་འདི་བྱེད་ཀྱི་རེད། གཞན་པ་ཅིག་ཡིན་ནའི་མ། འདི་བྱེད་རྒྱུ་ཡོད་མ་རེད་ད། འདི་བྱས་ན་དཀའ་ངལ་ཡོད་རེད་ད། ཅིག་ལབ་པ་ཡིན་ན། འདི་དེང་དུས་ཀྱི་བསམ་བློའི་གི་འགྲོ་སྟངས་ཀྱི་ཐོག་ནས། ད་ཏོག་ཙམ། ག་རེ་ཟེར་ན་ཁོང་ཆུང་ཆུང་སྒང་ནས་ངས་ཁྱེད་རང་ཚོ་ལ་དཔེ་མཚོན་ཅིག་ཞུ་བ་རེད་བ། དེ་འདི་རེད། 1987ལོ་རེད། 87ང་ལོ་གཅིག་མན་ཅིག་བལ་ཡུལ་དེ་བ་འཁྱམས་ཀྱི་བསྡད་པ་ཡིན། དཔེ་ཆ་མ་བལྟས་པ་བྱས་བྱས། ཨ་ནི་སྐབས་དེ་དུས་ད་ལྟ་དེ་འདྲའི་ང་ལས་ཀ་བྱེད་སའི་གི་བླ་མ་བཟོད་པ་རིན་པོ་ཆེ་གི་ཆོས་ཚོགས་ཀྱི་ད་ལྟ་རྒན་བླ་མ་ཡེ་ཤེས་ཀྱི་ཡང་སྲིད་དེ་ཁྲི་འདོན་བྱས་སོང་། དེ་བལ་ཡུལ་དགོན་པ་ལ། ཨ་ནི་ཁྲི་འདོན་བྱས་པའི་སྐབས་ལ་ད་དེ་དུས་ང་དེ་ཁོ་རང་ཚོ་དེ་བསྡད་ཀྱི་ཡོད། ཉིན་བདུན་ཕྲག་གི་ནང་ལོགས་ལ་བསྡད་བསྡད། ཨ་ནི་གཟའ་ཉི་མ་དང་སྤེན་པ་ལ་མར་རྒྱལ་ས་ལ་མར་ཕྱིན། ཨ་ནི་ཁྲི་འདོན་དེ་ང་བཅར་བ་ཡིན། ཨ་ནི་མི་མང་པོ་ཞེ་པོ་འདུག་ཨ་ནི་དེ་བྱས་ནས། ཨ་ནི་ཁོ་རང་དེ་ཡང་སྲིད་དེ་ཕལ་ཆེར་ལོ་གཉིས་གསུམ་གསུམ་བཞི་ཕྱིན་གྱི་རེད། ཨ་ནི་ཁྲི་དེ་ད་ཁྲིའི་སྒང་ལ་ད་ང་རང་ཚོ་བོད་པའི་གི་ལུགས་སྲོལ་བྱས་ནས་ཨ་ནི་ཅིག་བཞེས་ཡ་དེ་འདྲ་མང་པོ་ཡོད་རེད་བ། ཨ་ནི་རྗེས་ལ་གསོལ་ཇ་བཀྱགས་སོང་། གསོལ་ཇ་རླངས་པ་ཚུབ་ཚུབ་རེད་བ། ཚ་པོ་ཚ་པོ་རེད་བ། ཨ་ནི་ད་ཡང་སྲིད་ད་གསོལ་ཇ་བཞེས་ཀྱི་ཡིན། ད་གསོལ་ཇ་བཞེས་བྱམས་མཆོད་ཕུལ་རྒྱུ་རེད། ན་གསོལ་ཇ་བཞེས་ཀྱི་ཡིན་ཟེར་ནས་ཨུ་ཚུགས་མིན་མཐའ་རྒྱས་རེད། ད་ཇ་ད་ཚ་པོ་ཞེ་པོ་ཅིག་རེད། ཨ་ནི་དེ་གསོལ་དཔོན་དེ་གི་ཨ་ནེ་ཅིག་ཡོད། དེ་སི་པེ་ནིཤ་གི་ཨ་ནེ་ཅིག་ཡོད། དང་པོ་དེ་དེ་ཚ་པོ་འདུག་ཟེར་ལབ་ཀྱི་ཡོད་ས་རེད། ངས་ད་ཧ་གོ་གི་མི་འདུག་ད་སི་པེ་ནིཤ་སྐད་བརྒྱབ་ནས། ཨ་ནི་གཉིས་གཉིས་ལབ། ཕར་དཀར་ཡོལ་དེ་ཕར་འཐེན་བྱས་ཐེངས་གཉིས་བཏུང་རྒྱུ་ད་ལྟ་ཚ་པོ་ཡོད་ས་རེད་ལབ་སོང་། གསུམ་པ་དེ་ལ་སྤྲད་སོང་། སྤྲད་དུས་བཏུང་གི་རེད་བ། བཏུང་དུས་ཁ་ཚིག་སོང་། ཨ་ནི་དེ་ཕོར་པའི་མཁྲིས་ཁོ་རང་ཁྱོན་ནས་ཕྱིན་མ་སོང་ང་། ཁ་དེ་ཚིག་ཚར་བ། ད་དེ་སོ་སོའི་ཉམས་མྱོང་གི་ཐོག་ནས་ཚ་པོ་ཡོད་པ་དེ་ཧ་གོ་ཚར་དུས་ད་ཁོ་མཁྲིས་ལ་འགྲོ་གི་མི་འདུག་ག། ད་གིན་ཨ་ནི་དེ་གི་ཐེངས་གཉིས་ལབ་པ་རེད་དེ་ཉན་ཡོད་མ་རེད། བཏུང་རྒྱུ་མི་འདུག་བཏུང་རྒྱུ་མི་འདུག་ལབ་པ་ཡིན་ན་ད་མཐའ་མ་དེ་ཨ་ནི་དེ་གི་ཐེངས་གསུམ་པ་དེ་ལ་བཏུང་བཅུག་སོང་ང་། ཨ་ནི་དེ་གའི་ཚ་པོ་ཡོད་པ་ཧ་གོ་གི་ཡོད་རེད། ཡིན་ན་ཡང་དེ་ད་མ་ཉན་དུས་ད་སོ་སོའི་གི་ཉམས་མྱོང་གི་ཐོག་ནས་ཅིག་བྱུང་པ་ཡིན་ན། ཨ་ནི་ད་དེ་ཚ་པོ་ཡོད་དུས་ད་རྗེས་མ་དེ་བཏུང་ཡག་གི་དུས་ཚོད་སླེབས་དུས་ད་བཏུང་གི་མི་འདུག་ག། ཨ་ད་འདིའི་བཟོ་འདྲ་དེ་འདྲ་ཞིག་ཁོང་ཚོའི་གི་ནུབ་ཕྱོགས་ཀྱི་བསམ་བློའི་གི་དེང་དུས་ཀྱི་བསམ་བློའི་གི་དང་སློབ་སྦྱོང་གི་འགྲོ་སྟངས་དེ་སོ་སོ་རང་གི་ཉམས་མྱོང་བསགས་བྱས། སྤྱིར་བཏང་མིའི་ལབ་པ་དང་དེ་ཚོ་ལ་ཉན་གྱི་རེད་དེ། ཡིན་ན་ཡང་བྱེད་ཆོག་གི་མ་རེད་བྱེད་ཆོག་གི་མ་རེད་ལབ་པའི་གཅིག་པོ་གི་ཐོག་ནས་མ་བྱས་པ་མ་བསྡད་པ་བྱས་ནས་བྱས་ན་ག་རེ་འདུག་བལྟས་ནས་དེ་བྱས་ཏེ། དེ་ཡིན་དུས་དཔེར་ན་ང་ཚོའི་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་སྐོར་གྱི་འགྲེལ་བཤད་སྐྱོན་གྱི་ཡིན་ན། དེ་ཏོག་ཙམ་ལམ་སང་འགྲོ་ཁག་པོ་ཡོད་རེད། རེད་བ། ད་དགེ་བ་ཆོས་སྡུད་དང་སེམས་ཅན་དོན་མཛད་དེ་ཚོ་ཡང་ཏོག་ཙམ་མི་འདྲ་བ་ཅིག་རེད། ཡིན་ནའི་ད་ང་ཚོ་མང་ཆེ་བ་ཚུལ་ཁྲིམས་སྐོར་གསུངས་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གཞི་འདྲ་བོ་ཅིག་གཞི་མ་འདྲ་བོ་ཅིག་བཅོས་ནས་གསུང་གི་རེད་བ། འོ་ད་དེ་འདྲའི་བཟོ་འདྲ་དཔེ་མཚོན་འདྲ་བོ་ཅིག་ད་བསམ་བློའི་འགྲོ་སྟངས་དང་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་ཅིག་ལམ་སང་། ལྷག་དོན་དུ་ངོ་སྤྲོད་ཀྱི་བཟོ་འདྲ་དེ་འདྲ་བྱས་པའི་སྐབས་ལ་ཡིན་ན་དཔེ་དཀའ་ལས་ཁག་པོ་འདྲ་བོ་ཅིག་འདི། ད་ཡང་ཅིག་ཆོས་ཐུན་མང་པོ་ཅིག་ཡོད་ན་ཨང་ཀོ་འགྲེལ་བཤད་རྒྱབ་འགྲེལ་བཤད་རྒྱབ་འགྲེལ་བཤད་རྒྱབ་ན་ཡང་དོན་ཡག་ཅིག་ཡོད་པ་འདྲ་བོ་ཅིག་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་འདི་ཡིན་དུས། སློབ་ཁྲིད་དེ་འདྲའི་ཅིག་བྱས་པའི་སྐབས་ལ། ཅིག་ག་རེ་ཟེར་རེད། ཕར་ཕྱོགས་ཀྱི་མིའི་གི་བསམ་བློའི་འགྲོ་སྟངས་དེ་གང་ཐུབ་ཐུབ་ཅིག་ཤེས་པ་ཡིན་ན་ཨ་ནི་ཡང་འགྲེལ་བཤད་རྒྱབ་པའི་སྐབས་ལ། སྤྱིར་བཏང་འགྲེལ་བཤད་རྒྱབ་རྒྱུ་ཆ་དེ་ཆ་ཚང་ཅིག་ཡོད་པ་བྱས། ད་འགྲེལ་བཤད་རྒྱབ་པའི་སྐབས་ལ་ཁོ་ཅིག་རྒྱབ་སྟངས་ཅིག་ཡོད་རེད་བ། ཁོ་ལ་ཏན་ཏན་ཁྱད་པར་དེ་ཆེན་པོ་ཅིག་འགྲོ་གི་ཡོད་པ་འདྲ་ཅིག་ངས་དེ་འདྲ་ཞིག་མཐོང་གི་འདུག་རེད་བ། ད་དེ་ནས་ངས་དེ་དུས་ཡུན་ཟེར་གྱི་འདུག་བ། དུས་ཡུན་དེ་ངས་རྗེས་མ་ག་རེ་ཟེར་དགོས་རེད། ཟུར་དུ་ཅིག་ཞུ་གི་ཡིན། དེ་བ་ངས་དེ་སྡེ་ཚན་གཅིག་ཡོད། དཔེ་དེབ་སློབ་ཁྲིད་བྱས་པའི་སྐབས་ལ་དུས་ཡུན་བཞག་སྟངས་དེ་ཡང་ཏོག་ཙམ། ད་ང་རང་ཚོ་དགོན་པའི་ནང་ལ་ཡིན་ན། ཆུ་ཚོད་2-3་སྐབས་འགའ་ལ་ཆུ་ཚོད་2་ཁྲིད་ཀྱི་རེད་བ། དེ་ཏོག་ཙམ་ཏོག་ཙམ་མིན། ད་དེ་ངས་རྗེས་མ་ཡང་བསྐྱར་ཟུར་དུ་ཅིག་དེ་བྱེད་ཀྱི་ཡིན། ད་དེ་ནས་གསུམ་པ་དེ་རེད། གཞུང་ཚན་བྱེ་བྲག་པ། རྒྱ་གར་དང་བོད་ཀྱི་མཁས་གྲུབ་རྣམ་པའི་གསུང་རྩོམ་ཟེར་ཏེ། ད་དེ་གཞུང་ཚན་གཞུང་རང་ཁྲིད་ཡ་དེ་ཡང་གལ་ཆེན་པོ་ཅིག་མཐོང་སོང་། བརྗོད་བྱ་དམིགས་བསལ་རང་མ་ཡིན་པ་བརྗོད་བྱ་དམིགས་བསལ་ཅིག་ཁྲིད་ཡ་དེ་གཅིག་བྱས། ད་ཡང་གཞུང་རང་ཁྲིད་ཡ་ཅིག་དེ་ངས་གལ་ཆེན་པོ་ཅིག་མཐོང་སོང་། ཡིན་ན་ཡང་གཞུང་རང་ཁྲིད་ཟེར་དུས་ཡང་དཔེ་ཚིག་ཇི་མ་ཇི་བཞིན་ཚིག་རེ་རེ་བྱས་ནས་དེ་འདྲའི་སྐད་ཆ་མ་ཡིན་པ་བྱས། ཡིན་ན་གཞུང་རང་ཁྲིད་ཡ་དེ་གལ་ཆེན་པོ་ཞིག་མཐོང་སོང་། ང་དེ་ཡིན་པ་ཡོད། 1900། མ་རེད། 2002་ལ་ངས་ཀྱི་དེ་ཕར་ཚུར་འབྲེལ་བ་བྱས་ནས་དེའི་ནང་ལ་ཡུ་རོབ་ནང་ལ་ཡོད་པའི་ད་བླ་མ་བཟོད་པ་རིན་པོ་ཆེ་གི་ཆོས་ཚོགས་ནང་ལོགས་ལ་དཔེ་ཆ་ཁྲིད་མཁན་གྱི་དགེ་བཤེས་དེ་དུས། སྤྱིར་བཏང་ཡོད་ཡ་བྱས་ན་དགེ་བཤེས་ཡུ་རོབ་ནང་ལོགས་རེད། དགེ་བཤེས་10་འདུག་ཡིན་ན་ཕེབས་ཡ་དེ་དགེ་བཤེས་བརྒྱད་ཕེབས་སོང་། མང་ང་བགྲེས་པ་རེད། ངས་བདུན་ཕྲག་གཅིག་ལན་ཌན་ལ་གདན་འདྲེན་ཞུས་ནས་ཅིག་ཕར་ཚུར་ག་རེ་ཟེར་དགོས་རེད། ལྷག་དོན་གཙོ་བོ་བགྲེས་པ་ཚོ་ནས་ཅིག་ད་ཉམས་མྱོང་ཇི་འདྲ་ཡོད་དུས་ང་ཚོ་ད་གཞོན་པ་ད་ང་དང་ཁོང་ཚོ་སེར་བྱེས་ཀྱི་རྒན་ཐུབ་བསྟན་བཟོད་པ། ང་གཉིས་ཙམ་རེད། གཞན་མ་གང་ག་ད་སྦག་ས་ནས་ཕེབས་པའི་རྒན་རྐྱང་རྐྱང་རེད། ཁོ་རང་ཚོ་དེ་རྒྱུན་རིང་པོ་དཔེར་ན་རྒན་བྱམས་པ་རྒྱ་མཚོ་ལགས་དང་། ཁོང་ཚོ་ཁ་ཤས་རྒྱུན་རིང་པོ་ཕེབས་ཡོད་དུས་ཁོ་རང་ཚོ་ནས་ཁོ་རང་ཚོའི་གསུང་ཅིག་རྩ་ནས་བཀའ་སློབ་ལེན་ཡ་དང་ཅིག་ཉམས་མྱོང་སྤེལ་རེས་ཀྱི་དེ་འདྲས་ཅིག་བཟོས་པ་ཡིན། ངས་དེ་དུས་རྒན་ཁོང་ཚོ་ལ་དེ་འདྲས་ཅིག་ཞུ་ཡ་བྱུང་། གཞུང་འདི་ཁྲིད་པ་ཡིན་ན། གཞུང་འདི་ཚིག་ཇི་མ་ཇི་བཞིན་ཅིག་ཚིག་རེ་རེ་བྱས་ནས་ད་ཁྲིད་ནས། ཕར་ཕྱོགས་ཉན་མཁན་ཚོ་ལ་དུས་ཚོད་སུ་ཡོད་མ་རེད། ང་ཚོའི་ཏོག་ཙམ་ཁག་པོ་འདུག་ག་འདྲས་ཡོད་ན་ཟེར་དུས་ཨ་ནི་རྒན་ཁོང་ཚོ་མང་ཆེ་བ་གིས། ད་འདི་མ་ཁྲིད་ན་ལུང་རྒྱུན་རག་གི་མ་རེད། དཔེ་ཚིག་ཇི་མ་ཇི་བཞིན་ཚིག་རེ་རེ་བྱས་ནས་མ་ཁྲིད་ན་ལུང་རྒྱུན་རག་གི་མ་རེད་ཟེར། ད་རྒན་ཁོ་རང་ཚོ་གི་དགོངས་ཚུལ་དེ་འོ་དེ་རེད་ཤག་ཅིག་གཞུང་གཅིག་ཁྲིད་པ་ཡིན་ན། ལུང་རྒྱུན་དེ་རག་གི་མ་རེད་ཟེར། ཡང་ངས་ཀྱི་དུས་རྒྱུན་འཛིན་གྲྭ་ཁྲིད་པའི་སྐབས་ལ་ཡིན་ན། དཔེར་ན། བློ་སྦྱོང་ཚིག་བརྒྱད་མ་ཅིག་ཁྲིད་པ་ཡིན་ན་ཡང་ཅིག་ཏོག་ཙམ་མར་འགྲེལ་བཤད་སྐྱོན་ནས་མར་ཚིག་རེ་རེ་བྱས་ནས་ཁྲིད་པ་ཡིན་ན་ད་ཕལ་ཆེར་དཔེར་ན་བགོ་བཤའ་བརྒྱབ་ན་འཛིན་གྲྭ་དྲུག་ལ་བགོ་བཤའ་བརྒྱབ་པ་ཡིན་ན། ཕལ་ཆེར་འཛིན་གྲྭ་འདིའི་ནང་ལ་ཡོང་མཁན་མི་གཅིག་གཅིག་ད་འཛིན་གྲྭ་དྲུག་ཆར་ལ་ཡོང་ཐུབ་མདོག་ཁ་པོ་རེད། ད་མང་ང་དེ་ཡོང་ཐུབ་ཀྱི་མ་རེད། དེ་ཡིན་དུས་དངོས་པོའི་གནས་ཚོད་ཁོ་རང་ལ་ད་ལུང་རྒྱུན་རག་ཡག་གི་རེ་བ་ཁྱོན་ནས་ཡོད་མ་རེད། ག་རེ་ཟེར་ན་ཁོང་ཚོ་ཡོང་ཐུབ་མ་ཐུབ་ཀྱི་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། ཁྱིམ་གྱི་དཀའ་ངལ་ཡོད་རེད། ལས་ཀའི་དཀའ་ངལ་ཡོད་རེད། ད་ཡིན་ན་གང་ཐུབ་ཅི་ཐུབ་ཅིག་ཡོང་གི་རེད། དེ་ཡིན་དུས་རྒན་ཚོ་ང་ཚོ་ལ་དེ་འདྲ་ཞིག་གསུངས་སོང་། ད་ཁྲིད་ན་གཞུང་གཅིག་ཁྲིད་པ་ཡིན་ན་དཔེ་ཚིག་ཇི་མ་ཇི་བཞིན་ཡིག་ཕྲེང་ཇི་བཞིན་ཅིག་ཁྲིད་ན་མ་གཏོགས་ལུང་རྒྱུན་རག་གི་མ་རེད། ད་སྤྱིར་བཏང་ལུང་རྒྱུན་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བ། ང་རང་ཚོ་དེ་བརྩི་ཡ་དེ་གལ་ཆེན་པོ་རེད་ཤག་གཞན་མི་ལུང་རྒྱུན་དེ་མེད་པ་ཡིན་ན། དེ་ག་རེ་ཟེར་དགོས་རེད་ད། དཔེར་ན་བཀའ་འདྲ་པོ་ཡིན་ན་རྒྱལ་བའི་བཀའ་ཆགས་ཀྱི་ཡོད་མེད་ཀྱི་རྩོད་པ་དེ་འདྲ་མང་པོ་ཡོད་རེད་བ། ད་དེ་ཞུ་མ་དགོས་པ་བྱས། འོ་དེ་འདྲས་བྱས་ནས། ད་གང་ལྟར་ང་རའི་གི་ད་དུ་བལྟས་པ་ཡིན་ན། ད་ལྟའི་སྐབས་ལ་ལུང་རྒྱུན་འདི། ནུབ་ཕྱོགས་ལ་ལུང་རྒྱུན་འདི་གལ་ཆེན་པོ་ཅིག་མཐོང་གི་མི་འདུག་ནུབ་ཕྱོགས་མི་ལ་ད་ལྟའི་སྐབས་ལ། ད་མ་འོངས་པ་ལ་ཧ་གོ་མ་རེད། ད་ལྟའི་སྐབས་ད་ལྟའི་སྐབས་ལ་ཅིག་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་མཁས་པ་ཚོ་ལ་ཅིག་རྒྱ་བོད་ཀྱི་མཁས་གྲུབ་ཚོ་གི་གཞུང་གི་བཤད་ཁྲིད་གནང་ཡ་གི་ཅིག་ག་རེ་ཟེར་དགོས་རེད། དེ་འདི་ཡོད་དུས་འདི་བཤད་ཁྲིད་གནང་ཡ་དེ། གཞུང་གི་གོ་བ་དེ་ལེན་ཐུབ་པའི་གོ་ཐུབ་པའི་དང་ཁོ་ཚོ་ལ་ཅིག་སླེབས་ཐུབ་པའི་འདི་ཁྲིད་སྟངས་དེ་ཐོག་ལ། ག་འདྲས་ཅིག་ད་དེ་ངས་འོ་དེ་གཞུང་ཚན་རྒྱ་བོད་ཀྱི་མཁས་གྲུབ་རྣམ་པའི་གསུང་རྩོམ་ཟེར་ཡ་དེ་གཞུང་ཚན་བྱེ་བྲག་པ་དེའི་ཁྲིད་སྟངས་ཐོག་ལ་དེ་འདྲས་འདྲ་པོ་ཅིག་ང་དེ་འདྲས་ཅིག་བསམ་བློ་འཁོར་གྱི་འདུག་ངས་དུས་རྒྱུན་ད་ཁྲིད་དེ་ན་མང་ཆེ་བ་དེ་གཞུང་ཅིག་ཁྲིད་པ་ཡིན་ན་དཔེར་ན་ངས་ད་གིན་ཞུས་པ་ནང་བཞིན་རྒྱུད་བླ་མ་ཁྲིད་ཡོད། དེ་རིང་སང་ཉིན་ངས་རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ་དབུ་མའི་སྐབས་ནས་མར་ཅིག་ཁྲིད་ཀྱི་ཡོད། ཡིན་ནའི་ཚིག་ཇི་མ་ཇི་བཞིན་ཡིག་ཕྲེང་རེ་རེ་བྱས་ནས་ཁྲིད་ཡ་དེ་ཁྲིད་ཀྱི་མེད། ཁྲིད་ཡ་དེ་ཁག་པོ་འདུག་ལ་སོ་སོར་འགྲེལ་བཤད་ཡིན་ནའི་ད་ཁོ་ཕར་ཕྱོགས་ཀྱི་མི་དེ་གི་དཔེར་ན་དེ་རྒྱུད་བླ་མ་འདྲ་པོ་ན་རྒྱུད་བླ་མའི་གི་རིགས་ཀྱི་ཁ་ཐུག་གི་བརྗོད་བྱ་གཙོ་བོ་དེ་ག་རེ་བཤད་ཀྱི་འདུག་དེ་བྱས་ནས། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་སློབ་སྦྱོང་བྱེད་སྟངས་ལ་དཔེ་བཞག་པ་ཡིན་ན་ཡང་ཁོ་རང་ཚོ་གི་དེ་སློབ་སྦྱོང་དེ་ཁྲིད་པའི་སྐབས་ལ་ཡིན་ན་ཚིག་རེ་རེ་ཡིག་ཕྲེང་རེ་རེ་བྱས་ནས་ཁྱོན་ནས་ཁྲིད་ཀྱི་མི་འདུག་བ། ལྷག་དོན་དུ་མཐོ་རིམ་སློབ་གྲྭ་ཁག་ལ་ཡིན་ན། དགེ་རྒན་དེ་གིས་རྡོག་ཕྲུག་ཞིག་བརྒྱབ། རྡོག་ཕྲུག་དེ་མར་ཅིག་ལབ། ད་སློབ་ཕྲུག་སོ་སོའི་གི་རྣམ་དཔྱོད་བཏོན་ནས། ད་དེ་ནས་གཞུང་འདི་ནང་ནས་ད་གིན་དགེ་རྒན་གྱིས་ཁྲིད་པ་འདི་ནས་ད་ངས་ག་རེ་གོ་གི་འདུག་དེ་ལྟ་གི་འདུག་ཨ། འདི་ལས་ཁོ་རང་ཚོ་གི་སློབ་སྦྱོང་བྱེད་ཡ་འདི་དང་མཐུན་པོ་ཅིག་ཡོད་པ་བཟོ་འདྲ་ཅིག་རེད་བ། མཐུན་པོ་བྱས། ཨ་ནི་ང་རང་ཚོ་ལ་ཡིན་ནའི་ཏོག་ཙམ་འདི་སྟབས་བདེ་བ་འདྲ་པོ་ཅིག་ཡིག་ཕྲེང་རེ་རེ་ཁྲིད་དགོས་བྱུང་ན་ཚར་ཡ་ཁྱོན་ནས་མི་འདུག་ག་ལྷག་དོན་དུ་གཞུང་ཆེན་པོ་འདི་ཚོ་ཅིག་ཁྲིད་པ་ཡིན་ན་ཚར་ཡ་ཁྱོན་ནས་མ་རེད། ཨ་ནི་ཁོང་ཚོ་ལ་དུས་ཚོད་ཡོད་མ་རེད། ཨ་ནི་འདི་དཀའ་ལས་ཁག་པོ་ཞིག་འདུག་ག་དེ་ཡིན་དུས་ཡང་གཞུང་ཅིག་ཁྲིད་པའི་སྐབས་ལ་ཏན་ཏན་ཕལ་ཆེར་ང་ཚོས་མ་ཁྲིད་གོང་ནས་གཞུང་ཅིག་ཁྲིད་ཀྱི་ཡིན་ན། མ་ཁྲིད་གོང་ནས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས། གཞུང་འདི་གི་དཔེར་ན། བརྗོད་བྱ་གཙོ་བོ་དེ་ག་རེ་བཤད་ཀྱི་འདུག་དེ་འདྲས་ཅིག་ག་རེ་ཟེར་དགོས་རེད། སྔོན་ལ་ཁོང་ཚོའི་ལག་པ་ལ་སྤྲད་ཐུབ་ཡ། མ་རེད་བྱས་ནས་མ་ག་རེ་ཟེར་ད་མ་ཅིག་ཞིབ་ཕྲ་མ་ཁྲིད་གོང་ནས། སོ་སོས་ཅིག་ཀློག་ནས་ད་རྡོག་ཕྲུག་ཅིག་བརྒྱབ་ནས་གཞུང་དེ་གིས་འདི་ལབ་ཀྱི་ཡོད་རེད་ད། ཁོང་ཚོ་ལ་ཅིག་ཁྲིད་སྤྲད་པ་ཡིན་ན། དེའི་ཕན་ཐོགས་ཁྲིད་སྟངས་དེའི་ཐོག་ནས་ཨ་ནི་དེ་ནས་ག་ལེ་ལ་དེ། ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ཡང་སྐབས་འགའ་ལ་ང་ཚོའི་གི་བོད་པའི་གི་མཁས་པ་རྣམ་པ་ཚོ་གི་རྩོམ་ཁ་ཤས་ལ་གསུང་རྩོམ་མང་པོ་ཅིག་ལ། དང་པོ་རང་ནས་གཞུང་ཁོ་རང་དཔེ་ཁོ་རང་ག་རེ་ཟེར་དགོས་རེད། ཕར་ས་བཅད་བསྒྲིགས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 ་ནས་ཁྲིད་ཡས་ཀྱི་གཞུང་བསྒྲིགས་པ་དང་ཁྲིད་སྟངས་སྦྱོར་བ་འདི་ཏོག་ཙམ་ནུབ་ཕྱོགས་མིའི་བསམ་བློའི་ནང་ལོགས་ལ་ཁག་པོ་འདྲ་པོ་ཅིག་ག་རེ་ཟེར་ན། དང་པོ་རང་ནས་དཀའ་ངལ་དང་པོ་དེ་ཁོ་རང་ཚོ་ལ་དེ་ང་རང་ཚོ་གདན་ས་ཁག་ལ་ཕྱག་དཔེ་གཟིགས་པ་ནང་བཞིན་མི་སྒེར་རྨང་གཞིའི་གི་སློབ་ཆེན་དེ་ཡོད་མ་རེད་བ། ད་འདི་མེད་པའི་སྐབས་ལ་གཞུང་གཅིག་དང་པོ་ཀློག་ཡོང་དུས་རང་ནས་འོ་ད་ས་བཅད་དང་པོ་དེ་འདི་རེད། ཨ་ནི་ས་བཅད་གཉིས་པ་འདི་རེད། འདིའི་མཚན་ཉིད་འདི་རེད། འདིའི་དབྱེ་བ་འདི་རེད། དང་པོ་རང་ནས་ཞིབ་ཕྲ་ཅིག་ཕྱིན་པ་ཡིན་ན། ཞིབ་ཕྲ་འགྲོ་སའི་གི་གཞི་རྐང་དེ་མེད་པ་ཡིན་དུས། འདི་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་རེད། དེ་ཡིན་དུས་དཔེར་ན། གཞུང་ཅིག་ཁྲིད་ཀྱི་ཡིན་ན་དང་པོ་སོ་སོས་གཅིག་ཀློག་ནས་སྡུག་ཕྲུག་ཅིག་བརྒྱབ་ནས་ཨ་ནི་གཅིག་ཁྲིད་པ་ཡིན་ན་ཨ་ནི་དེ་ནས་གཞི་ནས་གཅིག་མར་ཞིབ་ཕྲ་འདྲ་པོ་ཅིག་ཕྱིན་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་པ་བཟོ་འདྲ་ཅིག་ཁོང་ཚོ་ལ་ཅིག་གོ་ཡ་ཡོད་པ་བཟོ་འདྲ་ཅིག་འོ་ད་དེ་འདྲའི་གི་དཔེར་ན་དེ་གཞུང་དེ་འདྲའི་ཁྲིད་གནང་པའི་སྐབས་ལ་ཡིན་ན། ད་དེ་འདྲའི་གི་གཞུང་ཁྲིད་གནང་པའི་སྐབས་ལ་ཡང་དཔེར་ན་གཞུང་གཅིག་གི་ག་རེ་ཟེར་གཞུང་མི་འདྲ་བ་གཉིས་ཡོད་པ་ཡིན་ན། དཔེར་ན་ད་སྤྱོད་འཇུག་གཅིག་བྱས། ཨ་ནི་འདི་འདྲ་བོ་ག་རེ་ཟེར་རེད། ལྟ་བའི་སྐོར་ནས་ཅིག་སྟོང་ཉིད་སྐོར་གྱི་གཞུང་སྟོན་པའི་གཞུང་གཉིས་ཁྲིད་ཀྱི་ཡིན་ན། དེ་ནས་ཡོད་པ་དེ་ཆ་ཚང་ཅིག་ཁྲིད། དེ་ནས་ཡོད་པ་དེ་ཆ་ཚང་ཅིག་ཁྲིད། དེ་འདྲས་མ་ཡིན་པ་བྱས་ནས་ཡང་། སྤྱོད་འཇུག་གི་ལེའུ་9 པའི་གི་ད་སྟོང་ཉིད་ཤེས་རབ་ཀྱི་ལེའུ་དེ་གི་སྟོང་ཉིད་སྐོར་བཤད་འདི་དང་། ད་དཔེར་ན་རྩ་བ་ཤེས་རབ་ཁྲིད་ཀྱི་ཡིན་ནའི་འདྲ། ད་དེ་མ་ཡིན་པའི་སྟོང་ཉིད་ཀྱི་དེ་ཁོ་གཉིས་གཉིས་ཀྱི་ཐོག་ནས་ཕར་ཚུར་རྡོག་སྒྲུག་བརྒྱབ་ནས་ད་གཞུང་འདི་ལས་དེ་འདྲས་ཡོད་རེད། གཞུང་འདི་ལས་དེ་འདྲས་ཡོད་རེད། གཞུང་འདི་ལས་དེ་འདྲས་ཡོད་རེད། ཕར་ཅིག་སྟོན་ཐུབ་པ་ཡིན་ན། ཁོ་རང་ཚོ་ལ། ད་དེ་རིང་སང་ཉིན་བསྒྱུར་བཞག་པ་མང་པོ་ཡོད་དུས། དེ་ཡང་ཕན་ཐོགས་ཡོད་པ་འདྲ་བོ་ཅིག་སྐབས་སྐབས་ལ་ང་ཚོ་ལ་ང་ཚོའི་གི་ད་ད་ལྟ་ཆོས་ཚོགས་མང་པོའི་ནང་ལོགས་ལ་གཞུང་ཁྲིད་མཁན་ག་རེ་ཟེར་སློབ་ཁྲིད་མང་ཆེ་བ་གིས་གཞུང་གཅིག་ཁྲིད། གཞུང་དེ་ནས་བྱང་ཆུབ་སེམས་སྟོང་ཉིད་སྐོར་ད་དེའི་ཞིབ་ཕྲ་རང་མ་བྱུང་བ་བྱས། ཡང་གཞུང་གཉིས་པ་ཅིག་སྒྲུག་ཡང་དེ་ལས་ཡང་སྟོང་ཉིད་སྐོར་བྱང་ཆུབ་སེམས་སྐོར་དེ་ལས་ཞིབ་ཕྲ་ཅིག་མ་བྱུང་བ་བྱས། ཡང་གཞུང་གཞན་པ་ཅིག་སྒྲུག་རྟག་པར་ཅིག་ང་ཚོ་མ་སོང་ན་ལག་པ་འཆང་འཆང་ཙི་འཆང་ཙི་འཆང་ཙི་མ་གཏོགས། ཁོ་ལ་མ་ཞིབ་ཕྲ་ཡང་ཞེ་དྲག་འགྲོ་མ་ཐུབ་པས། དེ་ཡིན་དུས་ད་ངས་ད་ལྟ་འདི་ཞུ་ཡ་དེ། བརྗོད་བྱ་རང་གི་ཐོག་ནས་ཚུར་ཅིག་སྒྲུག་བྱས། ཨ་ནི་བརྗོད་བྱ་འདི་སོ་སོ་ཡར་ཅིག་ལབ། ད་འདི་གཞུང་འདི་ལ་ཡོད་རེད། གཞུང་འདི་ལ་ཡོད་རེད། ད་འདི་ང་རང་སྤྱིར་བཏང་གདན་ས་ཁག་ལ་དེ་འདྲ་ཁྲིད་གནང་གི་རེད་བ། རྒན་ལགས་མཁས་པ་ཚོ་གིས་དེ་ག་ས་ག་ལ་ཁྲིད་གནང་གི་རེད་བ། ལུང་དྲང་ཡ་དེ་གཙོ་བོ་དེ་ལུང་ག་ས་ག་ནས་དྲངས་གནང་ཡ་དེ་ང་རང་ཚོ་ལ་བརྡ་སྟོན་གནང་གི་ཡོད་རེད་བ། གཞུང་འདི་ལ་ཀློག་ཡ་དེ་འདྲ་དེ་འདྲ་ཡོད་རེད། ད་འདིའི་འདྲ་པོ་ཁྲིད་བྱས། འདི་ཀློག་པ་ཡིན་ན་ཡང་དེ་ཁོ་རང་ཚོ་ལ། ཁོ་ཚོ་ལ་ཁེ་ཕན་ཅིག་ག་རེ་འདུག་ལབ་པ་ཡིན་ན། ཁོ་རང་ཚོ་བློ་རྒྱ་དེ་ཆེ་རུ་དང་མཐོང་རྒྱ་དེ་ཆེ་རུ་འགྲོ་ཡ་ལ་ཕན་ཐོགས་ཆེན་པོ་འདུག་བ། ཨ་ནི་ང་ཚོས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ཡང་འགྲེལ་བཤད་རྒྱབ་ཡ་ལ་ཅིག་གོ་སྐབས་དུས་ཚོད་མང་ང་ཡོད་པ་འདྲ་པོ་ཅིག་རེད་བ། དེ་འོ་དེ་འདྲའི་གི་ཆ་ནས་ཅིག་གཞུང་འདྲ་པོ་དེ་འདྲ་ཁྲིད་པ་ཡིན་ན་གཞུང་ཁྲིད་པའི་སྐབས་ལ་དེ་འདྲའི་དེ་གལ་ཆེན་པོ་ཡོད་པ་འདྲ་པོ་ཅིག་ངས་ཀྱི་བཞི་པ་དེ། ལམ་སྤྱི་ལ་གོ་བ་སྟེར་བྱེད་སུ་ད་དེ་ངས་དེ་ཏོག་ཙམ་ཁྱེད་རང་ཚོ་ལ་མཉམ་དུ་ལ་ད་ད་ལྟ་དེ་ད་དུས་ཚོད་དེ་ད་རྫོགས་འགྲོ་གི་འདུག་མང་ཆེ་བ་ད་དུས་ཚོད་དེ་རྫོགས་འགྲོ་གི་འདུག་སྐར་མ་10་འདུག་ཨ་ནི་དུས་ཚོད་རྗེས་མ་བྱས་ནས་ངས་དེ་བཞི་པ་དེ་ལ་ཏོག་ཙམ་ང་ཚོ་ག་སོ་རེད་ད། བཤད་སྦྱང་ཏོག་ཙམ་མང་ཙམ་བྱེད་ཡ་གི་བསམ་བློ་ཡོད། འཆར་གཞི་འདྲ་པོ་ཅིག་ཡོད། འདི་འདི་རེད། ཆོས་ཚོགས་ཁག་ནང་ལོགས་ལ་ཅིག་ལོ་མང་པོ་ནས་ཡོང་བསྡད་མཁན། ཡང་ན། ལོ་མང་པོ་ནས་ཡོང་བསྡད་མཁན་མིན་པ་ཡིན་ན་ཡང་ནང་པའི་གི་ནང་པ་སྤྱི་ཡོངས་ཀྱི་ཅིག་ག་རེ་ཟེར་དགོས་རེད། སྒོམ་སྒྲུབ་དང་ལྟ་གྲུབ་དང་དེ་ཚོ་གང་ག་ཅིག་གོ་རིམ་ཅིག་བསྒྲིགས་པ་ཡིན་ན་གང་ཟག་གཅིག་གིས་ཉམས་ལེན་བྱེད་ཡ་ལ་གོ་རིམ་ཅིག་བསྒྲིགས་པ་ཡིན་ན་ག་འདྲས་བྱས་ནས་སྒྲིག་དགོས་རེད། སྒྲིག་སྟངས་དེ་ག་འདྲས་བྱེད་ཡོད་རེད། ག་ནས་འགོ་བཙུགས་དགོས་རེད། ག་བ་ལ་ཚར་གི་རེད། དེ་འདྲས་ཅིག་འོ་ད་འདི་ཕལ་ཆེར་ཕྱོགས་གཉིས་ཀ་ལ་གལ་ཆེན་པོ། ཕྱོགས་གཉིས་ཟེར་ནས་ད་ད་ལྟ་སྡེ་ཚན་འདྲ་པོ་གཉིས་ཆགས་པ་ཡིན་ན་ཅིག་བྱེ་བྲག་གི་སོ་སོ་རང་ནང་པའི་གཞུང་ལ་ལྟ་ཡ་ད་དེ་འདྲས་ཀྱི་ཞེ་པོ་འདི་མེད་ན་ཡིན་ན་ཤེས་འདོད་ཡོད་མཁན་གྱི་ཅིག་ནང་པའི་གཞུང་ལྟ་གྲུབ་དང་ནང་པའི་གི་ཅིག་སྒོམ་སྒྲུབ་དང་དེ་ཚོ་བྱས་པ་ཡིན་ན་འགོ་ག་ནས་བཙུགས་ཀྱི་འདུག་ཨ་ནི་ག་ནས་ཚར་གྱི་འདུག་དེ་འདྲས་ཤེས་འདོད་ཡོད་པ། ཡང་ན་ཆོས་ཚོགས་ནང་ལོགས་ལ་ལོ་མང་པོ་སློབ་སྦྱོང་བྱས་ནས་ད་ཅིག་སྒྲིག་བྱས་ཅིག་མི་ཚེའི་ནང་ལོགས་ལ་ཉམས་ལེན་ཅིག་བྱེད་ཀྱི་ཡིན་ལབ་ཡིན་ན་ད་ག་འདྲས་ཅིག་ནས་འགོ་བཙུགས་དགོས་རེད། རེད་བ། འོ་ད་འདི་ཨ་ནི་ཁྱེད་རང་ཚོ་མང་པོས་གསན་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལོ་ཤས་གོང་ནས་འདི་གསུངས་ཡོད་རེད་བ། ཁ་ཤས་ཕ་གི་ནུབ་ཕྱོགས་ལ་ཕེབས་པའི་སྐབས་ལ་ཚོགས་པའི་ནང་ལ་གསུངས་སོང་། ཨ་ནི་ཡང་ཟུར་དུ་དེ་བོད་པ་ཚོ་ལ་བཀའ་སློབ་གནང་། འདིའི་རྗེས་ལ་བོད་པ་ཚོ་བཀའ་སློབ་གནང་པའི་སྐབས་ལ་ཨ་ནི་དེར་ཕེབས་པའི་ཅིག་བོད་ཀྱི་ཆོས་དགེ་དེ་འདྲའི་མཉམ་དུ་ཟུར་དུ་ཡང་བཀའ་སློབ་གནང་སོང་། ཨ་ནི་དེ་འདྲའི་ཐོག་ལ་ད་གང་ལྟར་ནང་པའི་གི་ལམ་གྱི་གོ་རིམ་བསྒྲིགས་ནས་ཅིག་ཁྲིད་པ་ཡིན་ན་ད་ལྟ་བར་དུ་མང་ཆེ་བ་དེ་ཕལ་ཆེར་ད་ཆོས་བརྒྱུད་མང་ཆེ་བ་གཅིག་པ་རེད། ད་ངས་དེ་དགེ་ལྡན་པའི་ཆ་ནས་བཤད་པ་ཡིན་ན་གཙོ་བོ་ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེ་ཆུང་གཞི་བཞག་ནས་ཨ་ནི་དེ་མ་ད་ཉམས་ལེན་བྱས་ཟེར་ནས་ད་གོ་རིམ་སྒྲིག་ཡ་དེ་དེ་འདྲ་སྒྲིག་གི་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་དེ་ག་རེ་བཀའ་གནང་ཡ་ཟེར་ན་ཁྱེད་རང་ཚང་མས་མཁྱེན་གྱི་རེད། བཀའ་གདམས་གཞུང་པ་བའི་ལམ་རིམ་གྱི་ཁྲིད་སྟངས་ཅིག་ཏན་ཏན་ཡོད་ས་རེད། ལམ་གྱི་རིམ་པ་གོ་རིམ་བསྒྲིགས་ནས་ཁྲིད་སྟངས་ཅིག་འདི་ཕལ་ཆེར་མངོན་རྟོགས་རྒྱན་གྱི་སྐབས་དང་པོ་ནས་གདམས་ངག་10། སྒྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་གདམས་ངག་10་དེ་གི་སྒྲིག་སྟངས་དེ་བཀའ་གདམས་གཞུང་པ་བའི་ལམ་གྱི་གོ་རིམ་བསྒྲིགས་ནས་ཁྲིད་སྟངས་དེ་ཡིན་པ་འདྲ། འདི་ཏན་ཏན་འདི་བསམ་བློ་བཏང་དགོས་འདུག་འདིའི་ཐོག་ལ་ཁྱེད་རང་ཚོས་ཏན་ཏན་བསམ་བློ་བཏང་ནས་དེ་བྱེད་དགོས་འདུག་ད་ཐེངས་མང་པོ་གསུངས་པ་རེད། གསུངས་པ་རེད། ཡིན་ན་ད་ལྟ་ཕལ་ཆེར་ང་ཚོ་དེ་ལག་ལེན་བསྟར་ཡ་ད་དེ་འདྲའི་ད་ལྟ་གང་ཡང་བྱུང་ཡོད་མ་རེད། ངས་ཧ་གོ་བ་ལས་གཞན་པ་ཧ་གོ་མ་རེད་བ། ད་ང་ཚོ་དཀའ་ངལ་གཅིག་འདི་འདུག་འདི་དཀའ་ངལ་ཆེན་པོ་ཅིག་མཐོང་གི་འདུག་ངས་དེ། ང་ཚོ་ལ་བསམ་བློ་དང་ཉམས་ལེན་ཉམས་མྱོང་སྤེལ་རེས་བྱེད་ཡས་ཀྱི་མཉམ་དུ་ཡོང་བྱས་སྤེལ་རེས་བྱེད་ཡས་ཀྱི་ཐབས་ཤེས་དེ་ཁྱོན་ནས་གནང་མི་འདུག་ཁྱོན་ནས་གནང་མི་འདུག་ད་དེ། ངས་གཅིག་བྱས་ན་འདི་མེད་ན་བསམ་གྱི་འདུག་ད་དེ་ངས་ང་རའི་བསམ་ཚོད་ཙམ་རེད་ད། བོད་ལ་ད་ད་ལྟ་59འི་དུས་འགྱུར་མ་བྱུང་བར་དུ་ལ་ད་ལྷ་ས་དང་འདི་གཡས་གཡོན་གྱི་ཅིག་གྲོང་ཚོ་ཁ་ཤས་མ་གཏོགས་གང་ག་འབྲོག་སྡེ་རྐྱང་རྐྱང་རེད་བ། མང་ཆེ་བ་གྲོང་པ་གཅིག་ཡར་བྱས་གྲོང་པ་གཅིག་མར་བྱས་ཨ་ནི་སོ་སོ་ཡར་ཚོད་དེ་ད་ནུབ་ཕྱོགས་ཀྱི་དེའི་འགྲོ་སྟངས་ཇིན་གྱི་ནང་ལོགས་ལ་ང་ཚོའི་གཟུགས་པོའི་གི་གྲུབ་རྫས་ཀྱི་རྫས་ད་གའི་ནང་ལོགས་ལ་སོ་སོ་རང་འཚོ་ཡ་ད་ག་རང་མ་གཏོགས་ཕར་ཕྱོགས་ནས་བརྗེ་ལེན་བྱས་ནས་བཙལ་ནས་ག་རེ་ལེན་ཡ་འདུག་ལེགས་ཆ་ག་རེ་ལེན་ཡ་འདུག་འདི་བྱེད་ཡ་གི་ཐབས་ཤེས་དེ་ང་ཚོའི་གཟུགས་པོའི་གི་གྲུབ་རྫས་ཀྱི་རྫས་དེ་ནང་ལ་ཤུགས་ཆེན་པོ་སླེབས་མེད་པ་འདྲ་པོ་ཅིག་ཁོང་ཚོ་ད་དབྱིན་ཇིའི་ནུབ་ཕྱོགས་སྐད་ཆ་བཤད་སྟངས་སྐད་བཤད་པ་ཡིན་ན། That is not in our genes. དེ་ང་ཚོའི་གཟུགས་པོའི་རྫས་ནང་ལ་ཡོད་མ་རེད། དེ་འདྲས་ད་འདི་ད་ངས་ད་བཅོས་འཕྲོ་འཕྲོ་ཅན་ཞུས་པ་རེད། ད་དཀའ་ངལ་དེ་ག་རེ་རེད་ཟེར། ངས་དེ་དཀའ་ངལ་དེ་ཆེན་པོ་ཅིག་ད་དཔེར་ན་ད་གིན་ངས་ཞུས་པ་ནང་བཞིན། ཆོས་བརྒྱུད་གཅིག་གི་ནང་ལོགས་ལ་ཡིན་ན་ཡང་ནུབ་ཕྱོགས་ལ་དགེ་རྒན་མང་པོ་ཡོད་རེད་དེ། དགེ་རྒན་ཚོ་གཅིག་ལོ་ཉུང་མཐའ་ལོ་གཉིས་ཙམ་ནང་ལོགས་ཚུར་འཛོམས་བྱས། ད་ག་འདྲས་ཤེས་ཀྱི་འདུག་ག་འདྲས་ཡོང་གི་འདུག་ག་རེ་བྱེད་ཀྱི་འདུག་དེ་འདྲས་བྱེད་ཡ་གི་དེ་ཁྱོན་ནས་མི་འདུག་ད་དེ་དཀའ་ངལ་ཆེ་ཤོས་ཅིག་རེད་ཤག་དགེ་རྒན་གཅིག་གིས་སོ་སོའི་ཉམས་མྱོང་བསགས་བསགས་ཅིག་བྱས་པ་དེ་གཞན་པ་ལ་སྤེལ་རེས་བྱེད་ཡ་གི་ཐབས་ཤེས་ཁྱོན་ནས་མི་འདུག་ག་ད་འདི་དཀའ་ངལ་ཆེན་པོ་ཅིག་རེད། ད་དེ་རིང་འདིའི་སོ་འདྲ་དེ་ཚོ། ད་ཕལ་ཆེར་འདི་ངའི་ལོ་རྒྱུས་རེད་བསམ་གྱི་འདུག་ཁྱེད་རང་ཚོ་དེ་ཕེབས་དེ་གནང་ཡ་དེ། དེ་འདྲས་ཀྱི་ངས་ད་ལྟ་དེ་འདྲས་ག་རེ་ཟེར་རེད། ཟབ་སྦྱོང་དེ་འདྲས་སྤྲད་ཡོད་པ་ད་ལྟ་བར་དུ་ཁྱོན་ནས་གོ་མ་སོང་། དེ་ཞེ་དྲག་གི་གལ་ཆེན་པོ་རེད་ཤག་ཅིག་སྦྱངས་བྱས། ཅིག་སྤེལ་རེས་བྱས་བྱས། ཡིན་རུང་ཕར་ཚུར་འདི་བྱས་ཧ་ཅང་གལ་ཆེན་པོ་རེད་ཤག་ཨ་ནི་གཅིག་གིས་ཤེས་པ་དེ་གཞན་པ་དེ་གིས་ཤེས་མེད་ན་ཁོ་ཤེས་བདེ་པོ་ཆགས་ཀྱི་རེད་བ། བློ་ལ་འཆར་བདེ་པོ་ཆགས་ཀྱི་རེད་བ། ད་འདི་ནུབ་ཕྱོགས་ལ་ཞེ་པོ་ཅིག་འདུག་ད་ལྟ་ན་ང་ཚོ་འདི་ཟབ་སྦྱོང་ཟེར་དེ་བོད་སྐད་དབྱིན་ཇི་ལ་ཡིན་ན་ཝརཀ་ཤོབ་ཟེར་གྱི་འདུག་བ། ངས་འདི་ཁོ་ཚོ་ལ་དུས་རྒྱུན་འདི་ཟེར་གྱི་འདི་དམར་ཁྲིད་རེད། ལམ་རིམ་འདྲ་བོ་ཡིན་ན་ལམ་རིམ་དམར་ཁྲིད། ད་ག་རེ་ཟེར་ན། ཝརཀ་ཤོབ་སྤྲད་པའི་སྐབས་ལ་ཕ་གིར་ཝརཀ་ཤོབ་དེ་ཟབ་སྦྱོང་བྱས་པའི་སྐབས་ལ་ཡིན་ན། ཁྲིད་མཁན་དེ་གིས་མར་ཅིག་ལབ། ཁྲིད་མཁན་དེ་གིས་མང་པོ་རང་ལབ་གི་མ་རེད། ཕལ་ཆེར་ག་ཚོད་མང་ན་སྐར་མ་30 40་བཅོས་བྱས་ན། ཨ་ནི། ཟབ་སྦྱོང་ལ་སླེབས་པ་དེ་གས་དེ་ལ་སྡེ་ཚན་མི་ལྔ་དྲུག་བདུན་བགོ་བཤའ་བརྒྱབ་ནས། ཨ་ནི་ད་ད་གིན་ལབ་པ་དེ་གས་དེ་ཁོ་རང་ཚོ་ལ་བཤད་སྦྱང་བྱེད་བཅུག་ནས། ག་རེ་བྱུང་སོང་། ག་རེ་གོ་སོང་། དེ་ལ་བསམ་ཚུལ་ག་རེ་འདུག་ཨ་ནི་འདི་ཚར་སོང་ན་དོན་དུ་ཡང་ཚོགས་ཆེན་ནང་ཡར་ཡོང་། ད་ང་ཚོའི་ཚོགས་ཆུང་ནང་ལ་ད་གིན་དེ་ལ་དེ་འདྲས་དེ་འདྲས་དེ་འདྲས་བྱུང་སོང་། དེ་འདྲས་ད་གིན་ཁྱེད་རང་ལབ་པ་དེ་ལ་འདི་ འདི་འདྲ་བོ་ཅིག་དེ་འདི་ཡིན་དུས་ད་དེ་འདྲའི་གི་སྦྱང་བཤད་བྱས་དེ་རིང་གོ་སྐབས་དེ་ད་ངས་ཞེ་པོ་ཅིག་འདི་ཡག་པོ་ཅིག་རེད་བསམ་གྱི་འདུག་ད་འདི་ཡིན་དུས་ངས་ད་ཕ་འདི་དུས་ཚོད་རྫོགས་སོང་འདུག་ཨ། བཞི་པ་དེ་ཐོག་ལ་ངས་ག་ལ་གང་འཚམ་ཅིག་དུས་ཚོད་བཏང་ཡག་གི་འདི་ཡོད་བསམ་བློ་ཡོད། ཨ་ནི་ད་ད་ལྟ་ཕལ་ཆེར་དྲི་བ་དྲི་ཡག་གི་གོ་སྐབས་ཡིན་ས་རེད། ཨ་ཡ། རྒན་ལགས་ལ་ཨ་ནི་བཀའ་ནུས་ཤོག་གི་ད་ད་ནི་སློབ་ཚན་སྒྲིག་ཡག་དང་ད་བརྗོད་བྱ་བཞག་སྟངས་དེ་འདྲའི་སྐོར་ལ་ད་ནི་བཀའ་སློབ་ཟབ་ཞིང་རྒྱས་པ་གནང་སོང་། ཐུགས་རྗེ་ཆེ་ཨ་ནི་ཞུ་གི་ཡོད། ཨ་ནི་ད་ལྟ་གཙོ་བོ་དེ་ད་ནི་གང་གི་བརྗོད་བྱ་སྒྲིག་སྟངས་ཟེར་དེ་དེ་སྐོར་ལ་ཡང་ང་རང་གི་དྲི་བ་དང་བསམ་ཚུལ་འདྲ་བོ་དེ་ཚོ་ཞུས་ཡོད། དེ་གཙོ་བོ་དེ་ད་ད་གིན་རྒན་གྱིས་གསུངས་སོང་། ད་ནི་དཔེར་ན་ལམ་བདེན་འདྲ་བོ་ཅིག་ངོ་སྤྲོད་བྱས་པ་ཡིན་ན། དེ་ཁ་ཐུག་ལམ་བདེན་ཁ་ཐུག་ལ་བཤད་ན། དེ་ང་ཚོ་ལམ་ལྔ་དང་དེ་འདྲའི་སྐོར་ལ་ཁ་ཐུག་ར་སྤྲད་བཞག་ན་འཕྲོད་ཁག་པོ་ཞེ་དྲག་ཡོད་རེད། དེ་འདྲའི་ཅིག་བཀའ་གནང་སོང་། ད་སྤྱིར་བཏང་གི་ཅིག་ང་རང་གི་སྔོན་མ་གི་ད་ཅིག་དགེ་ཕྲུག་ཚོ་ལ་ཅིག་སློབ་སྟངས་བྱས་ཡིན་ན་དེ། ས་ལམ་གྱི་དཔེ་རིས་འདྲ་བོ་འདི་འདྲའི་རི་མོ་བྲིས་ནས། དེ་ནས་ཐེག་པ་གསུམ་དང་ལམ་ལྔ་དང་ས་བཅུ་གི་དེ་འདྲའི་གི་རི་མོ་ཅིག་བྲིས་ནས་དེ་ངས་ཡ་བོད་པ་གི་ད་སློབ་ཕྲུག་དེ་ཚོ་ནང་ལ་ཡ་སྤྲོད་དེ་ཅིག་ཕན་ཐོགས་ཡོད་ངེས་བཟོ་འདྲ་ཅིག་ཆགས་འདུག་དེ་མ་ཟད་པའི་གི་ནི་ཡ་ཕྱི་རྒྱལ་གྱི་དེ་འདྲའི་ཡ་སླེབས་དུས་དེ་ཡ་ཅིག་ན་ནིང་ངས་དབྱིན་ཇི་སྒང་ལ་ཕར་བསྒྱུར་ནས་དེའི་སྐོར་ལ་ཕར་ར་སྤྲོད་བྱས་ཡོད་དེ་ད་སི་ལས་སླ་པོ་འགྲོ་ཅིག་ངས་ཅིག་དེ་འདྲ་ཅིག་ཚོར་སོང་། དེ་དངོས་གནས་དེ་འདྲའི་ཅིག་བྱས་པ་ཡིན་ན་ཕན་ཐོགས་ཡོད་ཡིན་ན་མིན་ན་ཟེར་ནས་ཅིག་ཞུ་ཡ་ཅིག་རེད། ད་དེ་ནས་གཅིག་དེ་ད་ལྟ་རྒན་གྱིས་གསུངས་སོང་། དེ་སློབ་ཚན་བཞག་སྟངས་དེ་དཔེ་གལ་ཆེན་པོ་འདུག་ཅེས་དེ་འདྲའི་བཀའ་གནང་སོང་། དེ་སློབ་ཚན་གྱི་བཞག་སྟངས་དཔེར་ན་ད་དཔེར་ན་ང་ཅིག་ན་ནིང་རྣམ་རྒྱལ་གྲྭ་ཚང་ཆོས་ཚོགས་ནང་ལ་ལོ་གཅིག་ཙམ་ལ་དཔེར་ན་ཅིག་སློབ་ཁྲིད་བྱས་ནས་བསྡད་རེད། དེའི་སྒང་ལ་ད་སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེ་གི་སློབ་ཚན་བཞག་སྟངས་དེ་གྲུབ་མཐའ་གི་སྐོར་དུ་སོང་སྟེ་གལ་ཆེན་པོ་ཞེ་པོ་འདུག་ཟེར་ནས་དེ་འདྲའི་བཀའ་མང་པོ་ཅིག་གནང་ནས། ད་དེའི་ཐོག་ནས་ཕལ་ཆེར་ཡིན་མིན་རུང་གྲྭ་ཚང་གི་དཔེར་ན་བྱས་པ་ཡིན་ན་དེ་ནས་གྲུབ་མཐའ་རིན་ཆེན་ཕྲེང་བ་དེ་ད་སློབ་ཚན་ལ་བཞག་ནས། ཨ་ནི་ཟླ་གསུམ་ལ་ཟླ་དང་པོ་གསུམ་དེ་ལ་གྲུབ་མཐའ་ཞེ་འདོད་གཉིས་དང་། ཟླ་གཉིས་དེ་ནས་དེའི་རྗེས་ལ་ཟླ་གསུམ་ལ་སེམས་ཙམ་པ་སྐོར་བྱས། དེའི་རྗེས་ལ་ཟླ་གསུམ་དེ་དབུ་མ་པ་སྐོར་བྱས། དེ་འདྲའི་འདྲ་བོ་དེ་འདྲའི་སློབ་ཚན་བཞག་གནང་ཤག་དེ་བཞག་གནང་ཤག་དེ་ཡིན་ན་ཡང་ད་གིན་རྒན་གསུངས་ནང་བཞིན་རེད། དཔེ་དཀའ་ངལ་ཞེ་པོ་འདྲ་བོ་ཅིག་འདུག་སྟེ། དེ་ག་རེ་རེད་ཟེར་ན། ད་དང་པོ་གི་སློབ་ཚན་དེ་ཉིད་ཟླ་གསུམ་ལ་ཡོང་མཁན་དེ་རྗེས་མ་དེ་ལ་མི་ཡོང་ངེས་བཟོ་འདྲ་བོ་ཅིག་ཆགས་ཤག་དེ་ཀྱང་དེ་རྗེས་མ་དེ་གི་དཔེར་ན་སེམས་ཙམ་པ་སྐོར་འདྲ་བོ་ཅིག་ཁྲིད་དགོས་དུས་ཙམ་པ་ལ། ད་ཁོ་བརྗོད་བྱ་སེམས་ཙམ་པ་སྐོར་དེ་བཞག་ཚར་རེད། དེ་ནས་ཁོང་ཚོ་ལ་ཁ་ཐུག་སེམས་ཙམ་པ་སྐོར་དེ་བཤད་བསྡད་ན་དེ་གོ་ཡ་ཚོར་ཡ་མེད་ངེས་བཟོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དཔེར་ན་ཡ་གྲུབ་མཐའ་ཞེ་འདོད་གཉིས་མགོ་ནས་དེ་ཚོ་སྐོར་དེ་གྲུབ་མཐའ་བཞི་དེ་བཤད་བསྡད་ན་ཡང་དུས་ཚོད་ཡང་མ་འདང་ངེས་ལ་ཁྱད་མཚར་ཤོས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་རྒན་གྱིས་དེ་ལ་ག་རེ་ཟེར། ཕ་ཡུལ་གྱི་སློབ་ཚན་སྒྲིག་སྟངས་འདི་ག་འདྲ་སེ་བསྒྲིགས་ན་ཡག་ཡོད་ན། རྒན་ག་འདྲ་སེ་བསྒྲིགས་གནང་ཡོད་ན་དེ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཨ་ཡ། ཁྱེད་རང་དེ་དྲི་བ་གཉིས་འདུག་ཨང་། ལམ་བདེན་སྐོར་དེ་དང་ནི་གྲུབ་མཐའ་སློབ་ཚན་བཞག་སྟངས་སྐོར། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དཔེ་རིས་ཀྱི་ལམ་ནས་རི་མོའི་ལམ་ནས་དེ་འདྲའི་ཁྲིད་ཡ་དེ་ད་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། ད་ད་ལྟ་འདི་ལ་ངས་ཀྱི་ད་གིན་ཞུ་ཡས་དེ་ལ་འདི་ཅི་རེད། ད་ངས་ཞུ་ཡས་དེ་ཕལ་ཆེར་ངའི་བསམ་བློའི་ནང་ལོགས་ལ་ཞུ་ཡས་དེ་དྲི་བ་ངས་འགྲེལ་བཤད་རྒྱག་ཡས་དེ་དུས་རྒྱུན་ང་རང་ཚོ་ལམ་ལྔ་ཟེར་ལབ་ཡིན་ན་ཚོགས་ལམ་ཟེར། ཨ་ནི་ཚོགས་ལམ་གྱི་མཚན་ཉིད་ཅིག་མར་ཅིག་ལབ། ཨ་ནི་ཚོགས་ལམ་ལ་ཆེ་ཆུང་ཆེ་འབྲིང་ཆུང་གསུམ་ཡོད་རེད་ཅིག་མར་ལབ་དུས། ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་ཉམས་ལེན་བྱེད་ཡས་ཀྱི་དེ། དེ་འདྲའི་ཅིག་ཆུ་ཚད་དེ་དེ་མ་སླེབས་བར་དུ་ལ་མེད་པའི་བཟོ་འདྲ་ཅིག་ད་ངས་ཞུ་ཡ་དེ་དེ་རེད། རེད་བ། དེ་གཅིག་རེད། ག་རེ་ཟེར་ན་ད་ད་ལྟ་དཔེར་ན་ངོ་སྤྲོད་ཀྱི་ལམ་ནང་ཆོས་ངོ་སྤྲོད་འདྲ་ངོ་སྤྲོད་ཀྱི་ཅིག་སྐབས་ནས་ཅིག་བཤད་ཀྱི་ཡིན་ན། ཕར་ཕྱོགས་ཀྱི་མིའི་བསམ་བློའི་ནང་ལོགས་ལ་ནང་ཆོས་ཀྱི་ཅིག་ཐབས་དེ་ད་ལྟ་རང་། ད་ངའི་མི་ཚེ་ད་གའི་ནང་ལོགས་ལ་ད་ལྟ་རང་ཁ་ཚ་དགོས་གཏུགས་ད་ག་རང་ལ་བྱས་ཡོད་པ་ཅིག་བཤད་ཐུབ་པ་ཡིན་ན། ཕར་ཕྱོགས་ཀྱི་བསམ་བློའི་ནང་ཨ་ཅིག་བྱེད་ཡ་ཅིག་ཡོད་པ་ཅིག་ད་ཚོགས་ལམ་དེ་མ་ཐོབ་བར་དུ་ལ་ད་ང་ལ་བྱེད་ཡ་གང་ཡང་མེད་པ་འདྲ་བོ་ཅིག་ཐབས་དེ་སྐད་བཤད་པ་ཡིན་ན། རེད་བ། ངས་ད་གིན་ཞུ་ཡ་དེ་འདི་རེད། ཡིན་ན་རྒན་ཁྱེད་རང་གསུངས་པ་ནང་བཞིན་དཔེ་རིས་བྲིས་དེ་འདྲ་བྲིས་ན་ཏན་ཏན་དེའི་ཆ་ནས་དོན་སྤྱི་ཤར་ཡ་དང་བློ་ལ་འདི་བྱེད་ཡ་ལ་ཕན་ཐོགས་ཡོད་རེད། ད་ཡིན་ན་ཕར་ཕྱོགས་ཀྱི་ ཉིན་རེའི་མི་ཚེ་ནང་ལོགས་ལ་ག་འདྲས་འཆར་གྱི་ཡོད་མེད་ད་འདི། ག་རེ་ཟེར་ན་ནུབ་ཕྱོགས་ཀྱི་ད་རྒན་ཁྱེད་རང་ཕ་གིར་ཕེབས་གནང་ད་དེ་རྒན་ཁྱེད་རང་དེ་ཉམས་མྱོང་ཏན་ཏན་ཆེན་པོ་མང་པོ་བསགས་ཡོད་རེད། ནུབ་ཕྱོགས་ཀྱི་མི་སྤྱི་ཡོངས་ཀྱི་ཆོས་ཚོགས་ཁག་ལ་ཡོང་མཁན་དེ་ཚོ་གིས། ང་ལ་དེ་རིང་ག་རེ་ང་དཀའ་ངལ་འདི་འདྲ་ཞིག་འདུག་ངས་དེ་རིང་ཆོས་ཚོགས་དེ་ལ་ཕྱིན་ན་ངའི་དཀའ་ངལ་དེ་ག་འདྲ་སངས་ཐུབ་ཀྱི་ཡོད་ན་བསམ་པས། མང་ང་ཅིག་དེ་འདྲ་ཞིག་ནས་ཡོང་གི་རེད། ད་རྒན་མཁྱེན་གྱི་རེད་བ། དེ་ཡིན་དུས། ཁྱེད་རང་དེ་ཚོགས་ལངས་མ་ཐོབ་བར་དུ་ལ་བྱེད་ཡས་གང་ཡང་ཡོད་མ་རེད་ང་ཚོ་ལ། ཟེར་ལབ་ཡིན་ན་ཏོག་ཙམ་དཀའ་ལས་ཞིག་ཡོད་རེད། དེ་ཡིན་དུས་ད་ལྟ། དཔེར་ན་དེ་ད་ངས་དཔེ་ཞུས་པ་ནང་བཞིན། དེ་འཕགས་ལམ་ཡན་ལག་བརྒྱད་ནང་། ཡང་དག་པའི་འཚོ་བ་འདྲ་བོ་ཅིག་འཚོ་བ་སྐྱེལ་སྟངས་ཉིན་རེའི་མི་ཚེའི་འཚོ་བ་སྐྱེལ་སྟངས་དེ་ག་འདྲ་སྐྱེལ་གྱི་འདུག་འདི་ལ་ཁྱེད་རང་ཞིག་བསམ་བློ་ཞིག་བཏང་རྗེས། ཡང་དག་པའི་ནང་པའི་གི་ཐབས་དེ་འདྲ་ཞིག་གསུངས་ཡོད་རེད། ཡང་དག་པའི་འཚོ་བ་ཞེས་གསུངས་ཡོད་རེད། འདི་ལ་ག་འདྲ་བྱས་འདུག་ཡང་དག་པའི་ངག་ཟེར་ཞིག་གསུངས་འདི་ལ་ག་རེ་བྱས་འདུག་ཡང་དག་པའི་ལས་ཀྱི་མཐའ་ཟེར་ཞིག་འདི་ལ་ག་རེ་བྱས་འདུག་འདི་ཡང་ཅིག་དེ་ཡ་གི་གི་ང་རང་ཚོ་གི་ད་ལྟ་ད་གཞུང་ཆེན་པོའི་ནང་ཡང་དག་པའི་ཟེར་མ་ཡིན་པ་ཅིག་ཉིན་རེའི་མི་ཚེའི་ནང་ལོགས་ལ་འདི་ག་རེ་བྱས་འདུག་འདི་ལབ་པ་ཡིན་ན། ཏན་ཏན་ཕན་ཐོགས་ཅིག་ཏོག་ཙམ་ཆེ་བ་འདྲ། ངས་ད་གིན་ཞུ་ཡ་དེ་འདི་རེད། རེད་བ། ད་ཉིན་རེ་ཉིན་མི་ཚེའི་ནང་ལོགས་བདེན་པ་བཞི་ཅིག་བཤད་པ་ནི་བདེན་པ་བཞི་དེ་ཉིན་རེའི་མི་ཚེའི་ནང་ལོགས་ལ་མར་ཕབ་བྱས། དཔེར་ན་འགོག་བདེན་འདྲ་པོ་ཅིག་བཤད་ཀྱི་ཡིན་ན་ཡང་། ང་འདི་ངས་འདི་ཚོར་བ་ཆེན་པོ་བྱུང་། དཔེར་ན་ང་རང་ཚོ་ཡིག་ཆ་ཁ་ཤས་ནང་ལ་འགོག་བདེན་མར་བཤད་ཡོང་དུས། ག་རེ་ཟེར་རེད། དོན་དམ་པའི་འགོག་བདེན་བྱས། རང་བཞིན་ག་རེ་ཟེར་འགོག་བདེན་དེ་མྱང་འདས་ཡིན་ན་རང་བཞིན་མྱང་འདས་བྱས། ལྷག་མེད་མྱང་འདས་བྱས། ལྷག་བཅས་མྱང་འདས་བྱས། ཨ་ནི་ག་རེ། རྗེས་མཐུན་གྱི་མྱང་འདས་ཅིག་མང་པོ་ཅིག་བཤད་ཡོད་རེད། ད་ཉིན་རེའི་མི་ཚེའི་ནང་ལོགས་ལ་ཅིག་བཟོད་པ་ཏོག་ཙམ་ཅིག་བསྒོམས་པ་ཡིན་ན་ཁོང་ཁྲོ་ཆུང་རུ་འགྲོ་གི་འདུག་མི་འདུག་ཆུང་རུ་འགྲོ་བ་དེ་ཅིག་ཏོག་ཙམ་དེའི་གི་ད་དེ་འདྲས་ཅིག་བཤད་ཡ་གི་ཐབས་ཤེས་འདྲ་བོ་ཅིག་ངས་ད་གིན་ཞུ་ཡ་དེ་འདི་རེད། དེ་རི་མོ་བྲིས་པ་དེ་གི་ཏན་ཏན་ཁོང་ཚོའི་བསམ་བློའི་ནང་ལོགས་འཆར་ཡ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གི་འདུག་ལམ་ལྔ་དང་ས་བཅུ་དང་ཁོ་དེ་འདྲས་དེ་འདྲས་དེ་འདྲས་ཡོད་ཟེར་ན་ནུབ་ཕྱོགས་ཀྱི་མིའི་གི་སློབ་སྦྱོང་ཁོ་རང་མང་ང་དེ་མིག་གིས་བལྟས་ནས་སློབ་སྦྱོང་རྐྱང་རྐྱང་སྤྲད་པ་ཡིན་དུས་དེ་ཏན་ཏན་དེ་བློ་ལ་འཆར་ཡ་ལ་ཕན་ཐོགས། ད་ཕན་ཐོགས་ཀྱི་ཉིན་རེའི་མི་ཚེ་ད་ངས་དེ་ད་གིན་བསམ་བློ་བཏང་ཞུ་ཡ་དེ་དེ་ཅིག་རེད། རྒན་དེ་ཞེ་དྲག་དེ་ད་རྒན་ཁྱེད་རང་གསུང་ཡ་གྲུབ་མཐའི་སྐོར་དེ་ད་དེ་བསྟན་པ་བསྟན་རྐྱང་རེད། དཀའ་ངལ་དེ་ད་གིན་ངས་ཅིག་ཞུ་ཟུར་ཞུས་སོང་ཨ། དེ་ག་རེ་ཟེར་རེད། འཛིན་གྲྭ་དྲུག་ལ་བློ་སྦྱོང་ཚིག་བརྒྱད་མ་ཅིག་ག་རེ་ཟེར། ལུང་དང་བཅས་པ་ཡོད་ཅིག་ཁྲིད་ཡ་ཅིག་འཛིན་གྲྭ་དྲུག་བགོ་བཤའ་བརྒྱབ་པ་ཡིན་ན་འཛིན་གྲྭ་དྲུག་ལ་ཉི་མ་དང་པོ་དེ་ལ་ཕལ་ཆེར་མི་20 30ཅིག་ཡོད་ན་ཡང་ཉི་མ་གཉིས་པ་དེ་ལ་མི་20 30ཡོད་པ་ནི་མི་20 30ནས་བརྒྱ་ཆ་50ཙམ་མི་གསར་པ་རེད། གལ་སྲིད་སྔོན་མ་མེད་པ་དེ་རེད། ད་དེ་དཀའ་ངལ་དེ་ཡོད་པ་ཅིག་རེད། ད་འདི་ལ་དཀའ་ངལ་སངས་ཡ་དེ་ལ་དེ་ཕལ་ཆེར་རྗེས་མ་ཅིག་ལ་ཐོན་གྱི་རེད་བསམ་འདུག་ངས་བསམ་བློ་ཅིག་དེ་འདྲས་ཅིག་བྱེད་ཀྱི་ཡོད། འདི་ཡོད། ནུབ་ཕྱོགས་ཀྱི་མི་ལ་མིའི་གི་བསམ་བློའི་འགྲོ་སྟངས་དེ་ལ་མཁྲེགས་པོ་བྱས་ན་ཡང་མཁྲེགས་པོ་བྱེད་ས་ཡོད་མཁན་ཅིག་རེད། ད་ཁྱེད་རང་འཛིན་གྲྭ་འདི་ལ་མ་ཡོང་ན། ད་འཛིན་གྲྭ་རྗེས་མ་མ་ཡོང་ཨ། འདི་ཕན་ཐོགས་ཡོད་མ་རེད། ཁྱེད་རང་ཁ་འཛིན་གྲྭ་སྔས་མ་དེ་སླེབས་ཐུབ་ཡོད་མ་རེད་བ། དེ་འདི་འདྲ་ཞིག་འདུག་བ། ནུབ་ཕྱོགས་ཀྱི་འཛིན་གྲྭ་སྒྲིག་དུས། Drop in class། Drop in class ཟེར་དུས་སུ་ཡོང་ནས་ཡོང་ཆོག་མཁན། ག་དུས་ཡོང་ནས་ཡོང་ཆོག་མཁན། སྔས་མ་དེ་སླེབས་ཡོད་མེད། དེ་འདྲའི་གི་འཛིན་གྲྭ་སྒྲིག་མཁན་གཅིག་དང་། དུས་བཀག་བྱས། ངེས་པར་དུ་ཡོང་དགོས་ཡ་བྱས། དེའི་དོན་ངས་ཅིག་བསྒྲིགས་ཡོད། དེ་ངས་ཅིག་རྗེས་མ་དེ་དེ་འདྲས་བཟོས་པ་ཡིན་ན་ཏོག་ཙམ་ཕན་ཐོགས་འདུག་ཡིན་ནའི་ད་100%་གང་ག་ཡོང་གི་རེད་ཟེར་ལབ་ཐུབ་ཀྱི་མ་རེད། ད་60%་ཕལ་ཆེར་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་འདི་ཡང་ཁོ་རང་ཚོ་གི་བསམ་བློའི་ནང་ལོགས་ལ་དེ་ད་དེ་ངས་ངེས་པར་དུ་འགྲོ་དགོས་ཡོད། སྔས་མ་ངས་དེ་ཁས་ལེན་བྱས་ཡོད་བསམ་པ་དེ་ཁྱད་པར་གཅིག་འདུག་རོ། ད་གྲུབ་མཐའ་དེ་ཁྲིད་ཡ་དེ། ནུབ་ཕྱོགས་མི་ལ་གྲུབ་མཐའ་ཁྲིད་ཡ་དེ། གྲུབ་མཐའ་ཅིག་ཁྲིད་པ་ཡིན་ན་གྲུབ་མཐའ་ཁྲིད་ཡ་དེ། ག་རེ་ཟེར་ན་ཁོ་རང་ཚོ་ལ། ཁོ་རང་ཚོ་རང་ལས་ཕ་མེས་ནས་བརྒྱུད་པའི་ལྟ་གྲུབ་ཆེན་པོ་ཅིག་ཡོད་རེད། ལྟ་གྲུབ་མང་པོ་ཅིག་ཡོད་རེད་ད། ལྟ་གྲུབ་མང་པོ་ཅིག་ཡོད་རེད། ད་འདིའི་སྒང་ལ་ང་ཚོའི་གི་ནང་པའི་གི་ལྟ་གྲུབ་དེ་གྲུབ་མཐའ་དེ་ད་མང་ཆེ་ལྟ་གྲུབ་ད་དེ་ལྟ་གྲུབ་ཡིན་དུས། ཕི་ལོ་སོ་ཕི་ལབ་ད་ལྟ་གྲུབ་དེ་ཡང་དབྱིན་ཇིའི་སྐད་ལ་ཕར་ཕི་ལོ་སོ་ཕི་ཕར་བསྒྱུར་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མེད་ངས་ཤེས་ཀྱི་མེད། ད་ཁ་ཤས་དེ་འདྲ་བསྒྱུར་གྱི་འདུག་ཨ། ལྟ་གྲུབ་ནང་པའི་ལྟ་གྲུབ་ལ་ནང་པའི་དབྱིན་ཇིའི་ཐོག་ལ་ཕི་ལོ་སོ་ཕི་ཟེར་ཏེ། ང་ཚོའི་ནང་པའི་གི་ལྟ་གྲུབ་དེ་ཕི་ལོ་སོ་ཕི་རང་མ་རེད་བསམ་གྱི་འདུག་ངས་བསམ་བློ་བཏང་པ་ཡིན་ན། དེ་ཆོས་དང་འབྲེལ་བའི་ཕི་ལོ་སོ་ཕི་ཅིག་རེད་བསམ་གྱི་འདུག་ཆོས་དང་འབྲེལ་བའི་ལྟ་གྲུབ་ཅིག་དེ་ཡིན་དུས་འབྲས་བུ་དེ་ག་དུས་ཡིན་ན་ཡང་ཐར་པ་ཐོབ་ཡས་དང་། རེད་བ། གཞི་ལམ་འབྲས་བུ་བཤད་ཡོང་དུས། ཐར་པ་ཐོབ་ཡས་རང་ཅིག་བཤད་ཡོང་དུས། དང་པོ་རང་ནས་དེ་བཤད་ཡས་དེ་ལ། ལྟ་གྲུབ་ཁྲིད་དུས་དེ། གྲུབ་མཐའ་ཁྲིད་དུས་དེ་ཏོག་ཙམ་ཁོ་ཚོ་སྔ་ས་ནས་དེ་སྐད་ཆ་ཞིག་བཤད་ཐུབ་པ་ཡིན་ན། དེ་སྐབས་འགའ་ལ་ཁོ་ཚོའི་བསམ་བློའི་ནང་ལོགས་ལ་ཕན་ཐོགས་ཡོད་པ་འདྲ་པོ་ཅིག་གཞན་མའི་ཁོ་རང་ཚོའི་བསམ་བློའི་ནང་ལོགས་དེ་ཕི་ལོ་སོ་ཕི་རེད་ལབ་པ་ཡིན་ན། དེ་ཅིག་ལྟ་གྲུབ་རང་ཅིག་མ་གཏོགས། ཆོས་ལ་ཅིག་འབྲེལ་བ་མེད་པ་འདྲ་པོ་ཅིག་དེ་འདྲ་ད་དེ་འདྲ་ད་དེ་གོ་ཡ་དེ་སྐད་ཆ་མང་པོ་འདུག་ཨ། ལྟ་གྲུབ་དེ་གྲུབ་མཐའ་དེ་ཏོག་ཙམ་ཁྲིད་ཁག་པོ་འདུག་ཏོག་ཙམ་ཁྲིད་ཁག་པོ་འདུག་ཨ་ནི་ག་རེ་ཟེར་ན། ནང་པའི་གི་གྲུབ་མཐའ་ལྷག་དོན་དུ་ལྟ་བ། བདག་མེད་ཀྱི་ལྟ་བ་དེ་ཚོ་མང་པོ་ཅིག་རྒྱ་གར་ལ་ཡོད་པའི་ཨ་ནི་བདག་འདོད་མཁན་གྱི་དེ་ཚོའི་གི་ལྟ་བ་དེ་ལ་ཨ་ནི་སྟོན་པ་ཞལ་བཞུགས་པའི་སྐབས་དང་ཨ་ནི་རྒྱ་གར་པཎ་གྲུབ་ཚོ་ཞལ་བཞུགས་པའི་སྐབས་ལ་དེ་ཚོའི་གི་ལྟ་བ་དེ་ལ་ད་ང་ཚོ་མ་སོང་ན་སྐྱོན་ག་རེ་ཡོད་པ་དང་། འདི་ལ་བརྟེན་ནས་འདི་བྱེད་ཀྱི་ཡོད་རེད་བ། མང་པོ་ཅིག་ལྟ་བ་ད་ང་རང་ཚོ་གི་ད་ནུབ་ཕྱོགས་ཀྱི་ཕ་གི་ཕ་གིའི་བསམ་བློའི་འགྲོ་སྟངས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ལྟ་གྲུབ་འདི་རྟག་པར་ཏོག་ཙམ་ཏོག་ཙམ་འགྱུར་བ་འགྲོ་བསྡད་ཡ་ཅིག་རེད། ག་རེ་ཟེར་ན་ཁོ་ལྟ་གྲུབ་འདི་སྐབས་དེ་དང་དེ་ལ་བརྟེན་ནས་སྐབས་དེའི་གི་དེ་ལ་གནས་ཚུལ་ལ་བརྟེན་ནས། ད་དེ་ལ་ང་ཚོ་མ་སོང་ལྟ་སྟངས་ཅིག་དེ་ལྟ་བ་འཁྱེར་སྟངས་འདྲ་པོ་ཞིག་རེད་འདུག་བ། ད་ང་ཚོ་ད་ཇི་ལྟར་ང་རང་ཚོ་ནང་པའི་གི་ད་འདི་ད་ལྟ་གྲུབ་དེ་བདག་མེད་པའི་ལྟ་བ་དེ་ཚོ་འགྱུར་བ་འགྲོ་ཡ་ཡོད་མ་རེད་བ། ད་ང་ལྟ་བ་ད་ག་རང་རེད་ཟེར་ལབ་དགོས་རེད། ད་ཡིན་ནའི་ནུབ་ཕྱོགས་ཀྱི་ཕི་ལོ་སོ་ཕི་ལབ་ཡིན་ན་ཁོ་དེ་ལ་འགྱུར་བ་ཅིག་རྟག་པར་འགྲོ་བསྡད་ཅིག་རེད་ཤག་འོ་དེ་འདྲ་ཡིན་དུས་ད་དེ་ཏོག་ཙམ་ཁྲིད་ཁག་པོ་འདྲ་ཞིག་དེ་ང་དེ་ཁྲིད་ཁག་པོ་ཞེ་པོ་བྱུང་། གྲུབ་མཐའ་དེ་བྱས། ལྟ་རིགས་དེ་བྱས། དེ་གཉིས་དེ་ཁྲིད་ཁག་ཤོས་ཅིག་རེད་ཤག་གཞུང་ཁྲིད་ཡས་ནང་ནས། ག་རེ་ཟེར་ན་ལྟ་རིགས་དེ་ཁོ་རང་ཚོ་ལ་ཡང་རིགས་པའི་ལམ་གྱི་འགྲོ་སྟངས་དེ་ཁོ་རང་ཚོ་ལ་དཔེ་སྔ་མོའི་གི་རིགས་པའི་ལམ་གྱི་ལོ་ཇིག་འགྲོ་སྟངས་ཡོད་རེད། དེང་དུས་ཀྱི་རིགས་པའི་ལམ་གྱི་ལོ་ཇིག་འགྲོ་སྟངས་ཡོད་རེད་བ། དེ་ཁོ་རང་ཚོ་ལ་དེ་ང་ཚོའི་དེ་འདྲ་པོ་འདྲ་པོ་ཅིག་ཕྱོགས་གཅིག་ནས་གཅིག་པ་གཅིག་རྐྱང་ད་མ་རེད་ཡོད་པ་ཅིག་ད་ང་ཚོའི་དེ་གཅིག་ལག་པ་རེད་དུས་སྐད་སྐད་ཅིག་མ་འདང་། ཨ་ནི་ཕར་ཕྱོགས་ཀྱི་དེའི་ཆ་ཚང་བཅས་མ་ཤེས་པ་བྱས། ཨ་ནི་ཅིག་དེ་ལྟ་རིགས་རྟགས་ཀྱི་འགྲོ་སྟངས་དེ་ཤེས་དགོས་དུས། ཚུལ་གསུམ་གྱི་ཞིབ་ཕྲ་ཤེས་དགོས་དེ་ཁག་པོ་འདུག་བ། དེ་ཡིན་དུས་ག་རེ་ཟེར་ན་དེ་ལ་སེམས་ཀྱི་འགྲོ་སྟངས་དེ་མང་པོ་ཤེས་དགོས་ཀྱི་འདུག་བ། བསམ་བློའི་འགྲོ་སྟངས་དེ། དེ་ང་ཁྲིད་ཁག་པོ་གཉིས་དེ་དེ། གྲུབ་མཐའ་དང་། ལྟ་རིགས་གཉིས་དེ་ཁྲིད་ཁག་པོ་གཉིས་ཅིག་རེད། ད་བརྗོད་བྱའི་ངོས་ནས་སྐད་ཆ་བཤད་པ་ཡིན་ན། དྲི་བ་གཞན་པ་ཡོད་ན། ཨ་ཡ། ནི་ད་ལྟ་དྲི་བ་ཞུ་ཡ་དེ་ལ། ད་ལྟ་བདེན་བཞི་དེ་རེད་བ་གི། བདེན་བཞི་དེ་ད་ང་ཚོ་ཉིན་རེ་འཚོ་བ་ནང་ལོགས་ལ་མ་ནི་ཁྱེར་ནས་ད་ངོ་སྤྲོད་བྱེད་སྟངས་དེའི་ནང་ལོགས་ལ་ད་ལམ་བདེན་དེ། ད་གི་ཁོ་གི་དྲི་བ་དང་ཡང་འདྲ་པོ་འདྲ་པོ་ཅིག་རེད་ཤག་ད། ཨ་ནི་ལམ་བདེན་དེ། ཨ་ནི། ཕར་ལ་ཡང་ལ་རྗེས་ལ་མ་རྒྱག་འོ་དེ་རོ། ཡང་དག་པའི་ང་ཟེར་ཡ་དང་ལས་ཀྱི་མཐའ་དང་ཚོར་བ་གསུམ་དེ། ཨ་ནི་ཡང་དག་པའི་ང་ཟེར་བ་དེ་ད་གཞུང་ནས་བཤད་ཡ་དེ་ང་ཚོ་ཟེར་ན་ངག་ལས་རྣམ་པར་དག་པའི་གི་ཁྱད་པར་ཟེར་ཡ་དང་། ལས་ཀྱི་མཐའ་ཟེར་ཡ་དེ་ལུས་ཀྱི་ལས་དེ་བྱས་རེད་བ། ཨོ་རེད། དེ་དགག་བྱ་དགག་ཡ་དེ། ཡང་ཚོར་བ་ཟེར་ཡ་དེ་ནི་ག་རེ་ཟེར་ན་ངག་ལས་གཉིས་ཀ་གི་ཆ་ནས་བར་བ་དག་པའི་གི་ཚོར་བ་དེ་འདྲས་བྱས། ཡང་ད་དེ་འདྲས་ང་ཚོ་ནང་ཆོས་ལས་སློབ་སྦྱོང་མེད་མཁན་དང་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་དེ་ཚོ་སློབ་མ་དེ་ཚོ་ལས་ད་ངོ་སྤྲོད་འདྲ་པོ་ཅིག་གནང་པ་ཡིན་ན། ནི་ཁོ་དེ་གསུམ་དེ་རེད་བ། ཨ་ནི་ལུས་ངག་ཡིད་གསུམ་གྱི་སྤང་བྱ་ང་ཚོ་ཟེར་ན་ད་འོག་ལ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་འདྲས་ཀྱི་ཐོག་ལ་ཕར། ཨ་ནི་སྦྱར་ནས་གི་ད་ཉིན་རེ་གི་འཚོ་བ་སྤྱི་བཏང་དེ་འདྲས་ལ་ཕར་སྦྱར་དགོས་རེད་ཡང་། ད་དེ་སྦྱར་བ་དེ་ཡང་དེ་གི་རྒན་གསུངས་འདྲ་ད་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་མཁན་ད་མ་ཆོག་མ་ཆོག་མ་ཆོག་ཟེར་མཁན་རྐྱང་རྐྱང་རེད་ར། ད་དེ་ཡིན་འོང་དེ་ད་དེ་མ་ཡིན་ངེས་གི་ད་བཟོ་ཐུབ་གི་ད་དཔེར་ན། ལུས་ངག་གི་རྣམ་པར་དག་པའི་གི་ད་ལས་སོགས་དེ་ཉིན་རེ་གི་འཚོ་བ་སྤྱི་བཏང་ད་ངག་གི་སོ་སོ་ན་མི་ལ་སྐད་ཆ་བཤད་སྟངས་དང་ལུས་ཀྱི་ཀུན་སྤྱོད་འཁྱེར་སྟངས་དང་ད་དེ་འདྲ་གི་ཕར་སྦྱར་རེད་དང་གཞན་པ་ད་ག་འདྲ་ད་རྒན་དང་ཉམས་མྱོང་གི་ཐོག་ནས་འདི་དེ་གསུམ་ལ་མ་སྦྱར་ནས་ནི་དེ་ཅིག་གསུང་རོགས་ཟེར་ཡ་ཅིག་དེ། ཨོ་ཡ། དྲི་བ་གཉིས་པ་དེ་ལ་ཡ་ད་རྩ་ཤེའི་ནང་ལོགས་རོ། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་ཉིད་ལ་ཡང་དག་བརྟེན་ཟེར་བ། དེ་ཟེར་དུས་སངས་རྒྱས་ཀྱིས་ད་ཨ་ནི་ནམ་རྒྱུན་མ་གདུལ་བྱ་དེ་ཚོ་ལ་ཡ་ད་ཉོན་མོངས་འདུལ་ཡག་གི་ཆེད་དུ་ལ་ཆོས་ག་འདྲས་ཅིག་གསུངས་ཟེར་ན། ཨ་ནི་འདི་ཉིད་མཐའ་ལས་མ་འདས་པའི་དེའི་སྒོ་ནས་རེད་བ། ཨ་ནི་མ་གསུང་སྟངས་དེ་འདྲས་ཅིག་ཡིན་ས་རེད་ད། ད་ང་ཚོ་ཆོས་ཕྱོགས་ལ་མ་རྒྱག་ཟིན་ད། ནང་ཆོས་ལས་ད་ང་ཚོ་ཟེར་ན་དམིགས་བསལ་གྱི་ད་མཚན་ཉིད་གཞུང་ལས་སློབ་སྦྱོང་བྱེད་མཁན་དེ་འདྲས་ཅིག་ཡིན་ཟིན་ད་དེ་ཅིག་དྲག་གི་ཡོད་ས་རེད། ད་དེ་འདྲས་ཅིག་ཤེས་ཚད་འདྲ་ཅིག་ཡོད་པ་ཡིན་ན་རེད་བ། ཡིན་ནའང་ད་ནང་ཆོས་དང་དམིགས་བསལ་གྱི་ལྟ་གྲུབ་སྒང་ལ་སློབ་སྦྱོང་བྱེད་མ་མྱོང་ངེས་ད་དེ་འདྲས་ཀྱི་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་མི་དང་ནི་དེ་འདྲས་དེ་ཚོ་ལ་པ། ཨ་ནི་ང་ཚོ་གིས་ངོ་སྤྲོད་འདྲ་པོ་འདྲ་བྱས་པ་ཡིན་ན། ཨ་ནི་ཀུན་རྫོབ་སྣང་བ་ཟེར་ཡག་དང་རེད་བ། ཨ་ནི་དོན་དམ་དེ་སྟོང་པ་ཟེར་ཟེར། ཨ་ནི་ཁོ་རང་གི་ད་བདེན་པའི་གི་གནས་ལུགས་ཟེར་ཟེར་བ། དེ་གཉིས་ཀྱི་མཐའ་གཉིས་སུ་མ་ལྷུང་བའི་དེའི་སྒོ་ནས་ད་མི་ལ་ཕར་བཤད་སྟངས་འདྲ་པོ་ཅིག་ད་ག་འདྲས་བྱུང་ཡ་རེད་ཟེར་ནས་རྒན་གྱིས་གསུང་རོགས་བྱས་ཏེ། ངས་སྐབས་སྐབས་ལ་དེ་འདྲས་ཅིག་ཁོང་ཚོ་ལ་དཔེར་ན་ད་བདེན་བཞིའི་ཁུངས་ནས་ད་ལྟ་རྒན་གསུངས་པ་ནང་བཞིན་ཡང་དག་པའི་ངག་དང་ཡང་དག་པའི་ལས་ཀྱི་མཐའ་ཟེར་དེ་འདྲས་ཅིག་ངས་སྐབས་སྐབས་ལ་ཁོང་ཚོ་ལ་དེ་འདྲས་ཅིག་འདུག་འགྲེལ་བཤད་ཅིག་འདུག་རྒྱག་གི་ཡོད། ད་ནི་ང་རང་ཚོ་གི་བོད་སྐད་ཀྱི་ནང་ལ་ཡོད་པའི་བདེན་བཞི་བསྟན་པའི་མདོ་འདི་དང་། ད་ལྟ་པཱ་ལིའི་གི་ཆོས་བརྒྱུད་ནང་ཡོད་པའི་དེ་ཆོས་འཁོར་གྱི་བདེན་བཞི་བསྟན་པའི་མདོ་གཉིས་དེ་གཅིག་པ་རང་ད་མ་རེད། གཅིག་པ་དཔེ་གཅིག་པ་རང་ད་མ་རེད། ཡིན་ན་ཡང་ད་འདྲ་ཆོས་མང་པོ་ཡོད་རེད། འདྲ་པོ་མང་པོ་ཡོད་རེད། མདོ་གཉིས་དེ་བསྡུར་བ་ཡིན་ན། ད་ད་ལྟ་ངའི་གི་དུས་རྒྱུན་བདེན་བཞི་དང་མ་གཅིག་ཁྲིད་ཀྱི་ངོ་སྤྲོད་ཀྱི་ཚུལ་དུ་ཁྲིད་ཀྱི་ཡོད་ན་རེད། ཡང་གཅིག་ཞིབ་ཕྲ་ཁྲིད་ཀྱི་ཡོད་ན་མང་ཆེ་བ་དང་པོ་དེ་ངས་མདོ་ད་ག་རང་གཅིག་མ་གཅིག་ཁོང་ཚོ་ལ་གཅིག་འགྲེལ་བཤད་ཞིག་རྒྱག་གི་ཡོད། ག་རེ་ཟེར་ན། དེ་ལ་རྒྱུ་མཚན་ཁ་ཤས་ཤིག་འདུག་བསམ་གྱི་འདུག་རྒྱུ་མཚན་དང་པོ་དེ་བདེན་བཞི་གི་མདོ་དེ་ཧ་ཅང་གི་མདོ་དེ་གོ་བདེ་པོ་དང་། རྒྱ་ཆེན་པོ་མ་ཡིན་པ་བྱས། ཨ་ནི་གོ་བདེ་པོ་བྱས། ད་ནི་ང་རང་ཚོ་ཅིག་གར་འདི་ཡོད་རེད་བ། གར་ས། ངོ་བོ་ལ་བལྟས་པ། བྱ་བ་ལ་བལྟས་པ། བྱ་བའི་འབྲས་བུ་ལ་བལྟས་པ་འདུག་ཟེར་ནས་རིམ་པ་12་ཁོ་སྟབས་བདེ་པོ་ཞེ་པོ་ཅིག་འདུག་ཨ། ད་ངས་ད་ལྟ་ཁྱེད་རང་རྒན་ལ་ཞུ་ཡ་དེ་འདི་རེད། རྒན་གྱི་དེ་ལན་གྱི་དྲི་བ་དེ། མགོ་དེ་ལ་གླེང་གཞི་གི་ཚུལ་དེ་ལ། དེ་མདོ་ཁོ་རང་བརྗོད་བྱ་མགོ་མ་ཚུགས་གི་གླེང་གཞི་གི་ཚུལ་དེ་ལ་ག་རེ་གསུངས་པ་རེད་ཟེར་ན། འདི། ད་ནི་མ་གསུང་ཡག་གི་བདེན་བཞི་གི་དེ་ག་འདྲས་ཅིག་ལ་ཕན་གི་རེད། མི་ག་འདྲས་ཅིག་ལ་ཕན་གི་རེད་ཟེར་ལབ་པ་ཡིན་ན། མཐའ་གཉིས་དང་འཚོ་བ་དེ་མཐའ་གཉིས་དང་མ་བྲལ་བ་ཅིག་ལ། དེ་འདྲའི་མི་ཅིག་ལ་ཕན་གི་རེད། ད་ངས་དེ་ག་ཚོད། བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས་ཡོད་རེད། ད་ངས་ཞུ་དགོས་མ་རེད། ད་ཡིན་ན་གོ་བ་དེ་འདི་རེད། ག་རེ་ཟེར་ན། འདོད་པ་བསོད་ནམས་ཀྱི་མཐའ་དང་། ག་རེ་ཟེར་ཨ་ནི། ངན་ངོན་གྱི་མཐའ། དེ་གཉིས་དང་། དེ་གཉིས་ཀྱི་མཐའ་གཉིས་དེ་གཉིས་ལ་མ་ལྷུང་བའི་ཐོག་ནས་དཀྱིལ་ལ་གནས་པ། ད་འདི་ག་རེ་ཟེར་དགོས་རེད་ཞུས་པ་ཡིན་ན། ཅེས། བཅོམ་ལྡན་འདས་ཀྱིས་གསུང་ཡས་ཀྱི་ཆོས་དེ། འདོད་ཡོན་ལ་ཧ་ཅང་ཆགས་བསྡད་པའི་མི་དེ་ཚོ་ལ་འདིས་ཕན་ཐོགས་མ་རེད། ལྟ་ཡ་གོ་སྐབས་ཡོང་མ་རེད་ཁོང་ཚོ་ལ། དེ་ནས་འདོད་ཡོན་ལ་ཆགས་པ་དེ་ནས་ཚུར་བལྟས་ཚུར་ཆགས་པ་དེ་ཉུང་རུ་བཏང་། ཡང་ཅིག་འཚོ་གོས་གནས་མལ་ངན་ངོན་དེ་ཚོ་དཔེ་ཁོ་རང་ག་རེ་ཟེར་དགོས་རེད། བསམ་བློ་མ་བཏང་པ་ཅིག་རྦད་ཁོ་རང་བློས་བཏང་ནས་དེ་ཚོ་ལ་ཡང་དེ་ཡོང་བ་དེ་གཉིས་ཀྱི་དཀྱིལ་ལ་གནས། དཀྱིལ་ལ་ཡོད་མཁན་གྱི་མི་དེ་ཚོ་གིས་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དེ་ཉམས་ལེན་བྱེད་ཡ་ལ་སྟབས་བདེ་པོ་ཅིག་ཆགས་ཀྱི་རེད། ད་ངས་དུས་རྒྱུན་ཁོང་ཚོ་ལ་འགྲེལ་བཤད་ཞིག་རྒྱག་གི་ཡོད། དེ་ད་མདོ་གི་མགོ་དང་པོ་དེ་ལ་དེ་འདྲ་ཞིག་འདུག་ཨ། དཀྱིལ་ལ་གནས་པའི་མི་དེ་ཚོ་ལ་ཨ་ནི་དེ་བེད་སྤྱོད་དེ་འདྲ་ཡོང་གི་རེད། དེ་ངས་དེ་ཁྱེད་རང་རྒན་ལ་ཞུ་ཡ་དེ་ག་རེ་ཟེར་ན། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ་ཟེར་ཡ་དེ་ཚོ། ནུབ་ཕྱོགས་ཀྱི་མི་ལ་ཡིན་ན། ལྷག་དོན་དུ་དུས་རབས་21་པའི་སྟེང་ལ་ཡིན་ན། ད་ནུབ་ཕྱོགས་གཅིག་པོ་མ་རེད། ང་རང་ཚོ་དེ་བ་ལུང་པ་དེ་བ་ལས་ད་ག་རང་ད་ག་བ་བལྟས་པ་ཡིན་ན་ཡང་། ད་གཙོ་བོ་དེ་ག་རེ་བཤད་ཀྱི་ཡོད་ན་ཡང་། ད་ཅིག་གནས་ཚུལ་ག་འདྲས་ཅིག་ད་མང་ཆེ་བ་དེ་ཕྱི་དངོས་པོའི་གི་ལ་ཡིད་འཕྲོག་ཡ་གི་གནས་ཚུལ་རྐྱང་རྐྱང་ཅིག་མ་གཏོགས་ཅིག་གི་ནང་སེམས་ཀྱི་ཡོན་ཏན་ལ་ཡིད་འཕྲོག་ཡ་གི་གནས་ཚུལ་དེ་ད་བཤད་མཁན་དེ་ཞེ་དྲག་ཉུང་ཉུང་རེད། རེད་བ། ཞེ་དྲག་ཉུང་ཉུང་རེད། ད་ཁོང་ཚོ་མང་པོ་ཅིག་ནུབ་ཕྱོགས་མི་མང་པོ་ཅིག་ད་འདི་ལ་ཏོག་ཙམ་སུན་པའི་བཟོ་འདྲ་ཅིག་གང་ག་ད་མ་རེད། ཏོག་ཙམ་སུན་པ། ལྷག་དོན་ནི་ནང་པའི་གི་ཆོས་ཀྱི་ནང་ལ་ཡོང་མཁན་ཅིག་ག་ལ་གང་འཚམ་ཅིག་ད་འདི་ལ་ཏོག་ཙམ་སུན་པའི་བཟོ་འདྲ་ཅིག་ད་མི་དེ་ཚོ་ལ་ཅིག་ཡང་དག་པའི་ངག་དང་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ་དེ་ཁོ་རང་ཚོའི་མི་ཚེའི་ནང་ལོགས་ལ་ཅིག་གོ་ཐུབ་པའི་ཅིག་ཤེས་ཐུབ་པ་ཡིན་ན་ཁོ་ཚོ་ཕལ་ཆེར་དེ་ལག་ལེན་ཅིག་བསྟར་གི་རེད་བསམ་གི་འདུག་ད་ངས་གཙོ་བོ་དེ་ལག་ལེན་ནང་ཐོག་ལ་གར་སོང་། ཁོ་རང་ཚོ་ཡོང་མཁན་མང་ཆེ་བ་ཁོ་རང་ཚོ་ལ་ག་རེ་ཅིག་བྱས་འདུག་ད་ཁ་ཤས་ད་ལྟ་བ་གཅིག་པོ་ཐོན་ཡོང་། ལྟ་གྲུབ་ཤེས་ཡ་གཅིག་པོ་ཐོན་ཡོང་གི། ད་མང་ཆེ་བ་དེ་ངས་ག་རེ་བྱེད་ཐུབ་ས་རེད། དེ་རིང་སང་ཉིན་ག་རེ་བྱེད་ཐུབ་ས་རེད། འདི་ཡིན་དུས་ད་ངའི་གི་དེ་རྒན་ཤོས་དེ་འདི་རེད། ངས་ཁྱེད་རང་ངས་ཁོང་ཚོ་ལ་དཔེ་མཚོན་ཅིག་ཞུ་གི་ཡོད། ད་ལྟ་དེ་མདོ་དེ་དང་མཉམ་དུ་ངས་དེ་དེ་རིང་དེ་ཡང་བསྐྱར་མཉམ་དུ་བཤད་ན། བོད་པའི་གི་དཔེ་ཅིག་འདུག་ཨ། འདི་དཔེ་དེ་སྙིང་རྗེ་པོ་འདུག་གླིང་བུ་བཏང་ཡ་དང་རྩམ་པ་སྒམ་ཡ་གཉིས་མཉམ་དུ་ཁྱོན་ཡོང་གི་མ་རེད། ཡང་ན་སྔོན་ལ་གླིང་བུ་དེ་བཏང་། རྩམ་པ་དེ་རྗེས་ལ་སྒམ། ཡང་ན་རྩམ་པ་དེ་སྒམ། ཨ་ནི་གླིང་བུ་དེ་བཏང་། ཁོ་གཉིས་གཉིས་ཀ་མཉམ་དུ་དེ་ཡོང་གི་མ་རེད། ངས་དེ་ཁོང་ཚོར་སྐབས་འགར་དཔེ་དེ་ཡག་པོ་ཡོད་རེད་ད། ཁྱེད་རང་ཚོ་ལ་ད་ལྟ་ཡོད་པའི་ཁྲ་ཁྲ་སིལ་སིལ་འདོད་པའི་ཡོན་ཏན་དེ་གང་ག་ཡང་དགོས་ཀྱི་ཡོད། ཨ་ནི་སེམས་ཀྱི་ཞི་བདེ་ཡང་དགོས་ཀྱི་ཡོད་ཟེར། དེ་གཉིས་གཉིས་དེ་ཏོག་ཙམ་འགྲོ་ཁག་པོ་ཡོད་རེད་ད་མཉམ་དུ། ག་ནས་ཅིག་གྱོང་འཁྱེར་གྱི་ནས་ཅིག་ཏོག་ཙམ་གྱོང་ཅིག་འཁྱེར་དགོས་རེད། ད་དེ་འདྲས་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ནི་ཕལ་ཆེར་ད་དེ་བྱེད་ཆོག་གི་མ་རེད། བྱེད་ཆོག་གི་མ་རེད་གཅིག་པོ་ལབ་དགོས་ཀྱི་མ་རེད་བསམ་གྱི་འདུག་རེད་བ། དེ་ཁོང་ཚོའི་བསམ་ཁོང་ཚོའི་སློབ་དེ་ངས་ལབ་པ་ནང་བཞིན་སློབ་སྦྱོང་གི་ཆུ་ཚད་མཐོ་པོ་ཡིན་དུས་ཨ་ལས་དེ་ལ་གཅིག་འདུག་བསམ་པ་བྱེད། ངའི་གི་འདོད་པའི་ཡོན་ཏན་དེ་ཆ་ཚང་ཡང་དགོས་ཀྱི་ཡོད། ནང་པའི་གི་སེམས་ཀྱི་ཞི་བདེ་ཡང་ནང་པའི་གཞུང་ནས་བཤད་པའི་སེམས་ཀྱི་ཞི་བདེ་ཡང་དེ་བསྐྲུན་ཐུབ་པ་དེ་གཉིས་དེ་རྟག་པར་དེ་ཨ་ཡིན་འགྲོ་ཡ་ཡོང་ས་མ་རེད། ག་ས་ཁོ་གཉིས་གཉིས་ལ་འགལ་འདུ་ཅིག་འདུག་བསམ་པ་བྱེད། དེ་ཡིན་དུས་ད་བྱེད་ཆོག་གི་མ་རེད་གཅིག་པོ་ལབ་མ་དགོས་པ་འདྲ་བོ་བྱེད། ད་དེ་འདྲས་སོང་འདྲ་དེ་འདྲས་སྐད་ཆ་བཤད་ཡོད། ང་དེ་འདྲས་ཅིག་བསམ་གྱི་འདུག་རོ། ད་བདེན་པ་གཉིས་དེ་བདེན་པ་གཉིས་དེ་ཕལ་ཆེར་གཅིག་བྱས་ན་ང་ཚོ་ད་གིན་ངས་ཞུས་པ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ཡ་གི་གདམས་ངག་བཅུའི་སྒོ་ནས་བཀའ་གདམས་གཞུང་པ་བའི་ལམ་གྱི་ལམ་རིམ་ཁྲིད་ཡ་དེ་གཅིག་དེ་མེད་ན་གསུང་ཡ་དེ་ནས་ད་གདམས་ངག་བཅུ་ནས་གདམས་ངག་དང་པོ་དེ་ངོ་བོ་ལ་བལྟས་པའི་མ་རེད། ག་རེ་ཟེར་སྒྲུབ་དང་ཟེར་རོ། སྒྲུབ་པ་རང་གི་ངོ་བོ་ལ་གདམས་པའི་གདམས་ངག་ཟེར་དེ་རོ། དེ་ལ་བདེན་པ་གཉིས་དེ་ཐོན་གྱི་རོ། ཕལ་ཆེར་གཅིག་བྱས་ན་དེ་ནས་ང་ཚོ་གཅིག་སྐད་ཆ་དེ་འདྲའི་ཡོང་མདོག་ཁ་པོ་རེད་བསམ། ངས་དེ་ལ་འགྲེལ་བཤད་མ་བརྒྱབ་པ་བྱས་རོ། ཨོ་ཡ། ལགས་སོ། རྒན་ངས་དྲི་བ་ཅིག་ཞུ་ཆོག་པ་བྱེད། ཨ་ནི། ད་འདྲ་བོ་དང་པོ་ང་རང་མྱོང་ཚོར་འདྲ་བོ་ཞིག་དེ་འདྲ་ཞིག་ལ་ཆོས་ཚོགས་ཅིག་ཡོད་རེད་ཅིག་ཡ་ལ་ཆོས་ཚོགས་ཅིག་ཡོད་རེད། དེ་གི་ནང་ཅིག་ཕྱིན་ནས་ད་མ་འགྲོ་ཐབས་མེད་འདྲ་བོ་ཞིག་འདོད་པ་དེ་འདི་ནས་ཁེབས་མེད་དེ་གྲྭ་ཚང་གིས་ད་ཨུ་ཚུགས་རྒྱག་ནས་མ་སོང་། དེ་སྔ་ཕན་ཆད་ཀྱི་ང་ལ་སོ་སོ་གི་ད་ཅིག་མི་གཞན་ལ་སློབ་ཁྲིད་བྱས་ཀྱི་མྱོང་ཚོར་དང་དེ་འདྲའི་ཉམས་མེད། ད་གྲྭ་ཚང་གི་འགྲོ་དགོས་རེད་ཟེར་གྱི་རེད་ཟེར་ནས་ད་གྲ་སྒྲིག་བྱས་ཀྱི་གོ་སྐབས་ཕལ་ཆེར་བཅུ་གྲངས་ཡིན་པ་ཡོད། དེ་འདྲའི་ཅིག་སྔོན་ལ་ལན་བརྒྱབ་ནས་ད་རེད་ཟེར་ནས་འདུ་ཕྱིན་པ་ཡིན། ད་བྱེད་དུས་ཙམ་པ་མ་གིར་སླེབས་ནས་ད་ངས་ད་ཁྱེད་རང་གི་གྲུབ་མཐའ་ཁྲིད་དགོས་རེད་ཟེར་གྱི་འདུག་རེད་ཟེར་བྱས་པ་ཡིན། ད་གྲུབ་མཐའ་ཁྲིད་དུས་ལ་ད་ནི་ག་འདྲ་འདྲ་ཞིག་ཁྲིད་དགོས་ན་བསམ། སེམས་འཚབ་བྱུང་སོང་། སྔ་ལ་ང་ཚོ་རྒན་གྱིས་ཁྲིད་ཕྱིན་པ་རེད། རྒན་གྱིས་ནི་ད་ལོ་ཁ་ཤས་བཞུགས་རེད། ད་རྒན་གྱིས་གྲུབ་མཐའ་ཁྲིད་སྟངས་དེ་ག་འདྲ་འདུག་ཁོ་རང་ཚོས་རི་ཀོར་ཌིང་བྱས་བཞག་ཡོད་རེད། དེ་ཡིན་ན་ཅིག་ལྟ་ཚོད་འདྲ་པོ་བྱས་ནས་ད་རྒན་གྱིས་ཁྲིད་སྟངས་དེ་གཞིར་བཟུང་འདྲ་པོ་བྱས་ནས་ད་དུས་མ་ཁྲིད་ནས་ཕྱིན་པ་ཡིན། ཁོ་རང་ཚོས་སྡོམ་པ་ལྔ་ཁྲིད་དུས་ལ་ད་ཁྱེད་རང་གིས་ཁྲིད་ཀྱི་ཡིན་པས། སྔ་མ་རྒན་གྱིས་ཁྲིད་བཞག་པའི་མཚམས་དེ་ནས་ཁྲིད་ཀྱི་ཡིན་ཟེར། དེ་ནས་ཁྱེད་རང་ཚོས་ཅིག་བསམ་ཚུལ་བྱས་པ་ཡིན་ན། ཅིག་སྔ་མ་ཁྲིད་བཞག་པའི་ཡང་བསྐྱར་དུ་ཁྲིད་དགོས་འདུག་ག་མི་འདུག་ཟེར། ངས་དེ་ཞུས་པ་ཡིན། བསྐྱར་དུ་ཁྲིད་དགོས་མི་འདུག་ན་ཁོ་ཡང་བསྐྱར་ངས་རྒན་གྱི་མཚམས་དེ་ནས་མར་ཁྲིད་འགྲོ་དགོས་ཟེར། ཁྲིད་འགྲོ་ཟེར་དུས་རྒན་གྱིས། ཚོ་གི། ཕྱི་རོལ་པའི་གྲུབ་མཐའི་རྣམ་གཞག་དེ་ཆ་ཚང་ཁྲིད་ཚར་ནས་ད། གྲུབ་མཐའ་སྤྱི་བཤད་སྒང་ལ་ད་ལྟ་སླེབས་ཏེ། ནང་པའི་གྲུབ་མཐའ་སྤྱི་བཤད་སྒང་ལ་སླེབས་དུས་ངས་གྲུབ་མཐའ་སྤྱི་བཤད་དེ་ནས་མར་ཁྲིད། གྲུབ་མཐའ་སྤྱི་བཤད་སྒང་ནས་མར་ཁྲིད་ནས་འགྲོ་ནས། ཟླ་བ་གཉིས་ལྷག་ལྷག་ཅིག་རེད་དེ། བདུན་ཕྲག་གཅིག་ནང་ཉི་མ་གསུམ་ཡོད་རེད། གྲུབ་མཐའ་ཁྲིད་ཡ་དེ་བདུན་ཕྲག་གཅིག་ནང་ཉི་མ་གསུམ་ཁྲིད་དགོས་རེད། འདུག་སེ་ཁྲིད་ནས་ད་ལྟ་མདོ་སྡེ་པའི་སྐབས་དེ་རྫོགས་པ་མ་རྫོགས་འདྲ་བོ་ཞིག་ཆགས་སོང་། ང་ཡོང་ཚེ་བར་ལ། དེ་ནས་ཟླ་ཉིན་ཡང་བསྐྱར་དུ་ཡང་ཕྱིན་པ་རེད། ཡང་ཟླ་བ་དགུན་ཁ་ཟླ་བ་གསུམ་འདྲ་བོ་ཞིག་ལ། ད་ཟླ་ཉིན་ཕྱིན་དུས་ལ་ཟླ་ཉིན་ཕྱིན་ནས་དང་པོ་འགོ་དེ་ནས་ད་སེམས་ཙམ་པའི་འགོ་ནས་མར་མཚམས་དེ་ནས་མར་ཁྲིད་ནས་འགྲོ་ནས་ཉི་མ་ཁ་ཤས་ཅིག་ཕྱིན་པ་རེད། དེ་ནས་བར་དུ་ཅིག་ལ་ད་ཁོ་རང་ཚོ་གིས་ད་གྲུབ་མཐའ་དེ་བཞག་བཞག་ན་འདི་ཅིག་ཁོ་ཚོ་མང་པོ་ཅིག་ཚང་མ་བསྡད་དགོས་འདུག་ཚང་མ་བསྡད་དགོས་འདུག་ནི་འདི་སྔོན་འགྲོ་ཆོས་བཞི་ཁྲིད་དགོས་འདུག་ཟེར། དེ་ངས་བྱས་པ་ཡིན། ད་དང་པོ་གྲུབ་མཐའ་དེ་ཆ་ཚང་ཚར་རེ་བཅུག་དེ་གཞན་ལ་དུས་ཚོད་ཡོད་ན་ང་ཚོ་དེ་ནས་འགྲོ་ན་འགྲིག་གི་མ་རེད་ཟེར་དུས། མ་རེད། དང་པོ་འདི་ཁྲིད་དགོས་རེད་ཟེར་བས། ཁོ་ཚོ་གི་རེའུ་མིག་དེ་མ་ཚང་ན་བཟོས་ཚར་རེད་ཟེར་སྔོན་ལ། དེ་ནས་ད་ནམ་རྒྱུན་གྲུབ་མཐའ་ཁྲིད་ག་དུས་ལ་མི་15 16 མང་ཤོས་འདྲ་བོ་རེད། 16 17 དེ་འདྲ་འདྲ་བོ་ཅིག་རེད། ཨ་ནི་སྔོན་འགྲོ་ཆོས་བཞི་ད་ངས་འདི་འགོ་བཙུགས་ནས་ད་ཕྱིན་པ་རེད། སྔོན་འགྲོ་ཆོས་བཞི་གི་འགོ་སྐྱབས་འགྲོ་གི་སྐྱབས་འགྲོ་དང་དེ་ནས་མཚམས་མ་འདས་གོང་གི་བྱེད་སྒོ་རྣམ་གསུམ་དེ་མ་དེ་གི་དེ་མ་ཅིག་རོབ་ཙམ་རོབ་ཙམ་ལབ་ནས་འགྲོ་དུས་ལ་ད་དེ་ཉིན་མོ་དེ་ཞེ་པོ་ཅིག་མི་སླེབས་ཤག་མི་མང་པོ་ཞེ་པོ་ཅིག་སླེབས་ཤག་ད་ངའི་མྱོང་ཚོར་དེ་ག་རེ་ཟེར་ན། ད་ནུབ་ཕྱོགས་པའི་ལྟ་བ་ལ་ག་རེ་ཟེར་ན་ཅིག་སྤྱིར་བཏང་གི་ཆོས་ཀྱི་འགྲེལ་བཤད་བརྒྱབ་ནས་འགྲོ་བ་ཡིན་ན་ཅིག་ཞེ་དྲག་རང་དོ་སྣང་མེད་དེ་ཉིད་ཚོ་འགྲོ་བ་ཅིག་ད་ཅིག་ཚང་མ་འདེད་དགོས་རེད། བྱེད་དགོས་མཚམས་གཏོང་དགོས་རེད་ཟེར་དོན་ལ་ཅིག་ཁོ་རང་ཚོ་གི་ད་ཅིག་དོ་སྣང་དང་མ་སོང་ན་ཅིག་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པའི་རྣམ་པ་འདྲ་པོ་ཅིག་མཐོང་སོང་། ད་ཡིན་པ་ཡིན་ན་ཡང་ད་གཞན་ལ་ངས་སྐྱབས་འགྲོ་ཁྲིད་ནས་འདི་ད་ཁོ་ཚོ་སྐྱབས་འགྲོ་དེ་ཆ་ཚང་ཁྲིད་རེད། ད་སྐྱབས་འགྲོ་འགྲེལ་བཤད་ཆ་ཚང་འདྲ་པོ་ཞིག་བརྒྱབ་ནས་གཞུག་གུ་དེ་ལ་ཉི་མ་བདུན་ཉི་མ་ལྔ་དྲུག་ཅིག་ད་མ་གི་ལ་ཡང་རྙིང་མ་གི་ཆོས་ཚོགས་ཆེན་པོ་ཅིག་ཡོད་རེད། མོ་སི་ཀོ་གི་ཕྱི་ལོགས་ལ། ཆོས་ཚོགས་ཆེན་པོ་ཤིང་ནགས་ཅིག་ལ་དཔེ་ཁ་ཁུ་སིམ་པོ་རེད་ཤག་ཁོ་ཚོ་བལྟས་ན་སོང་ནས་ད་མཉམ་དུ་མཉམ་དུ་སྦྱོང་བརྡར་བྱེད་དགོས་རེད་ཟེར། ང་ཚོ་མཉམ་དུ་སྦྱོང་བརྡར་བྱེད་དགོས་རེད་ཟེར། ནས་དེ་འགྲོ་རྒྱུ་བྱས་ནས་ཕྱིན་པ་ཡིན། ད་སྦྱོང་བརྡར་བྱེད་ག་ཕྱིན་པའི་སྐབས་དུས་དེ་ལ་ཡང་དང་པོ་ཡོང་དུས་ལ་དཔེ་ཁང་པ་ཕལ་ཆེར་20 རྩ་གྲངས་ཅིག་ཡོད་རེད། ཡོད་པའི་ཚོད་འདྲ་བོ་འདུག་དེ་མ་གིར་འགྲོ་བའི་སྐབས་དུས་ལ་མི་12 13 ཅིག་མ་གཏོགས་སླེབས་མ་སོང་། ཨ་ནི་ཁྱད་མཚར་དེ་ག་རེ་ཡིན་ན་ང་རང་ད་མྱོང་ཚོར་འདྲ་བོ་ཅིག་བྱེད་སྟངས་འདྲ་བོ་མ་ཤེས་པ་ཡིན་ན་ག་རེ་ཡིན་ན་བསམ་སོང་། འུ་ཐུག་སུ་དཀའ་ངལ་ཅིག་འདུག་ཡིན། དེ་ནས་ད་ད་གིན་རྒན་གྱིས་ཅིག་གསུངས་དུས་ང་ལ་ནི་ང་ཚོ་གི་ད་ཅིག་གྲུབ་མཐའ་ཡིན་ན་རེད། བློ་སྦྱོང་ཚིག་ཉན་མ་འདྲ་བོ་བློ་སྦྱོང་ཚིག་ཉན་མ་འདྲ་བོ་ཅིག་ཁྲིད་པ་ཡིན་ན་ས་བཅད་འདྲ་བོ་མ་སོང་ན་ད་ཅིག་འཛིན་གྲྭ་དྲུག་ལ་བགོ་བཤའ་བརྒྱབ་ནས་འདུག་སེ་མ་ཁྲིད་པ་ཡིན་ན་འཛིན་གྲྭ་གཅིག་ན་ཡོད་པ་དང་གཅིག་ན་ད་མི་ཆ་ཚང་ལ་སླེབས་མ་ཐུབ་པ་དེ་གཅིག་བྱས་ནས་ད་བརྒྱ་ཆ་50 ལྷག 50 60 དེ་ཕལ་ཆེར་ཆ་ཚང་ལ་སླེབས་ཐུབ་ཀྱི་ཡོད་མ་རེད། ད་དེ་ནང་གི་སློབ་ཚན་གཅིག་གཉིས་ལ་ད་ཆ་ཚང་སླེབས་ཐུབ་ཀྱི་རེད། ཁ་ཤས་ཁ་ཤས་སླེབས་ཐུབ་ཀྱི་རེད་མ་གཏོགས་དེ་བདེན་པ་དངོས་གནས་བདེན་པ་འདྲ་བོ་རེད་ཤག་དང་། ཡིན་དུས་ང་ལ་ད་ང་ཚོ་གི་དེ་འདྲའི་འདྲ་བོ་ཁྲིད་པ་ཡིན་ན་ད་ཁྲིད་སྟངས་ཀྱི་ད་ཆ་ཚང་ལ་ཅིག་གོ་ཐུབ་ཡ་ཅིག་དང་ཁྱབ་ཐུབ་ཡ་རེད་པའི་འདི་ཐབས་ལམ་འདྲ་བོ་ག་རེ་ཡོད་རེད་སོང་། བདེན་བཞི་དང་ད་བདེན་གཉིས་ལྟ་བུ་ཆ་བཞག་ན་ཁོ་ཉི་མ་གཅིག་གི་ནང་སློབ་ཚན་གཅིག་ད་ཆུ་ཚོད་1 གི་ནང་ལ་ཆུ་ཚོད་1 དང་ཕྱེད་ཀ་ལ་ང་ཕ་གི་ཡིན་ན་ཆུ་ཚོད་1 དང་ཕྱེད་ཀ་ཁྲིད་ཀྱི་རེད། ཆུ་ཚོད་1 དང་ཕྱེད་ཀ་ནང་གི་ཆུ་ཚོད་1 དེ་འགྲེལ་བཤད་བརྒྱབ། ཆུ་ཚོད་ཕྱེད་ཀ་དེ་ཅིག་ཕར་ཚུར་གོ་བསྡུར་འདྲ་བོ་བྱས་ཏེ་དེ་འདྲ་བྱས་པ་ཡིན་པ། ད་བདེན་བཞི་ལྟ་བུ་བདེན་གཉིས་ལྟ་བུ་ད་ཁོ་ཆུ་ཚོད་1 གི་ནང་ལོགས་ལ་ད་རོབ་ཙམ་རོབ་ཙམ་འགྲེལ་བཤད་བརྒྱབ་བྱས་ན་ཁོ་ཆ་ཚང་ལ་དེ་ཉིན་མོ་སླེབས་པའི་ཉིན་མོ་དེ་མི་དེ་ཆ་ཚང་ལ་དེ་ཅིག་རོབ་ཙམ་རོབ་ཙམ་གོ་འགྲོ་གི་རེད་བ། རེད་རེད། ད་གཞན་པ་གྲུབ་མཐའ་དང་དེ་ཚོ་ཁྲིད་པ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་དཀའ་ངལ་དེ་ད་ཁོ་ཆ་ཚང་ལ་ཁྱབ་ཐུབ་པ་ཉི་མ་མང་པོ་ཅིག་ཁོ་ཡུན་རིང་པོ་ཅིག་སོང་དང་། རེད། ད་དེ་རྒན་གྱི་དཀའ་ངལ་དེ་ང་ཚོ་གང་ག་འཕྲད་ཡ་ཡིན་པ་རེད། ང་མང་པོ་འཕྲད་མྱོང་། ད་ངས་དེ་ལ་ལན་བསྡུས་བསྡུས་ཤིག་རྒྱག་གི་ཡིན་རོ། དང་པོ་དེ་ལ་ར་ཤི་ཡ་དང་སྔ་མའི་ར་ཤི་ཡ་བར་ལ་ཡོད་པའི་ཤར་ཡུ་རོབ་ཀྱི་མི་དེ་ཚོ་གི་བསམ་བློའི་འགྲོ་སྟངས་དང་། ནུབ་ཕྱོགས་ད་ལྟ་འཇར་མན་དང་སི་པེན་དང་དེ་ཚོ་གི་བསམ་བློའི་འགྲོ་སྟངས་དེ་ཏོག་ཙམ་འདྲ་གི་མ་རེད། ར་ཤི་ཡ་དང་ཤར་ཡུ་རོབ་ཀྱི་ནང་ལ་ཡོད་པའི་མི་ལོ་རྒན་པ་ཡིན་ནའི་ལོ་ཆུང་བ་དེ་ཚོ་ད་ད་ལྟ་ལོ་40 50འི་ནང་ལ་ཡོད་པའི་མི་དེ་ཚོ་གི་ཁོ་ཚོ་གི་འཚར་ལོངས་བྱེད་ས་དེ་སྔོན་མ་ར་ཤི་ཡ་གི་དམར་པོའི་འོག་ལ་འཚར་ལོངས་བྱས་པ་ཡིན་དུས་ཆོས་ལ་ལྟ་སྟངས་འདི་མི་འདྲ་བ་ཆེན་པོ་ཡོད་རེད། ཆོས་ལ་ལྟ་སྟངས་འདི་མི་འདྲ་བ་ཆེན་པོ་ཡོད་རེད། ཨ་ནི་ཁོ་རང་ཚོ་སྔོན་མའི་གི་ཆོས་བརྒྱུད་དེ་ད་ནི་དེ་ཡེ་ཤུ་གི་ནང་ནས་ཨོར་ཐོ་ཌོག་སི་ཡེ་ཤུ་དེ་ཡིན་དུས་དེ་ཡང་ཡེ་ཤུ་ད་ལྟ་དེ་ཚོའི་གི་རོམ་དང་དེ་ཚོའི་ནང་ཡོད་པའི་ཡེ་ཤུ་གི་ཡང་ དེ་ལྷག་དོན་དུ་དབྱིན་ཇི་དང་འཇར་མན་ལ་ཡོད་པའི་ཡེ་ཤུ་པྲོ་ཊེ་སི་ཊན་ཟེར་ཁོང་ཚོའི་གི་ཆོས་ཀྱི་བསམ་བློའི་འབྲི་སྟངས་དེ་ཡང་ཏོག་ཙམ་ཁ་ཁ་རེད། དེ་ཡིན་དུས་སྤྱིར་བཏང་ངས་ང་རའི་ཉམས་མྱོང་བྱས་པ་ཡིན་ན། ར་ཤི་ཡན་གྱི་བར་ལ་ཡོད་པ་ར་ཤི་ཡན་དང་ར་ཤི་ཡན་སྔོན་མའི་བར་ལ་ཡོད་པའི་མི་དེ་ཚོ་ལ་ཆོས་ལ་མར་འགྲེལ་བཤད་རྒྱག་ཡ་དེ་ལ། ང་རང་ཚོ་གི་ག་རེ་ཟེར་ཆོས་ཁས་ལེན་མཁན་ག་ད་འདུག་སེ་མ་ཞུ་ད། ནུབ་ཕྱོགས་ཀྱི་ད་ལྟ་འཇར་མན་དང་དེ་ཚོ་གི་བསམ་བློའི་འགྲོ་སྟངས་དེ་ཁྱད་པར་དེ་ག་རེ་རེད་ཟེར་ན། འཇར་མན་དང་དབྱིན་ཇི་དང་དེ་ཚོའི་ནང་ལོགས་བསམ་བློའི་འགྲོ་སྟངས་ཀྱི་ཆོས་ལ་ལྟ་སྟངས་དེ་སྤྱི་ཡོངས་ནས་བཤད་པ་ནི་ཆོས་ལབ་པ་ཡིན་ན་ཏོག་ཙམ་ཁག་པོ་ཡོད་རེད། བསམ་བློའི་ནང་ལོགས་ལ་ཆོས་ཟེར་ལབ་ན། རི་ལི་ཇན་ཟེར་ལབ་པ་ཡིན་ན། ར་ཤི་ཡན་འདི་ལ་འདི་ཡོད་མ་རེད། སྤྱི་ཡོངས་ནས་བཤད་ན་རེད་ད། དེ་ཡིན་དུས་དེ་བཤད་སྟངས་དེ་བསམ་བློའི་འགྲོ་སྟངས་དེ་ཁྱད་པར་ད། ངས་ད་ལྟ་རྒན་ཁྱེད་རང་གིས་གནས་ཚུལ་གཉིས་གསུམ་ཅིག་གསུངས་སོང་། ད་དེ་ནས་གལ་ཆེ་བ་གཅིག་འདི་གསུངས་སོང་ཨ། སྔོན་འགྲོ་ཁྲིད་ཀྱི་ཡིན། སྔོན་འགྲོ་གསུང་བཤད་བྱེད་ཀྱི་ཡིན་ཟེར་དུས་མང་པོ་ཞེ་པོ་ཅིག་སླེབས་སོང་། འདི་ག་རེ་རེད་ཟེར་ལབ་ཡིན་ན། ནུབ་ཕྱོགས་ཀྱི་མི་ལ་ག་དུས་ཡིན་ན་ཁོ་རང་ཚོ་ལ་ང་ཚོས་ཅིག་ལབ་ཡིན་ན། ང་ཚོས་ལབ་པའི་སྐབས་ལ་ཁོ་རང་ཚོ་ལ་བྱེད་ཡས་ཅིག་དགོས་རེད། ལས་ཀ་དེ། ང་རང་ཚོ་ལབ་མཁན་དེ་ལབ་རྐྱང་བྱས་ཁོ་ཚོ་འདུག་སེ་བལྟས་བྱས་བསྡད་དུས་ད་དེ་ཁོ་ཚོ་དགའ་པོ་ཁྱོན་ནས་ཡོད་མ་རེད། ནུབ་ཕྱོགས་མི་ལ། ཁོ་རང་ཚོ་མཉམ་དུ་བྱེད་ཡས་ཅིག་དགོས་རེད། དཔེར་ན་དེ་ཁ་ཤས་དེ་འདྲ་བྱེད་ཀྱི་འདུག་ཨ། ཡ་ད་འདི་ཡིན་གཅིག་མིན་གཅིག་ཅིག་དགོས་རེད། ད་ཁོ་རང་ཚོ་ལ་བྱེད་ཡས་ཅིག་འདི་མིན་ད་སྔོན་འགྲོ་དེ་ཚོ་བྱས་ན་ཁོ་རང་ཚོ་ལ་བྱེད་ཡས་ཅིག་ཡོད་རེད་བ། ཅིག་དྲང་ཡས་འདྲ་བོ་ཅིག་ཡོད་རེད། ཅིག་བྱེད་ཡས་ཅིག་ཡོད་རེད། དེ་ཡིན་དུས་དེ་ཁོ་ཚོ་དེ་དགའ་པོ་ཡོད་རེད། ད་གྲུབ་མཐའ་འདྲ་བོ་བཤད་པ་ན་བྱེད་ཡས་གང་ཡང་ཡོད་མ་རེད། ད་མི་དེའི་ལབ་མཁན་དེ་བཤད་བསྡད་ཉན་བསྡད་རེད། འདི་ཡིན་དུས་ཁོ་ཚོ་གི་ཁོ་རང་ཚོ་གི་འདིའི་ཆ་ནས་དཀའ་ངལ་ཅིག་ཡོད་རེད། ད་ཅིག་དཀའ་ངལ་དང་པོ་ཅིག་འདི་རེད། ད་རྒན་ཁྱེད་རང་གིས་འདི་ཅིག་གསུངས་སོང་ཨ། ད་ལྟ་དེ་འཛིན་གྲྭ་ཅིག་མི་གང་ག་མ་ཡོང་བའི་དཀའ་ངལ་ཅིག་འདུག་གསུངས་སོང་ང་། ད་ངས་གི་དཔེར་ན་ངས་ཁ་སང་ད་གིན་ཞུས་པ་ནང་བཞིན་ངས་དེ་ག་རེ་ཟ། རྒྱུད་བླ་མ་ལེའུ་དང་པོ་དེ་ངས་ད་ལོ་གཅིག་དང་ཕྱེད་ཀ་ཙམ་རིང་ག་ལ་ཁྲིད་པ་རེད། དོན་ད་འདི་ལ་ཕྱི་དྲོ་ཕྱི་དྲོ་ཕྱི་དྲོ་འཛིན་གྲྭ་ཅིག་ཁྲིད་པ་རེད། འདི་ཁྲིད་དུས་ངས་དུས་རྒྱུན་ག་རེ་བྱེད་ཀྱི་ཡོད་ཟེར་ལབ་ཡིན་ན། ད་ངས་འཛིན་གྲྭ་ཚོགས་སྟངས་ཆ་ཚང་ཅིག་ངས་དོན་དུ་ཡང་པ་རུ་ཅིག་ལ་ངས་འགྲེལ་བཤད་རྒྱག་གི་ཡིན། ཚོགས་སྟངས་ངས་ག་འདྲས་ཚོགས་ཡིན། ད་ངས་དུས་རྒྱུན་ག་རེ་ལབ་དགོས་ཟེར་ན། དེ་རིང་ཁ་སང་ཁྲིད་མཚམས་དེ་འགོ་མ་བཙུགས་གོང་ལ། ད་དེ་བརྗོད་བྱ་དེ་ག་རེ་རེད། ང་ཚོ་ག་རེའི་ཐོག་ལ་བརྗོད་བྱ་དེ་སྐད་བཤད་ཀྱི་ཡོད་རེད། ཁོ་ལ་ཅིག་སྐར་མ་10་15་ཅིག་ཏོག་ཙམ་བཤད། འདི་བཤད་པ་ཡིན་ན། སྔས་མ་ཡོང་མཁན་ཡོང་མྱོང་མཁན་ཚོ་ལ་སེམས་ནང་ལ་གསོས་པ་ཅིག་ཆགས་ཡ་ལ་ཕན་ཐོགས་འདུག་གསར་པ་ཡོང་མཁན་ཡིན་ན་ཨ་ལས་ཁ་སང་ཁོ་ད་ཚོ་བརྗོད་བྱ་འདིའི་ཐོག་ལ་བཤད་ཀྱི་ཡོད་ས་རེད་བསམ་པ་ཅིག་བློ་ལ་ཅིག་ཏོག་ཙམ་ཅིག་སླེབས་ཀྱི་འདུག་ཨ། ང་དུས་རྒྱུན་དེ་ད་ཐབས་ཤེས་འགྲོ་དེ་འདི་རེད། ཐུགས་རྗེ་ཆེ། ད་ང་ཚོ་དེ་གསོལ་ཇ་བར་མཚམས་བཞག་གནང་གི།